སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་དང་། ཨ་ནི་དེ་རིང་བསམ་ཚུལ་བརྗེ་ལེན་གྱི་ལེ་ཚན་ནང་ལ་མཉམ་ཞུགས་གནང་མཁན་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་སྤྱི་འཐུས་ནང་ལ་བཞེངས་གནང་མཁན་མི་སྣ་ཁ་ཤས་ཅིག་དང་། ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་གི་སྤྱི་འཐུས་ཞབས་བཀྱག་ལ་བཞེངས་གནང་མཁན་མི་སྣ་ཁ་ཤས་ཅིག་ལྷན་དུ་ང་ཚོ་དེ་རིང་གི་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་གྲོས་བསྡུར་ཞུ་དགོས་རེད། གང་ལྟར་ལས་རིམ་འདི་ང་ཚོ་འགོ་ཚུགས་ཆོག་པ་ཅིག་ད་རིང་ང་ཚོ་ལས་རིམ་འདི་གོ་སྒྲིག་ཞུ་དགོས་པའི་གི་དམིགས་ཡུལ་གལ་ཆེན་པོ་ཅིག་ཡོད་རེད། འདི་ངས་མར་འགྲེལ་བཤད་ཞུས་པ་ཡིན་ན། རྩ་བའི་ཚང་མས་མཁྱེན་གྱི་ཡོད་རེད། སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ཡིན་པ་ཡིན་ན་2021ལོ་གི་སྲིད་སྐྱོང་འོས་བསྡུ་ནང་ལ་མཉམ་ཞུགས་གནང་གི་ཡོད་རེད། དེ་ནང་བཞིན་འདི་ལ་ཅིག་ཕན་པ་དང་དེ་འདྲའི་ཅིག་གི་རེ་བ་བསྐྱོན་པའི་ཐོག་ནས་སྐུ་ངོ་ད་རེས་ཅིག་སྐུ་ངལ་འཛེམ་མེད་ལ་མ་གཟིགས་པའི་ཐོག་ནས་བྱང་ཨ་མི་རི་ཀ་ལ་འདུག་ཕེབས་ཐུབ་ཡོད་རེད། ཧ་ལམ་བདུན་ཕྲག་གཅིག་འགྲོ་གི་ཡོད་རེད། སྐུ་ངོ་ས་གནས་ལ་བཞུགས་པའི་སྐབས་ལ་ས་གནས་རང་གི་འགན་འཁྱེར་མཁན། སྤྱི་ཚོགས་ནང་ལ་འགན་འཁྱེར་མཁན། ད་ལྟ་སྤྱི་འཐུས་ལས་ཐོག་ཡིན་པ་ཡིན་ནའི་རེད། སྤྱི་འཐུས་ནང་ལ་བཞེངས་གནང་མཁན་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་མཉམ་དུ་ཅིག་གྲོས་བསྡུར་གནང་ཡས་ཀྱི་གོ་སྐབས་ཅིག་བྱུང་པ་ཡིན་ན། སྐུ་ངོ་གིས་སྲིད་སྐྱོང་ལ་བཞེངས་དགོས་དམིགས་ཡུལ་དེ་གཙོ་བོ་དེ་བོད་བསྟན་པ་ཆབ་སྲིད་ལ་ཞབས་འདེགས་སྒྲུབ་ཡས་ཀྱི་དམིགས་ཡུལ་གཞི་རྒྱ་ཆེ་བ་ཅིག་བཞེས་ཀྱི་ཡོད་དུས། ཨ་ནི་ས་གནས་ས་ཐོག་ལ་འགན་འཁྱེར་མཁན་ཚོ་རྩ་ནས་ཅིག་གནས་ཚུལ་གསན་ཐུབ་ཡ་དང་། ཡང་ཕར་བསམ་ཚུལ་བརྗེ་ལེན་གནང་ཐུབ་ཡ་དེ་གལ་ཆེ་དོན་ཆེན་ཅིག་ཆགས་བསྡད་དུས། དམིགས་ཡུལ་འདི་འདྲའི་ཅིག་ང་ཚོ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ད་རིང་གི་བསམ་ཚུལ་བརྗེ་ལེན་གྱི་ལས་རིམ་འདི་ང་ཚོ་གོ་སྒྲིག་ཞུས་ཡོད་པ་རེད། གསལ་བཤད་ཅིག་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་རྣམ་པ་ཚོ་ད་རིང་མཉམ་ཞུགས་གནང་མཁན་རྣམ་པ་ཚོ་ལ་ང་ཚོའི་གི་འབྲེལ་ལམ་ཐོག་ནས་ཅིག་ཌི་སི་ཀི་ལེ་མར་ཞུ་གི་རེད་བ། ང་ཚོ་གསལ་བཤད་དེ་ཞུས་ཡོད་རེད། དེ་ནས་ད་རིང་ལས་རིམ་དེ་ཐད་ཀར་རྒྱང་སྲིང་དྲ་ཐོག་ཐོག་ནས་འགྲོ་གི་ཡོད་དུས། ལས་རིམ་གསན་གཟིགས་གནང་མཁན་མང་ཚོགས་ལ་མཁྱེན་དགོས་ཡ་ཅིག་ལ། ད་རིང་ང་ཚོ་བགྲོ་གླེང་ནང་ལ་མཉམ་ཞུགས་གནང་མཁན་ད་ལྟའི་ཆ་ལ་མི་སྣ་ཁག་མ་འདྲ་བདུན་འདུག་ཁོ་རང་ཚོ་ཚང་མ་ད་རིང་མཉམ་ཞུགས་གནང་དགོས་དེ་སྤྱི་པ་རང་གི་འགན་བཞེས་པའི་ཐོག་ནས་མཉམ་ཞུགས་གནང་གི་ཡོད་པ་མ་གཏོགས། མཉམ་ཞུགས་གནང་པ་ཙམ་གྱིས་སྐུ་ངོ་གི་སྲིད་སྐྱོང་འོས་བསྡུ་ནང་ལ་ཅིག་ཆ་ཤས་ལེན་ཕྱོགས་དང་དེ་འདྲའི་ལ་ཅིག་རྒྱབ་སྐྱོར་ཡོད་མིན་དེ་མཚོན་གྱི་མེད། རྒྱབ་སྐྱོར་ཡོད་སྲིད་ཀྱི་རེད། རྒྱབ་སྐྱོར་ཡང་ཅིག་ཡང་གདམ་ག་གཞན་པ་ཡོད་སྲིད་ཀྱི་རེད། ག་རེ་ཡོད་པ་དེ་ང་ཚོས་གུས་བརྩི་ཞུ་གི་ཡོད། དེ་ནང་བཞིན་ད་ལྟ་གོ་སྒྲིག་ཚོགས་ཆུང་ངོས་ནས་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་སྟེང་ལ་སྤྱི་འཐུས་འོས་མི་བཞེངས་གནང་མཁན་ཆ་ཚང་ལོ་མ་ཟད་ད་ལྟའི་སྤྱི་འཐུས་ལས་སྣེ་ཁྱེད་དེ་བ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཚང་མ་ལ་མགྲོན་ཤོག་ཕུལ་ཡས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད། ཡིན་ནའི་ཕེབས་མ་ཐུབ་མཁན་ཚོ་ཚང་མས་ད་ཅིག་དུས་ཚོད་མ་འདང་པ་ཡིན་ནའི་རེད། ཡང་ལས་རིམ་གཞན་པ་ལ་ཁོ་རང་ཚོ་གི་ཞལ་བཞེས་གནང་ཟིན་པའི་གི་གནས་སྟངས་ལ་བརྟེན་ནས་གང་ལྟར་དེ་རིང་བགྲོ་གླེང་འདི་ལ་བཅར་ཐུབ་ཡོད་མ་རེད། སོང་ཙང་དེ་རིང་ང་ཚོ་ཅིག་ཚོགས་འདུ་འདིའི་གི་དམིགས་ཡུལ་འདི་ཨ་ནི་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ཡིན་ནའི་རེད། འདིའི་ནང་ལ་ཅིག་རྟེན་གཞི་བྱས་པའི་གི་བོད་མི་ཡོངས་ལ་ཐུགས་ཕན་གསོས་ཐུབ་ཡ་དང་། ཨ་ནི་སྤྱིར་ང་ཚོའི་བཙན་བྱོལ་མང་གཙོ་སྒྲིག་འཛུགས་ཡིན་ནའི་རེད། མང་གཙོ་འཕེལ་རིམ་ལ་ཏན་ཏན་གྲོས་བསྡུར་བགྲོ་གླེང་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། འདི་དགོངས་པ་བཞེས་པའི་ཐོག་ནས་ང་ཚོ་འདུག་ཅིག་གོ་སྒྲིག་ཞུ་ཡ་བྱུང་སོང་། སོང་ཙང་ད་ངེད་ཀྱིས་དུས་ཚོད་མང་པོ་ཞུ་མ་དགོས་པའི་ཐོག་ནས་ཐོག་མར་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ནས་ངོ་སྤྲོད་གསུང་བཤད་ཅིག་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། སྐུ་ངོ། ལགས་ལགས་སོ། ཐུགས་རྗེ་གནང་སྐུ་ངོ་ཟླ་སྒྲོན་ལགས། ཨ་ནི་དེ་རིང་འདི་མི་ང་རང་ཚོ་ད་ང་རང་ཡིན་ན་ལོ་མང་པོ་གྲོས་ཚོགས་ནང་ལ་ཕྱག་ལས་མཉམ་དུ་གནང་མྱོང་མཁན་གྱི་ཨ་ནི་གང་ཟག་སྤྱི་ཟུར་རྒན་དབང་ཆེན་ལགས་རེད། ཨ་ནི་དེ་ནང་བཞིན་རྣམ་པ་ལྷན་རྒྱས་མང་ཆེ་ཅིག་ད་ང་རང་སོ་སོའི་གི་མི་ཚེ་ནང་གི་ད་བར་གྱི་ལས་དོན་དང་འབྲེལ་བའི་ཐོག་ནས་འབྲེལ་བ་ཡོད་མཁན་མང་དག་ཅིག་ཆགས་བསྡད་ཤག་ད་དེ་རང་བཞིན་གྱི་རེད་བསམ་བསམ་འདྲ་ཅིག་གང་ཡིན་ཟེར་ན་ད་ལྟ་དེ་སྤྱི་འཐུས་ནང་ལ་ཨ་ནི་བཞེངས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ཡིན་ནའི་རེད། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཐུགས་འགན་བཞེས་བྱས་ཕྱག་ལས་གནང་མྱོང་མཁན་ཤ་སྟག་ཡིན་པ་རྒྱུ་མཚན་བརྟེན་ནས་ཨ་ནི་ང་རང་འདྲ་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་རྒྱ་གར་ནང་ལ་རེད། ཨ་ནི་ལྷག་པར་དུ་ཡུ་རོབ་ཁུལ་ལ་བཅར་བའི་སྐབས་ལ་སྤྱི་འཐུས་ཀྱི་ ལས་འགན་ཟེར་ནས་མི་འདུག་ལས་དོན་དང་འབྲེལ་བའི་ཐོག་ལ་བཅར་བའི་ཐོག་ལ་ཨ་ནི་རྣམ་པ་ཚོ་གི་ས་གནས་ས་ཐོག་ལ་མཐུན་འགྱུར་གནང་པ་དང་མཉམ་རུབ་གནང་མཁན་དེ་འདྲའི་མང་པོ་ཅིག་འདི་ནང་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དེ་རིང་དེ་མཉམ་ཞུགས་གནང་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་བརྒྱུད་ལམ་འདི་གི་ཐོག་ནས། བརྒྱུད་ལམ་འདི་གི་ཐོག་ནས་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་ནང་ཨོ་སི་ཀྲེ་ལི་ཡ་དང་ཡུ་རོབ་ནང་ལ་ཡོད་མཁན་གྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡིན་ནའི་རེད། ངས་ད་ལན་ནད་ཡམས་འདི་གི་རྐྱེན་བྱས་པའི་གི་ཐོག་ནས་ཨ་ནི་ས་གནས་ས་ཐོག་ལ་ཕར་ཅིག་བཅར་དགོས་བསམ་ནའི་བཅར་ཐུབ་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་བྱུང་མ་སོང་། དེ་ཡིན་ཙང་དགོངས་སེལ་ཞུ་གི་ཡོད། དེ་ནང་བཞིན་གྱི་ད་ལན་བརྒྱུད་ལམ་འདི་གི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཐུགས་སྣང་ཅིག་གནང་བ་ཡིན་ན་ཨ་ནི་ཅིག་ད་ལྟ་དུས་ཚོད་ཛ་དྲག་པོ་དེ་འདྲ་ཅིག་གི་ཐོག་ལ་ད་མི་སེམས་ཤུགས་ཡོད་མཁན་ཤ་སྟག་རེད། ཡིན་ན་ཡང་ད་དུས་དང་དགོས་མཁོ་དང་ཨ་ནི་རང་སོ་སོའི་གི་གནས་བབ་ལ་གཟིགས་བྱས་ནས་ཨ་ནི་ང་ཚོ་མང་པོ་ཅིག་གི་ཐོག་ནས་ད་ལན་འོས་བསྡུ་ཆེན་མོ་འདིའི་ནང་ལ་ཆ་ཤས་ཅིག་ལེན་བྱས་ནས་འགན་ཅིག་འཁྱེར་བྱས་ཨ་ནི་ཅིག་སོ་སོ་ལ་ལས་དང་བསོད་ནམས་ཡོད་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཕྱག་བཏང་གནང་བཞག་པའི་གི་ང་རང་ཚོ་ད་ལྟའི་དམངས་གཙོ་སྒྲོམ་གཞི་དེ་ཡང་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་རིམ་བཞིན་ཨ་ནི་བཅའ་ཁྲིམས་བསྐྱར་བཅོས། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཨ་ནི་མར་གསོལ་སྩལ་གནང་བྱས་ནས་ང་རང་ཚོ་ཚང་མ་ལ་འགན་ཆེན་པོ་ཅིག་བབས་བསྡད་པའི་གི་དུས་འདི་འདྲའི་ཅིག་དང་བོད་ནང་གི་གནས་སྟངས་ཡིན་ནའི་ཉིན་རེ་བཞིན་ཛ་དྲག་དྲག་འགྲོ་གི་ཡོད་པའི་གི་གནས་བབ། ཡིན་ན་ཡང་དེ་མཉམ་དུ་ལ་ཡང་འཛམ་བུ་གླིང་ནང་ལ་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཅིག་དང་ང་རང་ཚོ་ལ་ཡིན་ནའི་རེད། གོ་སྐབས་ཆེན་པོ་ཅིག་ཡིན་པའི་གི་རྟགས་མཚན། དེ་འདྲའི་གི་དུས་དེ་འདྲའི་ཅིག་ལ་ང་རང་ཚོ་ཚང་མས་ཀྱི་ཐོག་ནས་ད་ཅིག་ཁུར་འཁྱེར་བྱས་ཡར་ལངས་གནང་གི་ཡོད་རེད། ངའི་ཐོག་ནས་ཁྱེད་རང་ཚོ་ཚང་མ་ལ་ཡིན་ནའི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཅིག་འོས་བསྡུ་གི་ལས་རིམ་འདི་ཡང་ང་རང་ཚོ་བཟང་སྤྱོད་ལྡན་པ་གཟི་བརྗིད་ལྡན་པ་འཛམ་བུ་གླིང་ཕྱི་ནང་སུས་བལྟས་པ་ཡིན་ནའི་སྤོབས་པ་བྱེད་ཆོག་ཡག་གི་ལས་རིམ་ཅིག་ཡོང་ཐུབ་ཡག་ལ་ང་ཚོ་ཚང་མས་ཀྱི་འབད་བརྩོན་གནང་བསྡད་ཀྱི་ཡོད་རེད་ལ། ད་ག་རང་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ལ་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་གསུང་གི་ཡོད་རེད་ལ། དེ་ཡིན་ཙང་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་ལས་རིམ་འགྲོ་ཐུབ་པའི་གི་སྨོན་ལམ་ཡོད་ལ། དེ་རིང་མཉམ་ཞུགས་གནང་བར་བཀའ་དྲིན་ཆེ་ཞུ་ཡག་ཡིན། ཐུགས་རྗེ་ཆེ། སྐུ་ངོ་བཀའ་ཟུར་མཆོག་ངོ་སྤྲོད་གསུང་བཤད་གནང་བ་དེ་ཐུགས་རྗེ་ཆེ། ད་ང་ཚོ་ད་རིང་ཚོགས་འདུ་འདིའི་སྟེང་ལ་ཆིབས་བསྒྱུར་བསྐྱངས་པའི་མི་སྣ་བདུན་འདུག་རྣམ་པ་ཚོ་གི་ངོ་སྤྲོད་ལས་རིམ་དེ་ང་འགོ་བཙུགས་ཆོག་པ་ཅིག་ང་ཚོ་ད་རིང་ཚོགས་འདུ་འདིའི་ཅིག་བཟོ་ལྟ་སྒྲིག་སྟངས་འདི་བལྟས་པ་ཡིན་ན། སྡེ་ཚན་མ་འདྲ་གསུམ་ཡོད་རེད། ཨ་ནི་ཚང་མ་ལ་ཅིག་གོ་སྐབས་གཅིག་མཚུངས་རག་ཡ་དང་གང་ལྟར་ཡས་མས་ངའི་རིང་མ་ཤོར་བའི་གི་གནས་སྟངས་འདི་འདྲའི་ཅིག་སྒྲུབ་ཡ་ཆེད་དུ་ང་རང་ཚོ་གི་འདི་འདྲའི་ཅིག་བྱས་ཡོད། རྣམ་པ་ཚོ་གི་མཚན་གཞུང་འདི་འདུག་ཀ་ནས་ཨ་ལ་འདུག་མ་བང་བསྒྲིགས་བཞག་ཡོད། སོང་ཙང་སྡེ་ཚན་དང་པོ་འདི་ལ་ཨ་ནི་ང་ཚོ་ཀ་བ་ནས་འགོ་བཙུགས་བྱས་ཨ་ནི་ཨ་བར་དུ་འགྲོ་ཡ་བྱས། སྡེ་ཚན་གཉིས་པ་སྐབས་ལ་ཨ་ནས་འགོ་བཙུགས་བྱས་ཡ་ཀ་ལ་འགྲོ་ཡ་དང་ཨ་སྡེ་ཚན་གསུམ་པ་འདི་ལ་ཀ་ནས་འགོ་བཙུགས་ནས་མར་ཨ་ལ་རང་འཇགས་ཕེབས། ད་ག་འདྲ་དཀྱིལ་ལ་ཡོད་མཁན་ཚོ་བློ་བཟང་ཁང་གསར་ལགས་དང་ཕལ་ཆེར་བཀྲ་ཤིས་བདེ་ལེགས་ལགས་གཅིག་པ་འདྲ་ཆགས་ཡ་རེད་ཤག་ཡིན་ནའི་ཚེ་རིང་པ་སངས་ལགས་དང་གྲོ་རི་ཕུན་ཚོགས་ལགས་ལ་ཁྱད་པར་ཆེན་པོ་ཞིག་འགྲོ་ཡ་རེད་ཤག་སོང་ཙང་ང་ཚོ་འདི་གསལ་བཤད་ཅིག་ཞུས་ན་བསམ་སོང་། སོང་ཙང་ད་ང་ཚོ་ངོ་སྤྲོད་ལས་རིམ་འདི་འགོ་བཙུགས་ཀྱི་ཡིན། ཐོག་མ་དེ་ལ་གྲོ་རི་བསྟན་འཛིན་ཕུན་ཚོགས་ལགས་སྐར་མ་3་ནང་ལ་ངོ་སྤྲོད་གནང་རོགས་གནང་། ཨོ། རྣམ་པ་ཚོ་གསན་གནང་གི་འདུག་གས་ལགས། ལགས་འོང་། ཕུན་ཚོགས་ལགས་གསུང་རོགས་གནང་། གོ་གི་འདུག་ལགས་སོ། ཐོག་མ་དེ་ལ་ཡ་ད་ལྟ་འདི་སྐུ་ངོ་བཀའ་ཟུར་རྒྱལ་འཛོམས་ལགས་མཆོག་གིས་ད་ལྟ་སྲིད་སྐྱོང་བཞེངས་ཡ་དང་འབྲེལ་བའི་ཐོག་ནས་ད་ལྟ་ས་གནས་ཁག་གི་སྤྱི་འཐུས་བཞེངས་གནང་ཡ་དང་འབྲེལ་བའི་ཐོག་ནས་ཕར་ཚུར་ཅིག་གི་བགྲོ་གླེང་བྱེད་ཡ་གི་གོ་སྐབས་གནང་བ་དེ་ལ་ཡ་ཨ་ནི་སྟངས་འཛིན་པ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་གཞན་དག་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངོ་སྤྲོད་ཟེར་ན་སོ་སོ་ལོ་རྒྱུས་འདྲ་པོ་ཅིག་རེད་འདུག་ག་ད་འདི་ང་འདྲ་པོ་ཅིག་ཡིན་སོང་ན་ད་ལྟ་སྐྱེས་ས་འདྲ་པོ་དེ་ལྷ་ས་རེད། ཨ་ནི་སློབ་གྲྭ་འདྲ་པོ་དེ་ཆུང་དུས་ནས་ཕར་མ་སུ་རི་བོད་ཁྱིམ་ལ་ཡ་ཕྱིན་པ་ཡིན། དེའི་རྗེས་ལ་ཡ་ཨ་ནི་མཐོ་སློབ་འགྲིམ་ས་འདྲ་པོ་དེ་ད་ལྟ་ཅེ་ནའི་ལ་ཡ་Madras Christian College ད་འདི་ནང་ལ་ སྐུ་ངོ་ཟླ་སྒྲོན་ལགས་མ་དྲ་སི་ཁྲི་སི་ཊན་ཀོ་ལེཇ་ནས་རེད་ཤག་ད་ལྟ་བསྟན་འཛིན་བློ་བཟང་ཁང་གསར་ལགས་མ་དྲ་སི་ཁྲི་སི་ཊན་ཀོ་ལེཇ་ནས་རེད་ཤག་ཞུ་དགོས་ངས་ཧ་གོ་ཡ་འདྲ་བྱས་པ་ཡིན་ན། འདི་རྗེས་ལ་ཡ་རྡ་རམ་ས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལོགས་ལ་ཕར་ཚུར་འདུག་འགན་འཁྱེར་ཡ་འདྲ་བོ་དང་ཨ་ནི་གཅིག་གི་ཉམས་མྱོང་བསགས་ཡ་དང་དེ་འདྲས་བྱས་པ་རེད། ཨ་ནི་2018ལོ་ལ་ང་དེ་ཚུར་ཨོ་སི་ཀྲི་ལི་ཡ་ལ་ཡ་ད་སོ་སོའི་པཱ་ལགས་དམ་པ་ཆབ་སྲིད་བཙོན་པ་ཟུར་པ་ཡིན་པའི་རྒྱུ་མཚན་ལ་བལྟས་བྱས་བྱས་འདི་གི་ཐོག་ནས་དེ་སླེབས་བསྡད་པ་རེད། ད་ལྟའི་ཆ་ལ་ཡ་གཅིག་གི་ས་གནས་འདི་གི་ཁུན་སི་ལན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཡང་བྱས་པ་ཡིན། ད་ལྟའི་ཆ་ལ་རིག་གཞུང་འགན་འཛིན་གྱི་འགན་བཞེས་འཁྱེར་བསྡད་ཡོད་ལ། ཨ་ནི་རྣམ་པ་ཚོ་ཤེས་གསལ་རེད། ད་ལྟ་སྤྱི་འཐུས་ལངས་ཡ་གི་དེ་འདྲ་གནས་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ལའང་འགྲོ་བསྡད་ཡོད་རེད། ད་སྐུ་ངོ་རྒྱལ་སྒྲོལ་མ་ལགས་འདྲ་བོ་ཞིག་ཡིན་སོང་ན་ང་2009གི་ལོ་ལ་ཡ་ཐོག་མར་འདུག་སེ་མཇལ་འཕྲད་བྱུང་བ་རེད། དེའི་སྐབས་ལ་ཡ་ད་སྐུ་ངོ་གིས་ཐུགས་གསོ་གི་ཡོད་ན་མེད་ན་ངས་མི་ཤེས། དེ་ལས་དེ་དུས་ཙམ་པ་ལ་ཡ་ཝ་ར་ཎ་སི་ལ་ཡ་ཨ་ནི་མཐོ་རིམ་སློབ་མའི་ཚོགས་ཆེན་ཟེར་བྱས་ཐེངས་གསུམ་པ་དེ་ཚོགས་པ་རེད། དེའི་སྐབས་ལ་ཡ་ད་ཚོགས་འདུའི་གི་གཙོ་འཛིན་ཟེར་ན་རེད། ད་འགན་འཁྱེར་མཁན་རེད་བ། གཙོ་བོ་དེ་གཅིག་ང་ཆགས་བསྡད་ཡོད་རེད། ཕ་གིའི་སྤྱི་ཁྱབ་འབྲེལ་མཐུད་པ། དེ་དུས་ཙམ་པ་ང་རང་ཚོ་ཕར་ཚུར་ཞལ་ཚོར་ཅིག་བྱུང་བ་རེད། དེ་རྗེས་ལ་ཡང་ང་རྒྱལ་ཡོངས་དམངས་གཙོ་ཚོགས་པའི་འགན་འཁྱེར་བའི་སྐབས་ལ་དྲུང་ཆེ་བྱས་པའི་སྐབས་ལ་ཡང་ཞལ་ཚོར་ཅིག་བྱུང་སོང་། གང་ལྟར་ནས་སྤྱི་པའི་གི་སྡིངས་ཆའི་སྒང་ལ་ཡ་ལོ་མང་པོ་ཕྱག་ལས་གནང་མྱོང་མཁན་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་ལ་ཡ་བཞེངས་པ་དེ་ལ་ཡ་ཐོག་མར་འཚམས་འདྲི་དང་སྦྲགས་ཨ་ནི་བཀྲ་ཤིས་བདེ་ལེགས་ཞེས་ཅིག་ཞུ་གི་ཡོད། ངེད་ཀྱི་ལོ་རྒྱུས་མདོར་བསྡུས་འདྲ་པོ་ཅིག་དེ་འདྲས་ཤིག་ཐུགས་རྗེ་ཆེ། ལགས་སོ་ཕུན་ཚོགས་ལགས་ཐུགས་རྗེ་ཆེ། ཕུན་ཚོགས་ལགས་སྐར་མ་2ནང་ལ་འདུག་སེ་ངོ་སྤྲོད་གནང་ཐུབ་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ཀརྨ་ཆོས་སྐྱིད་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3གྱི་དུས་ཚོད་ཡོད། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ད་ཐོག་མ་དེ་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་སྟངས་འཛིན་པ་སྐུ་ངོ་ཟླ་སྒྲོན་ལགས་དང་ཨ་ནི་དེ་ཡུ་རོབ་དང་ཨོ་སི་ཀྲ་ཨེ་ཤ་ཡ་གི་སྤྱི་འཐུས་འོས་མིའི་རེ་བ་གནང་མཁན་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་འདིའི་སྒང་ལ་བཀའ་ཟུར་རྒྱ་སྒྲོལ་མ་ལགས་ཀྱིས་ད་གོ་སྒྲིག་གནང་པའི་གི་དེ་ང་ཚོ་ད་ད་ལྟ་འོས་མི་མང་ང་ཅིག་གསར་པ་ཡིན་དུས་ཙ་ནས་དེ་ལ་ཡང་ཕན་ཚུན་གཉིས་ཀ་ཐོག་ནས་ཀྱི་ཐུགས་ཕན་གསོས་ཀྱི་རེད་བསམ་ཡ་དེ་འདྲའི་ཅིག་གི་ཐོག་ནས་བཅར་གྱི་ཡོད། དེའི་ཞོར་ལ་མཉམ་དུ་ད་ལྟ་སྲིད་སྐྱོང་བཞེངས་མཁན་ཆ་ཚང་ལོ་ལ་གུས་བརྩི་ཞུ་གི་ཡོད། ཨ་ནི་གཞན་དག་སུ་ཡིན་ནའི་གཅིག་གིས་གལ་སྲིད་དེ་འདྲ་ཅིག་གོ་སྒྲིག་གནང་པ་ཡིན་ན་དེ་མཉམ་ཞུགས་ཞུ་གི་ཡིན་ཞུ་ཡ་ཅིག་ཡིན། ད་ང་རང་གི་ངོ་སྤྲོད་འདྲ་པོ་བྱས་ན་ད་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་ངོ་སྤྲོད་ཞུ་ཡ་དེ་ངའི་ལས་ཀ་ནས་དཀའ་ལས་ཁག་ཤོས་ར་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན། དང་པོ་ནས་འཐབ་རྩོད་པ་ཅིག་ཡིན་པའི་གི་ངོ་བོ་གི་ཐོག་ནས་ལས་ཀ་ག་འདྲ་ཞིག་བྱེད་པ་ཡིན་ནའི་འཐབ་རྩོད་པ་རང་གི་བསམ་བྱས་ནས་ད་སྐུ་ངོ་སྒྲོལ་མ་ལགས་ཁ་སང་ཉི་མ་གཟའ་སྤེན་པ་ལ་ཕ་གི་ཨ་རི་ལ་གསུངས་སོང་། ད་ང་ཚོ་དེ་གའི་དེ་གཞོན་སྐྱེས་སྐབས་སུ་ཨ་ནི་གཞོན་ནུ་ནང་ལ་མཉམ་དུ་ཡོད་དུས་ད་ཅིག་ཕྱག་ལས་ག་འདྲས་དང་འཁྲུག་ཆ་ག་འདྲས་ཡོད་མེད་དང་ང་ཚོས་ཀྱི་ཅིག་བསམ་ཚུལ་དེ་མང་པོ་ཅིག་གསུངས་སོང་། དེའི་སྒང་ལ་ད་ང་རང་གི་དཔལ་འབྱོར་ལས་ཁུངས་ལ་ཞབས་ཕྱི་ཞུས་པ་དང་། དམིགས་བསལ་གྱི་ད་ཡུ་རོབ་ནང་ལོགས་ལ་ཨི་ཊ་ལི་ནང་ལོགས་ལ་ནང་སྤོས་པའི་རྗེས་ལ་བོད་དོན་སྐོར་ལ་ད་དངོས་བྱུང་གི་གློག་བརྙན་དེ་འདྲ་མང་པོ་ཞིག་བཟོས་ཏེ། Tibet My Country ཞུ་ཡས་དེ་ཡུ་རོབ་ཀྱི་མཐུན་ཚོགས་ནང་ལ་བསྟན་ཐུབ་ཡས་ཅིག་བྱུང་ཡོད་རེད། ང་ཚོའི་སྐུ་མགྲོན་ལ་རི་ཅར་གྷེ་གདན་འདྲེན་ཞུས་ཡོད་རེད། དེ་གདན་འདྲེན་ཞུ་དུས་ཙ་ནས་ཨ་ནི་ད་ཚེ་འདས་སྐུ་ངོ་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་ཨ་ནི་རྗེ་བཙུན་པད་མ་ལགས། ཨ་ནི་སྐུ་ངོ་བསྟན་པ་ལགས་ཁོང་རྣམ་ཚོ་གི་མཐུན་འགྱུར་རོགས་རམ་དང་རི་ཅར་གྷེ་གདན་འདྲེན་ཞུ་ཡས་ལ་ཨ་ནི་དཔེ་ཕྱག་རོགས་མང་པོ་གནང་ཡོད་རེད། ཨ་ནི་དེ་དུས་ཙ་ནས་གོ་སྒྲིག་ཕ་གིར་གནང་མཁན་དེ་ད་ལྟ་Green Party གི་ཨ་ཏི་ལའི་ཏེ་ཨ་ལི་ཡེ་ད་ལྟ་ཁོ་རང་གི་འདས་གྲོངས་རེད། ཁོ་རང་ཚོ་གི་ཐོག་ནས་གོ་སྐབས་དེ་གོ་སྐབས་ང་ཚོ་ལ་ད་ཅིག་བོད་རིགས་ཀྱི་ཐོག་ལ་བོད་ཀྱི་རྩ་དོན་ཐོག་ལ་ཅིག་གནས་ཚུལ་དེ་ཅིག་ཕར་ཚུར་གསལ་བསྒྲགས་ཞུ་ཡ་ལ་ཐུགས་ཕན་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་དེའི་སྒང་ལ་ད་96ལ་ཡིན་ནའི་ཀྱང་ང་ཚོས་ཀྱི་ཅིག་སྦྲུག་སེལ་ལ་ཅིག་གསུམ་བཅུ་དུས་དྲན་བོད་རིགས་མི་མང་དང་ཨ་ནི་བོད་རིགས་མིན་པའི་གི་ཚོགས་པ་རྒྱབ་སྐྱོར་ཚོགས་པ་ཚོས་གོ་སྒྲིག་གནང་ཡ་དེ་ལས་ང་དེ་འདྲ་ཅིག་མཉམ་ཞུགས་ད་ལས་འགུལ་གྱི་མཉམ་ཞུགས་ཅིག་ཞུ་ཡས་བྱུང་སོང་། ཨི་ཊ་ལི་ནང་ལ་ཡིན་ནའི་ཐོག་མ་བོད་མི་ཉུང་ཉུང་ཞེ་པོ་ཅིག་རེད། ཉུང་ཉུང་ཡིན་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཅིག་ལ་ཨ་ནི་ཅིག་བཀའ་ངོ་ཕེབས་དུས་ཙ་ནས་ད་དེ་བོད་མི་ཁ་ཤས་ཤིག་འདུག་ཁྱེད་རང་ཚོ་གི་ཨ་ནི་བོད་རིགས་མཐུན་གྲོགས་ཚོགས་པ་ཅིག་བཙུགས་ཐུབ་ན་ཡག་པོ་འདུག་བཀའ་གནང་དུས་ཨ་ནི་ང་ཚོ་དེ་ཐོག་མ་ཚུགས་དེ་ལ་ཡིན་ནའི་ཚོགས་གཞོན་དང་དྲུང་ཡིག་དང་དེ་འདྲས་ཀྱི་ལས་ཀ་བྱེད་ཡ་གོ་སྐབས་བྱུང་སོང་ཞུ་ཡས་ཡིན། འདི་ནང་བཞིན་གྱི་ད་ ཕྱི་རྒྱལ་ལ་ཡོད་ནས་རྒྱ་གར་ལ་ཕར་ལྟ་ནས་ང་ཚོ་བོད་པ་གཞོན་སྐྱེས་ཚོ་ད་དེ་དུས་བོད་མི་མང་ང་དེ་རྒྱ་གར་ལ་ཡོད་དུས་ཨ་ནི་གཞོན་སྐྱེས་ཚོ་གི་ཅིག་དེང་སང་གི་གནས་སྟངས་དང་ཅིག་འགྱུར་བ་ག་འདྲ་ཐེབས་ཀྱི་འདུག་ལྟ་དུས་ཙམ་ནས་གཞོན་སྐྱེས་མང་པོ་ཅིག་ད་ དགོངས་འགལ་མེད་པ་ཅིག་ཚར་10་ནང་བཞག་རོགས་གནང་། ད་ད་ལྟ་ཡིན་ནའི་གི་སུད་སི་ལིག་ཊེན་ཤི་ཊན་བོད་རིགས་མི་མང་གི་འཐུས་མི་དང་ཨ་ནི་རྒྱུན་ལས་ཡིན་ཞུ་ཡས་ཡིན། ཐུགས་རྗེ་ཆེ་དགའ་མོ་ལགས། དེ་ནས་བཀྲ་ཤིས་བདེ་ལེགས་ལགས་ངོ་སྤྲོད་གནང་རོགས་གནང་། ལགས་སོ། སྐུ་ངོ་རྒྱ་རི་སྒྲོལ་མ་ལགས་གཙོས་པའི་གི་ཨ་ནི་འདི་ཡོད་པའི་ཚོགས་མི་ཚང་མ་ལ། ཚོགས་མི་ཟེར་དགོས་རེད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ངའི་ངོ་སྤྲོད་དེ། ད་ངའི་མིང་ལ་བཀྲ་ཤིས་བདེ་ལེགས་བྱས། ཨ་ནི་སྐྱེས་ས་དེ་བོད་ནས་རེད། ད་བོད་ནས་ང་སྐྱེ་བའི་སྐབས་དུ་བྱས་ན་ད་སྤྱིར་བཏང་གི་དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་དེ་ཚོ་མཇུག་ཏུ་གྲུབ་བྱས། ད་བོད་ལ་ཏོག་ཙམ་གུ་ཡངས་ཀྱི་སྲིད་བྱུས་འདྲ་བོ་ཅིག་བཀབ་བྱས། ཨ་ནི་བོད་པ་ཚང་མ་གི་རིག་གནས་གསར་བརྗེའི་སྐབས་ཀྱི་རྒྱ་མི་གི་གཏོར་བརླག་བཏང་བཞག་རྒྱུ་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་བོད་པ་ཚང་མ་ཤུགས་རྒྱབ་སྡོད་པའི་སྐབས་འདྲ་བོ་ཅིག་ཁུལ་དེ་ནས་ཨ་ནི་ཆུང་ཆུང་ཡིན་དུས་ནས་ཨ་ནི་དགོན་པ་ལ་ཞུགས། ང་དེ་ནས་རིམ་པས་ཀྱི་མཁན་པོ་འཇིགས་ཕུན་དགོན་པ་ཡ་གི་ནས་གསེར་རྟ་བླ་རུང་ཆོས་སྒར་ལ་ཨ་ནི་དཔེ་ཆ་སློབ་གཉེར་དུ་བྱས་ནས་བསྡད་རེད། དེ་ནས་2099་ལོ་ནས་ཨ་ནི་སྒར་ལ་ད་དམ་དྲག་བྱས། ཨ་ནི་2000་ལོ་ནས་ཨ་ནི་གསེར་རྟ་སྒར་ལ་ཨ་ནི་གཏོར་བཤིག་བཏང་ཡ་འགོ་བཙུགས། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་རིམ་པས་ཕྱི་ལོགས་ལ་རྒྱ་གར་ལ་སླེབས། ཨ་ནི་སོག་སློབ་གྲྭ་ལ་བསྡད། ཕལ་ཆེར་2007་གི་ལོ་མཇུག་དུ་བ་ནས་དེ་ནས་བོད་ཀྱི་བང་ཆེན་གྱི་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་གསར་འགོད་པ་བྱས་ཐུག་ཅིག་བསྡད་པ་ཡིན། ད་སྐུ་ངོ་རྒྱ་རི་སྒྲོལ་མ་འདྲ་བོ་བྱས་ན་ད་ང་ཚོ་ཐོག་དང་པོ་འདྲ་བོ་དེ་2010་གི་ལོ་ཕྱི་ཟླ་9་པའི་ནང་ཡིན་ས་ཡོད། དེ་ནས་བཀའ་བློན་ཁྲི་པ་གི་བགྲོ་གླེང་ཆེན་མོ་ཞིག་ང་ཚོ་གོ་སྒྲིག་བྱས་རེད་ཕ་གི་ལ། ད་ལྟ་ཁོང་དེ་ཁ་སང་འདི་སྲིད་སྐྱོང་གི་འོས་མི་ལངས་ནས་བཀྲ་ཤིས་དབང་འདུས་ལགས་ཡོད། ད་དགོངས་པ་ཞུས་སོང་། ཨ་ནི་ཁོང་བྱས། ཨ་ནི་པད་མ་བདེ་ལེགས་བྱས། ཨ་ནི་ང་བྱས། ད་ང་ཚོ་ཁ་ཤས་ཅིག་ཡོད་རེད། ད་ང་ཚོ་གི་ཐོག་དང་པོ་ཕ་གི་བགྲོ་གླེང་གོ་སྒྲིག་བྱེད་མཁན་དེ་ཅིག་རེད། ད་སྐབས་དེ་དུས་ཕར་ཚུར་ཅིག་ག་ཟེར་དགོས་རེད། འགྲམ་ལ་མཇལ་མྱོང་རེད་མ་གཏོགས། དེ་ནས་གཞན་པ་དམིགས་བསལ་གྱི་ཨ་ནི་ཁོང་ལ་མཉམ་དུ་ཕར་ཚུར་ག་ཟེར་འདྲིས་ཞབས་འདྲེན་ཆེན་པོ་ཡོད་མ་རེད། གང་ལྟར་དེ་བྱས་ཨ་ནི་2012་ཀྱི་ལོ་ཨ་རིའི་རླུང་འཕྲིན་ཁང་ལ་གསར་འགོད་པ་འགྲོ་བྱས། དེ་ནས་སྦེལ་ཀོབ་ལ་བོད་ཀྱི་ཁྲིམས་ཞིབ་ཁང་གི་ད་ལྟ་གི་ཁྲིམས་རྩོད་པའི་གི་ཟབ་སྦྱོང་དེ་འདྲ་སྤྲད། ཨ་ནི་ཕ་གི་ལ་གཞིས་ཆགས་གསར་རྙིང་གཉིས་ཀྱི་ད་ས་ཁང་ཞིབ་འཇུག་དང་འབྲེལ་བ་ཡོད་པའི་ཐོག་ནས་ཕལ་ཆེར་ལོ་གཅིག་ཙམ་ཙམ་ཕ་གི་སྦེལ་ཀོབ་པའི་ས་གནས་ཁྲིམས་ཁང་ནང་ལ་ཁྲིམས་རྩོད་པའི་ལས་ཀ་བྱས་ནས་ཨ་ནི་རྒྱུན་རིང་པོ་ང་ཚོ་རྩོད་པ་ནང་བརྒྱབ་བསྡད་རེད། འོ་འདུག་སེ་བྱས། དེ་ནས་2013་གི་ལོ་ད་སྦེལ་ཇམ་ལ་ཚུར་སླེབས་པ་ཡིན། ཨ་ནི་སྦེལ་ཇམ་ལ་སླེབས་ནས་བཟུང་སྟེ་ད་བར་དུ་ཨ་ནི་ལོ་ངོ་བཞི་ལྔ་ཅིག་གི་ནང་ལ་ཨ་ནི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་དེ་ས་གནས་ཀྱི་ཨ་ནི་བོད་པའི་གཟའ་མཇུག་སློབ་གྲྭ་ས་གནས་ཁག་དྲུག་ལ་ཡོད་རེད། ཕྲུ་གུ་300་ལྷག་ཙམ། འོ་དེ་གི་ད་ཤེས་ཡོན་འགན་འཛིན་དེ་ན་དེ་ལ་ལྟ་ནས་འདུག་སེ་བྱས་ནས་བསྡད་བསྡད་ཡོད། དེ་ད་ལོ་ཡོ་རོབ་དང་ལྷོ་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མི་ལ་ཅིག་ལངས་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་གཙོ་བོ་འགྲོ་ནི་ང་རང་གི་ནམ་རྒྱུན་གྱི་དགའ་ཕྱོགས་དང་ལྟ་ཕྱོགས་དང་ལས་འགུལ་དང་མང་ཆེ་བ་དེ་ནི་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་བསམ་བློ་བཏང་བསྡད་མཁན་དེ་འདྲ་ཞིག་ཡིན་ཟེར། ད་ངོ་སྤྲོད་དུ་མདོར་བསྡུས་བྱས་ན་འདུག་སེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ལགས། དེ་ནས་བསྟན་འཛིན་བློ་བཟང་ཁང་གསར་ལགས་ངོ་སྤྲོད་གནང་རོགས་གནང་། ཐོག་མ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་བོད་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་དེ་གླེང་སྟེགས་ནང་ཕེབས་པའི་ཨ་ནི་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་དང་། ཨ་ནི་སྤྱི་འཐུས་བཞེངས་མཁན་ད་ས་ཁུལ་ཚང་མ་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ངའི་མིང་ཁང་གསར་བསྟན་འཛིན་བློ་བཟང་ཞུ་གི་ཡོད། ད་ལྟ་བསྡད་ས་དེ་ཨ་ནི་ཨོ་སི་ཀྲི་ལི་ཡ་གྲོང་ཁྱེར་མེལ་བོན་ཡིན། ད་སོ་སོའི་གི་ཕ་དམ་པ་དེ་ཨ་ནི་ལྷ་ས་བ་ནང་ཞོལ་ནས་བྱས། ཨ་ནི་ཨ་མ་ལགས་ལྷོ་བྲག་བྱས། ཨ་ནི་སོ་སོའི་སྐྱེས་ས་དེ་ལ་དྭགས་ཡིན། ཨ་ནི་དེ་སློབ་གྲྭ་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་ནས་ཐོན། ཨ་ནི་དེ་ནས་ད་ལྟ་ཉེ་བའི་དཔལ་འབྱོར་གཙུག་ལག་རབ་འབྱམས་པ་དེ་ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས་Madras Christian College ནས་ཨ་ནི་ཐོན་པ་རེད། ཨ་ནི་དེའི་སྐབས་ལ་སྤྱིར་བཏང་ད་ང་རང་ཚོ་ཕ་གི་ལ་སློབ་ཕྲུག་ཚོགས་པ་མཚམས་ཞུ་ཡས་ཅིག་ཡོད་རེད། དེ་ནང་ལ་ཨ་ནི་ལས་འགུལ་མང་དག་ཅིག་སྤེལ་དགོས་རེད། དེ་ད་མང་ཆེ་ཅིག་ཆ་ཚང་ཅིག་མཉམ་ཞུགས་བྱས་དང་། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ལོ་རིམ་གཉིས་པའི་ཡིན་པའི་སྐབས་ལ་ང་ཚོ་རྐང་འཁོར་གྱི་ཨ་ནི་དེ་འདྲས་ཅིག་གནང་ཡོད་རེད། ད་དེ་དུས་ཟླ་སྒྲོན་ལགས་ཡོད་རེད། ཨ་ནི་ང་ཚོ་རྒྱ་གར་གྱི་Madras ནས་བྱས་ཨ་ནི་ཀ་ནྱ་ཀུ་མ་རི་བར་དུ་ཉི་མ་ཕལ་ཆེར་14 15་ཕྱིན་པ་ཡོད། དེ་འདྲས་ཅིག་ཨ་ནི་རྐང་འཁོར་བཏང་བྱས་ཨ་ནི་གཞས་སྣ་འཁྲབ་སྟོན་བྱས་དེ་འདྲས་ཅིག་ཨ་ནི་ གནང་ཡོད་རེད། འདི་ནང་སོ་སོ་མཉམ་ཞུགས་ད་གཞས་སྣ་འཁྲབ་སྟོན་ཞིག་རེད། ཨ་ནི་གང་ལྟར་རྐང་འཁོར་བཏང་མཉམ་ཞུགས་བྱས་ཡིན། འདི་ནས་རྒྱ་གར་གྱི་ཨ་ནི་ཡང་བྱང་ཕྱོགས་ཨ་ནི་གུ་ཇུ་རཱཏ་ནང་ལོགས་ལ་ཨ་ནི་སོ་སོ་གཙུག་ལག་རབ་འབྱམས་དཔལ་འབྱོར་གཙུག་ལག་རབ་འབྱམས་པའི་གི་སློབ་སྦྱོང་བྱེད་གོ་སྐབས་བྱུང་སོང་། ཨ་ནི་ལོ་རིམ་གཉིས་པའི་སྐབས་ལ་ཨ་ནི་སོ་སོ་ས་གནས་གཞོན་ནུ་གི་ཚོགས་གཙོ་ལ་འདེམས་བསྐོས་བྱུང་སོང་། ཨ་ནི་དེའི་སྐབས་ལ་ཅིག་སོ་སོ་སློབ་སྦྱོང་བྱེད་པའི་མཉམ་དུ་ཨ་ནི་ཅིག་ལས་ཀ་ཁག་མ་འདྲ་ད་ཅིག་ལས་འགུལ་ཁག་24ཞིག་སྤེལ་ཤག་ཨ་ནི་དེའི་ནང་ལོགས་ལ་ད་ཅིག་འབུར་དུ་ཐོན་པ་གཙོ་བོ་གཅིག་དེ་ཨ་ནི་ཉི་མ་བཞི་གི་བོད་ཀྱི་དུས་སྟོན་ཅིག་སྲུང་བརྩི་བྱས་ཡོད་རེད། ད་ལྟ་བ་རོ་ཌ་ལ་ཉི་མ་མཐོ་སློབ་ནང་ལོགས་ཉི་མ་གཉིས་བྱས། ཨ་ནི་ཨཧམ་དཱ་བཱད་ལ་ཉི་མ་གཉིས་བྱས་འདུག་ཅིག་བྱས་ཡོད་རེད། ཨ་ནི་དེ་ནས་ཚུར་ལྡི་ལི་ལ་ཚུར་ཡོང་བྱས་ལྡི་ལི་ལ་ཨ་ནི་གློག་ཀླད་ཀྱི་སློབ་སྦྱོང་ཏོག་ཙམ་བྱས། ཨ་ནི་དེ་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་སོ་སོ་ད་རྒྱལ་སྤྱིའི་སློབ་སོ་སོ་རང་གིས་ཅིག་ཐབས་ཤེས་བྱས་བྱས་ནས་ཨ་ནི་དེ་ཨོ་སི་ཀྲོ་ལི་ཡ་ལ་རྒྱལ་སྤྱིའི་སློབ་ཕྲུག་ངོ་བོའི་ཐོག་ནས་དེ་འབྱོར་སོང་། ཨ་ནི་དེ་ནས་དེ་ལ་ད་ལྟ་ལོ་གཉིས་རིང་ག་ད་ཚོང་ལས་གཙུག་ལག་རབ་འབྱམས་པའི་གི་སློབ་སྦྱོང་བྱས་པ་ཡིན། La Trobe University དང་ཨ་ནི་Victoria University། དེ་ནས་ཨ་ནི་དེའི་སྐབས་ལ་ད་ཅིག་ང་ཚོ་2008ལ་ཨ་ནི་ཅིག་བོད་ནང་ཞི་རྒོལ་གྱི་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་ས་གནས་ལ་ཨ་ནི་ཅིག་ལས་འགུལ་མང་དག་ཅིག་མཉམ་དེ་བྱེད་དགོས་རེད། དེ་དུས་ཚང་མ་མཉམ་ཞུགས་བྱེད་ཡ་རེད། ཨ་ནི་མཉམ་དུ་སོ་སོ་གཞོན་ནུ་གི་ཡང་ཅིག་ང་ཚོ་དེ་ལ་ཚོགས་པ་ཅིག་དེ་དུས་བཙུགས་གནང་རེད། དེ་དུས་ཨ་ནི་ང་ཚོའི་རྒྱལ་སའི་གི་དཀྱིལ་དེ་ལ་ཨ་ནི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་རེད། ཨ་ནི་ཅིག་རྒྱ་ནག་གཞུང་ཚབ་ལ་ངོ་རྒོལ་བྱེད་ཡ་དེ་འདྲས་ཀྱི་ལས་འགུལ་བྱས། ཨ་ནི་ཀེན་བྷ་ར་གི་ང་ཚོ་ཨོ་སི་ཀྲོ་ལི་ཡ་གྲོང་ཁྱེར་ཀེན་བྷ་ར་ནང་ལོགས་ལ་ཨ་ནི་2008ལོ་ལ་ད་ཅིག་ཧ་ལས་པའི་གི་ཨ་ནི་ཅིག་རྙོག་འཛིང་ཆེན་པོ་གི་ཨ་ནི་དེ་འདྲ་ད་སྐད་འབོད་བྱུང་ཡོད་རེད། དེ་ནང་སོ་སོ་མཉམ་ཞུགས་བྱས་པ་ཡིན། ཨ་ནི་དེ་ནས་2012ནས་14བར་དུ་ཨ་ནི་ས་གནས་གཞོན་ནུ་ཚོགས་ག་ས་ང་ཚོ་ས་གནས་ཀྱི་ཚོགས་གཞོན་ལ་ཨ་ནི་འདེམས་བསྐོས་བྱུང་སོང་། ཨ་ནི་དེའི་སྐབས་ལ་ལས་འགུལ་མང་དག་ཅིག་སྤེལ་ཡ་དང་ཨ་ནི་སོ་སོ་རང་གི་འགན་འཁྱེར་བྱས་ནས་ཨ་ནི་ལྷག་དཀར་སྲུང་བརྩི་ད་ཅིག་ཟླ་བ་ཆ་ཆེན་ཨ་ནི་ལྷག་དཀར་སྲུང་བརྩི་ཞུ་ཡ་རེད། ཨ་ནི་དེ་ནས་བོད་ཀྱི་དུས་སྟོན་མེལ་བོན་ལ་ཉིན་ང་ཚོ་ཚར་10ནང་ལ་བྲིས་རོགས་གནང་། མཐའ་དོན་འདི་ཨ་ནི་ད་ལྟ་2017ནས་19བར་དུ་ཨ་ནི་ད་ལྟ་ས་གནས་ཀྱི་ཚོགས་གཙོ་འགན་འཁྱེར་བྱས་ལས་འགུལ་ཧ་ལས་པའི་མང་དག་ཅིག་སྤེལ་ཡོད། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡ་བོད་དོན་ལྷན་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ད་ཚོགས་གཙོ་ཆགས་བསྡད་ཡོད། ཨ་ནི་འདི་ནས་ས་གནས་ཀྱི་ཨ་ནི་ང་ཚོ་ད་ལྟ་ས་གནས་ཀྱི་ད་ཅིག་སྤྱི་བཏང་གི་ད་དུས་རྒྱུན་དུ་མི་མང་ལ་རོགས་པ་བྱེད་ཡ་དེ་གས་བྱེད་བཞིན་པ་ཡིན་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་བློ་བཟང་ལགས། དེ་ནས་ཐུབ་བསྟན་རྒྱ་མཚོ་ལགས་ངོ་སྤྲོད་གནང་རོགས་གནང་། ཨོ་ལེ། གསན་གྱི་འདུག་གས། གོ་གི་འདུག་ཐུབ་བསྟན་ གསན་གནང་གི་འདུག་གས། གོ་རོགས་གནང་། གོ་གི་འདུག་ལོ་ལོ། ཐོག་མ་དེ་དེ་རིང་ང་རང་ཚོའི་2000་ག་རེ་ཞུ་དགོས་རེད། 21གི་ལོ་གི་ད་ལྟ་སྲིད་སྐྱོང་འོས་གཞི་བཞེངས་མཁན་ང་རང་ཚོའི་བཀའ་ཟུར་སྐུ་ངོ་རྒྱ་རི་སྒྲོལ་མ་དབུས་པའི་ཨ་ནི་ད་ལྟ་ང་ཚོ་འདི་ཡོ་རོབ་དང་ཨ་ནི་ཨོ་སི་ཀྲི་ལི་ཡ་གི་2021ལོ་གི་སྤྱི་འཐུས་བཞེངས་མཁན་ཚོའི་བར་ལ་ད་ང་ཚོ་བསམ་ཚུལ་བརྗེ་རེས་དང་ཐུག་འཕྲད་གནང་ཡག་གི་འདི་འདྲ་ཅིག་སྐུ་ངོ་གི་ད་ལྟ་འོས་བསྡུ་དྲིལ་བསྒྲགས་ཚོགས་ཆུང་གི་གོ་སྒྲིག་གནང་བྱས་སྐུ་པར་འདི་བཅར་བྱས་ཐོག་མ་ཨ་ནི་བོད་ཀྱི་བླ་ན་མེད་པའི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་ལ་གུས་ཕྱག་འཚལ་ནས་ཨ་ནི་སྐུ་ངོ་ལ་འཚམས་འདྲི་ཨ་ནི་ད་སྤྱི་འཐུས་བཞེངས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་ང་རང་མིང་ལ་ད་རྒྱ་རོང་ཐུབ་བསྟན་རྒྱ་མཚོ་ཟེར་ནས་ཡང་དག་ཁྱབ་བསྒྲགས་ཤིག་ཕྱིན་ཚར་རེད། ང་རང་སྐྱེས་ས་དེ་བོད་མདོ་སྨད་རྒྱ་རོང་རེད། ཆུང་དུས་དང་མི་རྒན་ནས་ཆུང་སྒོ་ཞིག་བྱས་ད་ནང་ཆོས་བསླབ་པ་སློབ་གཉེར་ཕར་ཕྱིན་བར་དུ་བྱས། དེ་ནས་ཕྱིས་སུ་99ལོ་བཙན་བྱོལ་ཡོང་། ང་ཚོ་བོད་ནས་གསར་པ་ཕེབས་མཁན་ཚོ་ད་ལྟ་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སུ་ཇཱ་སློབ་གྲྭ་ལ་ལོ་ཤས་རིང་དབྱིན་ཇི་སྦྱངས། དེའི་རྗེས་ལ་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལོ་ཁ་ཤས་ཀྱི་སློབ་སྦྱོང་བྱས། 98ལོ་ལ་དེ་ཕ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་འདུག་པ། ཕ་རན་སི་སྦྱང་ཡོང་གོ་སྐད་སྦྱང་ཡོང་གོ་སྐབས་ཤིག་བསྐྲུན་པ་ལྟར་འདི་ཕ་རན་སི་ཡོང་། དེ་ནས་འདི་ནས་གཞི་རིམ་གྱི་སློབ་སྦྱོང་ཆ་ཚང་བྱས། Sorbonne University ནང་ལོ་གསུམ་ཙམ་རིང་རྒྱལ་སྤྱི་གི་ད་འབྲེལ་བ་དང་ཁྲིམས། ད་ཆབ་སྲིད་ཚན་རིག་ལ་སོགས་པ་གི་ད་དེ་འདྲའི་གི་སློབ་ཚན་ཞིག་བླངས་ཀྱི་སློབ་སྦྱོང་བྱས་པ་ཡིན། ཕྱིས་སུ་རྒྱ་ནག་གསོ་རིག་སློབ་གླིང་ལ་ཡང་ཅིག་སོ་སོ་གི་དགའ་ས་དང་ནམ་རྒྱུན་ང་རང་གི་གཤིས་ཀ་དང་འཚམ་པ་དེ་མི་ལ་རོགས་པ་བྱེད་ཡ་ད་ཅིག་དེ་འདྲའི་ཐོག་ནས་ངས་ད་སྨན་པ་གི་སློབ་སྦྱོང་བྱས་བྱས་ད་གང་ལྟར་2016ནས་སྒེར་གྱི་ད་སློབ་སྦྱོང་academic background ཟེར་ན་རེད། དེ་ནས་ད་ལྟ་ང་རང་profession line དེ་ནི་ད་གསེར་ཁབ་ཀྱི་ཨེམ་ཆི་བྱེད་བཞིན་པ་ཡིན། ད་སྤྱི་ཚོགས་ཞབས་ཕྱི་གི་ཚུལ་དུ་2002ནས་ 2015་བར་དུ་སྐབས་ལྔ་ར་ཧྥ་རན་སི་བོད་རིགས་ཚོགས་པ་གི་ཚོགས་གཙོ་ཐོག་མར་ང་བྱས་པ་རེད། དེའི་རིང་ལ་ད་དམིགས་བསལ་གྱི་ཡུན་དུ་ནང་དུ་གནས་དེ་ང་རང་ཚོ་བོད་དོན་འཐབ་རྩོད་རེད། མི་མང་ཚོ་རྡོག་རྩ་གཅིག་སྒྲིལ་གྱི་སྣེ་ཁྲིད་ཡ་རེད། དེ་ནས་ནམ་རྒྱུན་གྱི་བོད་རིགས་ཚོགས་པ་ཁག་གི་བྱེད་སྒོ་དེ་ག་དེ་སྲུང་བརྩི་ཐོག་ལ་བོད་དོན་གྱི་ལས་འགུལ་སྤེལ་ཡ་དེ་རེད། དེ་ནས་ལོ་རེ་རེ་ད་ང་ཚོ་2009་ནས་བཟུང་སྟེ་བོད་ཀྱི་Tibet Festival Culture Festival ཟེར་ནས་བོད་ཀྱི་རིག་གཞུང་དུས་སྟོན་གྱི་གསར་གཏོད་གནང་བཞིན་ལོ་རྟག་པར་འགྲོ་བསྡད་ཡོད་རེད། དེ་ད་ལྟ་རང་འགྲོ་བསྡད་ཡོད་རེད། དེ་ནས་ང་རང་ཚོ་ད་ལྟ་གཟའ་མཇུག་སློབ་གྲྭ་ངའི་ཚོགས་གཙོའི་སྐབས་སུ་ད་ལྟ་དཔལ་ཡོན་སློབ་གྲྭ་ཟེར་མཁན་ཅིག་2009་ནས་བཙུགས་བྱས། ད་གང་ལྟར་རེས་གཟའ་ཉི་མ་རྟག་པར་གཟིམ་ཁང་དང་བཅས་པ་འགྲོ་སོང་ཕུན་གྱི་མེད་པའི་ཐོག་ནས་ད་ལྟ་སྐབས་རྗེས་མ་ངའི་རྗེས་ཀྱི་རྒྱུན་ལས་ཚོས་རྒྱུན་སྐྱོང་གནང་དང་གནང་མུས་རེད། 2018་ནས་བཟུང་སྟེ་པེ་རི་སི་རྒྱལ་ས་ཉེ་འགྲམ་ལ་ད་སྐུ་ངོ་གི་ཕར་ཚུར་བྱ་ཚུགས་པ་རེད། ད་ལྟ་ང་ཚོ་གྲོས་ཚོགས་གོང་མ་ན་Tibet Support Group གི་དེང་སང་ཚོགས་གཙོ་གསར་པ་Madam Jacqueline གི་རྒྱབ་སྐྱོར་འོག་ལ་ང་ཚོ་ད་ལྟ་བོད་པ་ཁྱིམ་ཚང་100་ལྷག་ཙམ་བསྡད་ས་གི་ཁང་པའི་དཀའ་ངལ་སེལ་བྱས། དེ་ཚོ་ཕྲུ་གུ་60་ལྷག་ཙམ་ཡོད་རེད། དེ་ག་དེ་ལ་2018་ནས་བཟུང་སྟེ་བྱམས་བརྩེ་སློབ་གྲྭ་ཟེར་མཁན་ཞིག་བཙུགས་པ་ཡིན། འོ་དེ་འདྲ་བྱས་རྗེས་ད་གང་ལྟར་དེ་གི་འགན་འཛིན་བྱས་བྱས་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ནི་ཤ་རུ་ཤུ་རུ་ལ་ད་ཅི་རྣམ་པ་ཚོ་མཁྱེན་གསལ་ལ་ཕ་རན་སི་ལ་གྲོས་ཚོགས་གོང་ནས་བོད་དོན་རྒྱབ་སྐྱོར་ཚོགས་ཆུང་ཡོད་རེད། བོད་དོན་རྒྱབ་སྐྱོར་བ་ཡོད་རེད། འོ་དེ་འདྲ་ཐོག་ལ་མུ་མཐུད་ཀྱི་ལས་ཀ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན་ནོ། ཨོ་ཡ། ཐུགས་རྗེ་ཆེ་ཐུབ་བསྟན་ལགས། དེ་ནས་རྒན་དབང་ཆེན་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་དུས་ཚོད་ཡོད་ལགས། ཐུགས་རྗེ་ཆེ། ད་2021་གི་སྲིད་སྐྱོང་གི་འོས་མི་བཞེངས་མཁན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་། ད་ལྟ་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་ཕྱོགས་ནས་འདུག་བྱས་སྤྱི་འཐུས་འོས་མི་བཞེངས་མཁན་ཚང་མ་ལོ་དེ་ཨ་ནི་ཡ་འཚམས་འདྲི་མང་པོ་ཞུ་གི་ཡོད། དེ་ནས་ད་ལན་དེ་འདི་འདྲའི་གི་གོ་སྐབས་གསར་པ་ཅིག་བསྐྲུན་རྗེས་ང་ཚོ་དེ་བགྲོ་གླེང་བྱེད་ཐུབ་པ་དང་། ཨ་ནི་ཞེ་དྲག་གི་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་དེ་བྱས་རྗེས་ཨ་ནི་གྲ་སྒྲིག་གནང་མཁན་རེད། ད་མོ་ཌི་རེ་ཊར་རེད། ད་སྤྱི་ཟུར་གཅིག་པ་རེད། སྤྱི་ཟུར་ཨ་ནི་ཟླ་སྒྲོན་ཤར་གླིང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་རང་ངོ་སྤྲོད་ཞུས་པ་ཡིན་ན་ད་ཐུབ་བསྟན་དབང་ཆེན་བྱས་རེད་བ། ང་སྐྱེས་ཡུལ་དེ་སྐྱིད་རོང་རེད། ཨ་ནི་བོད་ལ་སྐྱེས་པ་རེད། ཨ་ནི་དེ་ནས་རྒྱ་གར་ལ་སླེབས་ནས་ཌལ་ཧོ་སི་སློབ་གྲྭ་དུ་སུ་སློབ་སྦྱོང་བྱས་གོ་སྐབས་རག་པ་རེད། ད་བོད་གཞུང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གཞུང་བཅས་ནས་ད་བཀའ་དྲིན་གྱི་སྟེང་ནས་བོད་གཞུང་སློབ་གྲྭ་ཌལ་ཧོ་སི་ཕྱིན། དེའི་རྗེས་ལ་ཨ་ནི་རྣམ་རྒྱལ་གྲྭ་ཚང་ལ་དུས་སུ་འཛུལ་ཞུགས་བྱས་རྗེས་སྐལ་བ་བཟང་པོ་ཞིག་རག་རེད། ཆོས་ཀྱི་སློབ་སྦྱོང་བྱེད་ཡའི་གོ་སྐབས་རག་ཨ་ནི་དེའི་རྗེས་ལ་ད་དུས་སུ་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་ཞུས་རྗེས་བཀའ་འཁྲོལ་ཐོབ་རྗེས་དེ་སི་པེན་ལ་ཚུར་སླེབས་པ་རེད། ད་ཕལ་ཆེར་ལོ་30། 37 38་འགྲོ་གི་ཡོད་རེད། དེ་ཚུར་སི་པེན་ལ་འབྱོར་བ་བོད་པ་དང་པོ་དེ་རེད་ཤག་བོད་མི་དང་པོ་དེ་ད་སི་པེན་ལ་སླེབས་རྗེས་ད་ལས་དང་སྐལ་བ་ཅིག་གི་སྟེང་ནས་དེ་སླེབས། འདུག་སེ་དངོས་གནས་བྱས་ན་ལོ་གསུམ་བཞི་ཅིག་དེ་བསྡད་རེད་དེ། ད་ལོ་གསུམ་བཞི་དེ་ཕལ་ཆེར་ལོ་40་ཙམ་འགྲོ་རོགས་བྱེད་ཀྱི་འདུག་བ། དེ་འདྲའི་བྱས་རྗེས་འདི་ལ་ད་ཆོས་དང་རིག་གཞུང་དང་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་འདུག་སེ་ལས་ཀ་རབ་བྱས་བྱས་འདུག་སྟེ། ཨ་ནི་ད་དེ་འདྲ་སོ་སོས་ཀྱི་བྱས་པ་བྱེད་སྟངས་ཅིག་བྱས་པ་ཡིན་ཅིག་བྱས་པ་ཡིན་ལབ་པ་དེ་ད་ཁག་པོ་དེ་འདུག་དེ་ཡིན་ནའི་ད་མང་པོ་ཅིག་ཤོད་མ་དགོས་ཐོག་ནས་རེད། ད་སྔ་མོ་སྔ་མོ་རང་ནས་ད་1994་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་བསྟི་གནས་ཁང་ཞིག་བོད་ཁང་ཟེར་ཅིག་དབུ་འབྱེད་གནང་རྗེས་འདུག་སེ་བོད་ཁང་ཅིག་94་ལོ་ལ་བཙུགས་པ་རེད། དེའི་རྗེས་ལ་ད་དངོས་གནས་2005-6་དེ་བར་ལ་ཨ་ནི་རྒྱ་ནག་དཔོན་རིགས་ཚོ་ལ་ཨ་ནི་འདུག་སེ་ཅིག་ཁྲིམས་གཏུག་ཅིག་བྱས་རྗེས་སི་པེན་གཞུང་ནས་ད་ཅིག་ཚང་མས་མཁྱེན་གྱི་རེད། དེ་ཅིག་བྱས་པ་རེད། དེ་རྗེས་ལ་ད་2011་ལ་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་ལ་འདུག་སེ་ལངས་དགོས་ཡོད་བྱས་རྗེས་ལངས་རྗེས་ཨ་ནི་མི་མང་གི་ཡུ་རོབ་མི་མང་གི་རེ་བ་དང་ཁོ་ཚོ་གི་ཡིད་ཆེས་གནང་རྗེས་ཨ་ནི་སྤྱི་འཐུས་ཅིག་དང་པོ་དེ་བྱས། ཨ་ནི་ཐེངས་གཉིས་པ་2016་ལ་ཡང་བསྐྱར་དུ་སྤྱི་འཐུས་ལ་འདུག་སེ་ལངས་ཡའི་གོ་སྐབས་རག་པ་རེད། སོ་སོའི་ངོས་ནས་ཧུར་ཐག་འབད་ཐག་ཅིག་ཞུས། ད་ལྟ་ད་ཡང་བསྐྱར་དུ་འདུག་བྱས་རྗེས་ད་2021་ལ་ཡུ་རོབ་དང་ཨ་ཧྥེ་རི་ཀ་སྤྱི་འཐུས་ལ་འདུག་སེ་ལངས་ཀྱི་ཡོད། ད་འདུག་བྱས་པ་བྱས་པ་ཅན་2012་ལ་འདུག་སེ་ད་བདེན་པའི་མེ་ལྕེ་དེ་རྒྱལ་ཁབ་25་ལ་འདུག་སེ་སྐོར་སྐྱོད་ཞུས་པ་ཡིན། སོ་སོ་དངོས་སུ་བཅར། ད་ཟླ་ཉིན་2019་ལ་ཨ་ནི་བོད་རྒྱ་ཞི་མོལ་ཡོང་ཡའི་ཆེད་དུ་ཡུ་རོབ་རྒྱལ་ཁབ་30་ཐམ་པ་ལ་སོ་སོ་ཟླ་བ་2་ལྷག་ཙམ་སྐོར་སྐྱོད་བྱས་བྱས་ད་ཞུ་གཏུག་ཞུས་བྱས་འདུག་བྱས་པ་རེད། ད་ཞར་དང་ཞོར་ལ་ད་སྤྱི་ཚོགས་ ཞབས་ཞུ་འདྲ་བོ་དེ་འདྲ་དང་སོ་སོ་ཅིག་གི་ཕྱོགས་གཅིག་ནས་ང་རང་འདུག་སེ་འཐབ་རྩོད་པ་ཅིག་དང་ལས་འགུལ་པ་ཅིག་ཡིན་བསམ་གྱི་ཡོད། དེ་ཡིན་དུས་འདི་ཚོ་ཚང་ལ་ད་ག་ཚོད་ཐུབ་ཐུབ་ཅིག་བྱས་ད་ལྟ་བར་དུ་བོད་སྤྱི་དང་བོད་མི་མང་གི་ཞབས་ཕྱི་འདུག་སེ་བྱས་ད་འདོད་ཡིན་ན་ཞུ་འདོད་ཡོད། ཨ་ནི་འོ་ཡ་ད་འདི་དེ་འདྲ་ཞིག་ཡིན་ལགས་འོང་། ཐུགས་རྗེ་ཆེ་གནང་རྒན་དབང་ཆེན་ལགས། དེ་ནས་ཚེ་རིང་དཔལ་བཟང་ལགས་ངོ་སྤྲོད་གནང་རོགས་གནང་། ཁོང་དང་། བཀྲ་ཤིས་བདེ་ལེགས། སྐུ་ངོ་བཀའ་ཟུར་ལགས་མ་མཇལ་ཡུན་རིང་། ཨ་ནི་ལ་མཐའ་མ་བྱས་ཏེ་ཕལ་ཆེར་2008་ལ་དམིགས་བསལ་ཚོགས་ཆེན་ཡིན་པའི་སྐབས་སུ་ལ་ང་ཚོ་ཚོགས་ཆུང་གཅིག་ནང་ལ་ཡོད། དེ་འདྲ་བྱས་ནས་སྐུ་ངོ་ལགས་ཀྱིས་ཁ་སང་དེ་དུས་སྐབས་སུ་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཉམ་དུ་འདུག་སེ་བྱེད་རེས་ཁ་སང་དུས་ཚོད་བཟོས་སོང་། ང་དེ་དཔེ་དྲན་བསྡད་ཀྱི་ཡོད། ཨ་ནི་ད་རིང་སྲིད་སྐྱོང་བཞེངས་པ་དེ་ལ་སྐུ་ངོ་གཙོས་པའི་ད་ལྟ་སྲིད་སྐྱོང་འོས་མི་མང་པོ་ཅིག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་འདོད་འདྲ་བོ་བྱུང་སོང་། ཨ་ནི་ད་རིང་སོ་སོ་སྤྱི་བཏང་ནས་འདུག་ Who would you like to FaceTime with? ཨོ་ད་ལན་འདུག་སེ་བྱས་རྗེས་རག་པ་དེ་ཞེ་དྲག་དགའ་བོ་འདྲ་བོ་ཅིག་བྱུང་སོང་། ད་སོ་སོའི་མི་ཚེ་ནང་ལ་ཅིག་ལས་ཀ་གལ་ཆེན་པོ་ཅིག་ཡིན་བསམ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡར་ཁ་སོ་སྤྱི་འཐུས་ལངས་ཡས་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ད་ལན་འདུག་སེ་བཞེངས་པ་ཡིན། ཨ་ནི་ད་ལན་འདུག་སེ་ཁ་སོ་བློ་མཐུན་པ་མང་པོ་ཅིག་ང་ཚོའི་མི་རིགས་དང་རྒྱལ་ཁབ་ལ་ཅིག་བྱེད་དགོས་བསམ་བསམ་གྱི་འདུག་སེ་ལྷན་འཛོམས་ཅིག་བགྲོ་གླེང་བྱེད་ཀྱི་གོ་སྐབས་པ་དེ་ག་ལ་དཔེ་མ་སྲིད་དགའ་བོ་བྱུང་སོང་། ཐོག་མ་དེ་ལ་ད་དུས་ཚོད་རྐྱེན་པས་ཀྱི་ཁ་སོ་རེ་མགྱོགས་པོ་མགྱོགས་པོ་མ་བྱེད་ཞེས། ཨོ་སོ་དམ་དྲག་ཆེན་པོ་རེད་འདུག་ད་དྲན་ལ། ང་སྐྱེས་ས་དེ་བལ་ཡུལ་ཡིན། ངའི་པཱ་ལགས་ཉི་མ་གློ་དམག་སྒར་ལ་འདུག་ཕྱིན་པ་རེད། ཨ་ནི་བལ་ཡུལ་རྣམ་རྒྱལ་མཐོ་སློབ་སྒོ་ཁ་ནང་ལ་ཕྱིན། བལ་ཡུལ་དེ་ནས་རྡོར་གླིང་ལ་འཛིན་གྲྭ་11་12་ཕྱིན། ཅན་དི་གྷར་ལ་ལོ་གཅིག་ཕྱིན། དེ་ནས་བོད་གཞུང་གི་ད་ནི་དབྱིན་ཡུལ་ལ་ཡོང་མཁན་ལོ་གཉིས་རིང་ལ་ཡ་ད་སི་ཀོ་ལར་ཤིབ་ཅིག་རག་ཅིག་འདུག་སླེབས་པ་ཡིན། ཨ་ནི་དངོས་གནས་བྱས་ན་ཕར་ལོག་དགོས་ཀྱི་ཡོད་རེད་དེ། ཡིན་ནའི་སློབ་ཚན་འདི་ཁ་སོ་རེད་ཤེས་ཚད་དེ་མཐོ་བོ་མ་རེད་ཤག་འཛིན་གྲྭ་11་12་ཚད་ཡིན་དུས་ཙམ་ལ་སོ་སོ་གི་དཀའ་ལས་མང་པོ་ཞིག་བརྒྱབ། བུ་ལོན་ལེན། དེ་ལ་མཐོ་རིམ་སློབ་གྲྭ་ལ་ཕྱིན། ལོ་གསུམ། མཐའ་མ་2001་གི་ལོ་ལ་ད་ནི་BSc Honours in Information Technology ལ་འདུག་སློབ་སྦྱོང་བྱས། སློབ་སྦྱོང་བྱས་མ་ཐག་ཏུ་ད་ལྟ་དེ་Tibet Foundation ད་སྤྱི་ཟུར་ཕུན་ཚོགས་དབང་རྒྱལ་ལགས་ཀྱིས་ང་ཚོ་ཁྱེད་རང་འཆར་གཞི་ག་རེ་ཡོད། འཆར་གཞི་མེད་ན་དེ་ང་ཚོ་ལས་ཀ་བྱེད་ཤོག་ལབ་ནས་2001་ནས་ཕྱིན་ཆད་ད་ལྟ་བར་དུ་ད་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གི་ཚོགས་པ་དང་ད་རོགས་རམ་ཚོགས་པ་Tibet Foundation རེད། Tibet Relief Fund རེད། དེ་ག་ནང་བཞིན་Tibet Society ནང་ལ་ཁ་སོ་རེད་ཆབ་སྲིད་ཀྱི་ཐོག་ནས་རེད། དེ་ག་ནང་བཞིན་ཡང་བོད་རིགས་ཚོགས་པ་ནང་ལ་ཡང་ཅིག་དང་བླངས་ཀྱི་རང་རེད། ལོ་དགུ་རིང་ལ་ཐོག་མར་རིག་གཞུང་འགན་འཛིན་ལོ་བཞི། དེ་ནས་དྲུང་ཆེ་ལོ་གཉིས། ཨ་ནི་དེའི་གཞུག་ལ་ཚོགས་གཙོ་ལོ་གཉིས། ཨ་ནི་ཉེ་བའི་ཆར་ལ་སློབ་སྟོན་པ་བྱས་ནས་ལོ་གཉིས་བྱེད་དུས་ཙམ་ལ་ཡ་མང་པོ་ཞེ་པོ་ཅིག་ད་བོད་པའི་ཐོག་ལ་ཉམས་མྱོང་ཞེ་པོ་ཅིག་དང་ཁ་སོ་འབྲེལ་བ་ཡག་པོ་ཡོད་པ་ཅིག་དང་མུ་མཐུད་ནས་ལས་ཀ་བྱེད་བསྡད་མཁན་ཅིག་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་འདུག་སེ་དེ་གར་ད་ལོ་སེ་ཀན་30་འདུག་ཨོ་སེ་རེད། མགྱོགས་པོ་མགྱོགས་པོ་བཤད་ཐུབ་འདུག་ཨ་ནི་ད་སོ་སོ་གི་དབྱིངས་འདི་ང་རང་ཚོ་གི་ད་གཙོ་བོ་འདི་ར་རང་དབང་སླར་གསོ་བྱེད་ཡ་དང་ར་བཙན་བྱོལ་བོད་མི་བཙུགས་དགོས་རྒྱུ་དོན་དག་གཙོ་བོ་དེ་གཅིག་དེ་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་རིགས་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ར་བ། རོགས་རམ་བྱེད་ཡ་དེ་ར་བ། སོང་ད་ད་ལན་གནས་སྟངས་འདི་ལ་ཆབ་སྲིད་དེ་ལ་ང་ཚོ་ཞེ་པོ་ཅིག་ག་སོ་རིག་པ་སྒྲིམ་བྱས་ལས་ཀ་ཅིག་བྱེད་དགོས་བསམ་མེད་ཅིག་དེ་འདྲ་ཚོར་གི་ཡོད། དེ་སོང་ཙང་ང་ད་རིང་སྤྱི་འཐུས་ཀྱི་སྡིངས་ཆ་དེ་ལ་སྡིངས་ཆ་དེ་གལ་ཆེན་པོ་ཅིག་དང་མང་པོ་ཅིག་སྙོབ་ཀྱི་ཡོད་དུས་ཙམ་ལ་བྱས་ཙང་འདི་ལ་ཡང་སྤྱི་འཐུས་ལངས་དགོས་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་དེ་འདྲ་རེད་ཅིག་ཡིན། ཨ་ནི་ཞུ་ལ་འདྲ་བོ་ཞུ་ཆོག་ཐུགས་རྗེ་ཆེ། ཚེ་རིང་དཔལ་བཟང་ལགས་དུས་ཚོད་ཏག་ཏག་མཚམས་བཞག་གནང་སོང་། ཐུགས་རྗེ་ཆེ། དེ་ནས་བློ་ལྡན་རྣམ་གླིང་ལགས། རང་ངོས་ངོ་སྤྲོད་ཅིག་གནང་རོགས་གྱིས། སྐར་མ་3་གྱི་དུས་ཚོད་ཡོད། གསན་གྱི་འདུག་གས། ལགས། གོ་གི་འདུག་བློ་ལྡན་ལགས་གོ་གི་འདུག་འགོ་འཛུགས་གནང་། ད་དུང་ལགས་ད་ལྟ་ད་ག་ནང་བཞིན་དེ་སྒྲོལ་མ་རྒྱལ་ལགས་ད་ལྟ་གསན་བཞེས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ངའི་མིང་ལ་རྣམ་གླིང་བློ་བཟང་བསྟན་འཛིན་ཟེར་གྱི་ཡོད། ཡིན་ནའི་ད་བློ་ལྡན་རྣམ་གླིང་ཟེར་ཚང་མ་ལོག་གི་ཧ་གོ་གི་ཡོད་རེད། ཨ་ནི་ང་རྒྱུན་དུ་ནས་ད་སྒྱུ་རྩལ་པ་ཟེར་ནའི་རེད། འཐབ་རྩོད་པ་ཞིག་ཡིན་བསམ་གྱི་འདུག་ཨ་ནི་ང་སྐྱེས་ས་དེ་རྡོ་རྗེ་གླིང་རེད། ཨ་ནི་འདི་ནས་རྡ་རམ་ས་ལ་ལ་སློབ་སྦྱོང་བྱས། ཨ་ནི་འདི་ནས་ག་ཞུ་རེད། ད་ལྡི་ལི་མཐོ་སློབ་ལ་ཡང་ང་མི་སྒེར་སློབ་སྦྱོང་ཞུ་དུས་ག་ནས་ཡང་ད་ང་ཚོའི་སྒྲོལ་མ་རྒྱ་རི་ལགས་ང་ཚོ་ལྷན་རྒྱས་མཉམ་དུ་རེད། ང་ལྡི་ལི་ས་གནས་གཞོན་ནུའི་ཚོགས་གཙོ་བྱེད་དུས་ག་ནས་ཨ་ནི་རྒྱ་རི་སྒྲོལ་མ་ལགས་ང་མཁྱེན་གྱི་རེད། དེ་དུས་ག་ནས་ད་ང་ད་ལྟ་བསྡད་ས་འདི་སུའུ་ཙེར་ལན་བྱས། ཨ་ནི་ངས་དེ་རིང་སྤྱི་འཐུས་ལངས་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ངས་སྤྱི་བཏང་མ་གཞི་ད་ལྟ་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟ་བཞེངས་མཁན་ཁོ་རང་ཚོས་ད་ལྟ་ངས་ཆ་ཚང་དུ་གོ་མ་སོང་ག་རེ་ག་རེ་གསུངས་ཡོད་མེད། ད་ཡིན་ནའི་ངའི་ངོས་ནས་ད་ལྟ་སྤྱི་འཐུས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་ད་ལྟ་ ཆུང་ཆུང་སྒང་ནས་ང་ཚོ་ད་ག་ཤོག་རེད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཡག་དེ་འདྲས་ཀྱི་ད་ང་ཚོ་བདེན་ཚིག་སྨོན་ལམ་ནང་ལ་སྨོན་ལམ་ཡོད་པ་འདི་ད་དངོས་གནས་དྲང་གནས་ཆུང་ཆུང་སྒང་ནས་ད་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་མ་འོངས་པ་བོད་ཀྱི་སོན་རྩ་རེད་ཟེར་གྱི་བཀའ་གནང་། ད་ག་ནང་བཞིན་སོ་སོའི་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། ང་ཚོ་ཆུང་ཆུང་སྒང་ནས་འཚར་ལོངས་བྱེད་དུས་སྒང་ནས་ད་མ་འོངས་པ་ད་ང་ཚོ་བོད་ཀྱི་སོན་རྩ་བྱེད་དུས་སྒང་ནས་ད་གང་ལྟར་ཅིག་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ད་ལས་ཀ་ཅིག་བྱེད་ཀྱི་ཡིན་བསམ་དེ་འདྲས་ཀྱི་ད་སྨོན་ལམ་བརྒྱབ་ནས་ད་ད་ལྟ་བར་དུ་ད་ལོ་57་ཟེར་བྱས་ད་ངས་སུད་སི་ལན་དེ་ད་ག་ནང་བཞིན་རྒྱ་གར་ལ་འཚར་ལོངས་བྱས་བྱས་ད་སྒྱུ་རྩལ་གྱི་ཐོག་ནས་ལས་འགུལ་འདྲ་མི་འདྲ་མང་པོ་རེ་ཅིག་སྤེལ། འདི་ཡིན་དུས་སྒང་ནས་ད་ད་ལྟ་བར་དུ་ད་དེ་རིང་ངས་ད་ལྟ་སྤྱི་འཐུས་ལངས་ཡག་གི་དེ་ལ་ཡ་ངས་དོན་ཚན་ལ་གསུམ་བཞག་ཡག་གི་རྒྱུ་མཚན་གཅིག་ག་རེ་ཡིན་ཟེར་ན། ད་ལས་ཀ་མང་པོ་ཞེ་པོ་ཅིག་བྱས་པ་དང་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ད་ང་རང་ཚོ་བོད་པ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ངས་གནད་འགག་ཆེན་པོ་ཞིག་ད་མ་འོངས་པ་སྤྱི་འཐུས་ག་རེ་བྱེད་ཀྱི་ཡིན་པས་ཟེར་དེ་ལ་ངས་སྐད་ཆ་གཅིག་ག་རེ་ལབ་འདུག་ཟེར་ན། ད་ལྟ་རྒྱ་མིས་འཛམ་བུ་གླིང་ལ་ཡ་ད་དེ་ག་ཤོག་རེད། ཁོ་རང་ཚོ་གི་ད་ཧམ་སེམས་ཐོག་ནས་རེད། གང་ཅིའི་ཐོག་ནས་ད་ཁོ་རང་ཚོ་གི་ད་འཛམ་བུ་གླིང་དབང་ཅིག་བསྡུ་ཡ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་ནང་ལ་ད་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་ནས་རྒྱ་མིའི་ད་ལྟ་ནུས་ཤུགས་དེ་ཆེན་པོ་ཞེ་པོ་ཡོད་དུས་ཀ་འདི་ངས་ཚར་བཅད་ཡ་ཅིག་འདིའི་ནུས་པ་དེ་རྦད་ཉུང་རུ་བཏང་བ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་ལམ་འདི་ག་ནས་མགྱོགས་ནས་མྱུར་དུ་འགྲོ་གི་འདུག་འགྲོ་ཐུབ་ས་རེད་ཟེར་ཡ་གི་ངས་སྐད་ཆ་འདི་འདྲ་ཅིག་བཤད་ཡོད་རེད། ད་ག་ནང་བཞིན་ང་སྒྱུ་རྩལ་པ་ཅིག་ཐོག་ནས་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཉམས་མྱོང་མང་པོ་ཅིག་བསགས་ཡོད་དུས་ཀ་ནས་མ་གཞི་སྒྲོལ་མ་རྒྱ་རི་ལགས་དང་ཁྱེད་རང་ཚང་མས་མཁྱེན་གྱི་རེད། ངས་Tibetan Warriors ཟེར་ཡ་ལ་སོགས་པ་དང་སྤོ་རོ་དཀར་པོ་ལ་ཟེར་ཡ་སོགས་པ་དང་འབྲས་དཀར་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ད་ལྟ་ངས་ཀྱི་དེ་ལས་འགུལ་འདྲ་མི་འདྲ་མང་པོ་སྒྱུ་རྩལ་གྱི་ཐོག་ནས་ཡིན་ནའི་འཐབ་རྩོད་ཀྱི་ཐོག་ནས་ཡིན་ནའི་མང་པོ་ཅིག་འདི་བྱས་ཡོད་རེད། ག་ཤོག་རེད། དེ་འདྲ་མང་པོ་ཞིག་འདི་བྱས་བཞག་ཡོད་རེད། ལས་ཀ་རྩོམ་བཞག་ཡོད་རེད། ད་ངས་ག་རེ་ཟེར་བ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ག་རེ་ཟེར་ན་ད་དམངས་དང་ཨ་ནི་ག་ཤོག་རེད། གཞུང་བར་ལ་ཡ་གོ་བརྡ་འཕྲོད་ཡ་དེ་རེད། དེ་ཡོད་དུས་ཀ་ནས་སྒྱུ་རྩལ་པ་གཅིག་གིས་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ད་ང་ཚོ་ཡིས་ད་ལས་ཀ་མང་པོ་བྱས་བཞག་པ་འདི་ད་ཅིག་ཨིན་ཇི་སྐད་དུ་མ་ཟད་inspire བྱས་ནས་ཨ་ནི་ལས་འགུལ་མང་པོ་ཞིག་རྩོམ་ཐུབ་ཡ་ལ། བློ་ལྡན་ལགས་དགོངས་པ་མ་ཚོམ། སེ་ཀན་10་ནང་མཚམས་བཞག་རོགས་གནང་། ད་བློ་ལྡན་ལགས། དགོངས་དག་དགོངས་དག་འདི་ཡིན་དུས་ཀ་ནས་ད་ཐ་མ་ཐ་མ་དེ་རྡོག་རྩ་གཅིག་སྒྲིལ་སྒང་ལ་སྐད་ཆ་བཤད་དུས་ཀ་ནས་ད་རྡོག་རྩ་གཅིག་སྒྲིལ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཀ་ནས་ཨ་ནི་ད་ངས་ག་ཤོག་རེད། མ་འོངས་པ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ཡ་ཨ་ནི་ཆོལ་ཁ་ཆོས་ལུགས་ཁྱོན་ནས་དབྱེ་བ་མེད་པ་ལ་ཡ་ད་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་ངས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་སྒྲུབ་ཡ་ད་འདི་ཚོ་གསུམ་ངས་ཡིན། ཨ་ནི་ཕལ་ཆེར་ད་ག་རང་ཡིན་གྱི་རེད། སེ་ཀན་10། ཐུགས་རྗེ་ཆེ་བློ་ལྡན་ལགས། རྣམ་པ་ཚོ་ཚང་མས་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་སོང་། དུས་ཚོད་སྟངས་འཛིན་ལ་ཡང་རྣམ་པ་ཚོ་ཚང་མས་ཀྱི་གུས་བརྩི་གནང་བ་འདི་ལ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོའི་ལས་རིམ་འདི་གི་སྡེ་ཚན་གཉིས་པ་འདི་འགོ་ཚུགས་ཡས་ཡིན། སྡེ་ཚན་གཉིས་པ་འདི་རྣམ་པ་ཚོ་རེ་རེ་གི་ངས་མཚན་འབོད་གནང་མ་ཐག་རྣམ་པ་ཚོ་གི་སྐུ་ངོ་བཀའ་ཟུར་མཆོག་ལ་བཀའ་འདྲི་གཅིག་གནང་རོགས་གནང་། དྲི་བ་གཅིག་དེ་ལ་རྣམ་པ་ཚོ་ལ་དུས་ཡུན་སྐར་མ་2་ཡོད། ད་ལྟ་ནང་བཞིན་སྐར་མ་2་རྫོགས་མ་ཐག་ངས་ཚར་30་གི་བརྡ་ལན་ཅིག་ཕུལ་ཆོག་པ་ཅིག་ད་ང་ཚོ་འགོ་བཙུགས་ཡས་འདི་ད་འདུག་སེ་བྱས་ནས་ད་ལྟ་མཐའ་མ་གསུང་མཁན་ནས་འདུག་སེ་ཡར་འགོ་བཙུགས་ཡས་ཡིན། ཡིན་བློ་ལྡན་ལགས་ཀྱི་མཚན་གཞུང་འདི་ཨང་ཀི་གསུམ་པ་ལས་དེ་བཞག་བྱས་ཙང་བློ་ལྡན་ལགས་ནས་འགོ་བཙུགས་མེད། ང་ད་ལྟ་ཚེ་རིང་པ་སངས་ལགས་ནས་འགོ་བཙུགས་ཀྱི་ཡིན། ཚེ་རིང་པ་སངས་ལགས་གྲ་སྒྲིག་ཡོད་པ་ཡིན་ན་སྐུ་ངོ་ལ་བཀའ་འདྲི་འདི་གནང་རོགས་གནང་། སྐར་མ་2་ཀྱི་དུས་ཚོད་ཡོད། གསན་གྱི་འདུག་བ། གོ་འདུག་ཚེ་རིང་ལགས། ལགས་སོ་ལགས་སོ། Okay, that's ད་རྒྱབ་ལྗོངས་ཞུ་མ་དགོས་པ་ཐོག་ནས་སྐུ་ངོ་ལ་འདི་ཞུ་ན་བསམ། ཡུ་རོབ་ནང་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ག་ཚོད་དོན་གཅོད་ཁང་ཆེ་ཆུང་ལ་བརྩིས་པའི་ད་ལྟ་ལྔ་ཡོད་པ་བྱས། ཨ་ཧྥེ་རི་ཀ་ལ་གཉིས་ཡོད་པ་བྱས། ག་ཚོད་གཅིག་ཡོད་པ་བྱས། ཨ་ཧྥེ་རི་ཀ་ཡོངས་རྫོགས་ལ་རྒྱལ་ཁབ་54ཡོད་རེད། ཡུ་རོབ་ལ་44ཡོད་རེད། ག་ཚོད་རེད། མི་འབོར་བརྩིས་པ་ན་ས་ཡ་1300ཡོད་རེད་ཨ་ཧྥེ་རི་ཀ་ལ། ག་ཚོད་རེད། ཡུ་རོབ་ནང་ལ་750མན་ཙམ་ཡོད་རེད་ས་ཡ། ཡུ་རོ་པི་ཡན་ཟེར་བ། ཨ་ནི་རྒྱ་ནག་གི་གནོན་ཤུགས་ད་ལྟ་ཨ་ཧྥེ་རི་ཀ་ལ་དང་ཡུ་རོབ་གཉིས་ཆ་ལ་ཡོད་རེད་དེ་ཤུགས་ཆེན་པོ་ཡིན་ན་ཨ་ཧྥེ་རི་ཀ་ལ་ག་དུས་ཡིན་ན་ཕལ་ཆེར་100་འདྲ་བོ་ཅིག་རྒྱལ་ཁབ་གལ་སྲིད་འཛམ་གླིང་རྒྱལ་སྤྱིའི་གི་ག་ཚོད་རེད་ལྷན་ཚོགས་ཚོགས་པའི་སྐབས་སུ་ཡིན་ན་འདྲ་འདུག་དེ་ག་ནང་བཞིན་འགྲོ་བ་མི་ཡི་གི་ལྷན་ཚོགས་ག་ཚོད་རྒྱལ་སྤྱིའི་གི་འགྲོ་བ་མིའི་ལྷན་ཚོགས་ཚོགས་པའི་སྐབས་སུ་ཡིན་ན་འདྲ་འདུག་ག་དུས་ཡིན་ན་རྒྱ་ནག་གི་ཕྱོགས་ལ་འོས་ཤོག་བླུག་དགོས་ཀྱི་ཡོད་ན་འདྲ་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ན་འདྲ་འདུག་ག་དུས་ཡིན་ན་རྒྱ་ནག་ལ་རྒྱབ་སྐྱོར་བྱེད་དེ་གནས་སྟངས་ཅིག་ཆགས་བསྡད་ཡོད། སོང་ཙང་ང་ཚོ་མུ་མཐུད་བྱས་འདུག་ག་ཚོད་རེད་ཨ་ཧྥེ་རི་ཀ་ལ་ཡ་མེད་བཏང་ནས་བཞག་ཡས་ཀྱི་འཆར་གཞི་ཡོད་དམ། ཡང་ན་འདི་ལ་ང་ཚོ་གི་འགྱུར་བ་ཅིག་བཏང་བྱས། ད་གཙོ་བོ་དེ་འདི་རེད་བ། Political influence རེད་བ། དེའི་ཤུགས་རྐྱེན་གྱི་ཆེད་དུ་སྐུ་ངོ་ལ་དགོངས་གཞི་ག་རེ་ཞིག་ཡོད་ན། ངས་དེ་བཀའ་འདྲི་ཨ་ལས། ལགས་ཚེ་རིང་པ་སངས་ལགས་གལ་སྲིད་མཇུག་སྒྲིལ་གནང་མེད་ན་ཁྱེད་རང་ལ་དེ་སེ་ཀན་30་འདུག་ད་30 seconds འདུག་ལགས་སོ། ཁོང་ལ་འདི་བཀའ་འདྲི་ཞུ། སྤྱིར་བཏང་དྲི་བ་མང་པོ་ཞིག་འདུག་སྟེ་ད་དྲི་བ་ཞེ་དྲག་བཏང་ཆོག་མི་འདུག་སྐུ་ངོ་ལ་གཙོ་བོ་བཀའ་འདྲི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། ངས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ངས་ད་ལྟ་སྤྱི་འཐུས་ལ་ལངས་ཡས་དེ་ཆབ་སྲིད་ཐོག་ལ་ཤུགས་རྒྱབ་དགོས་བསམ་གྱི་ཡོད། སོང་ཙང་ད་ལྟ་དྲི་བ་དེ་ང་ཚོ་སྤྱིར་བཏང་ལ་རོགས་རམ་ཚོགས་པ་དང་དེ་འདྲའི་ཐོག་ནས་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད་དེ། ཡར་རྒྱས་འགྲོ་གི་ཡོད་དེ། དཔལ་འབྱོར་དང་གང་ཅི་ཡིན་ནའི་ཆབ་སྲིད་དེ་ལ་ང་ཚོ་ད་ལྟ་རྗེས་ལུས་ཞེ་པོ་ཞིག་ཐེབས་བསྡད་ཤག་འོ་འདི་སྐུ་ངོ་ལ་དགོངས་གཞི་ག་རེ་ཡོད་ན། ཐུགས་རྗེ་གནང་། ལགས་ལགས་སོ། པ་སངས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་འདི་དགའ་བོ་ཞེ་དྲག་བྱུང་། ཁྱེད་རང་གསུངས་གསུངས་རེད། ང་ཚོའི་གནད་དོན་གཙོ་བོ་དེ་ཆབ་སྲིད་ཀྱི་འཐབ་རྩོད་དེ་ང་ཚོ་གཙོ་བོ་ཆགས་ཀྱི་ཡོད་རེད་ལ། ང་རང་འདྲ་ཅིག་ཡིན་པ་ཡིན་ནའི་ད་ལན་འོས་བསྡུ་ལས་རིམ་འདི་གི་ཐོག་ནས་ཨ་ནི་ངས་བསམ་ན་གཅིག་བྱས་ན་ང་ཚོ་ད་ལན་ཆབ་སྲིད་ཀྱི་ཐོག་ལ་བཀའ་བསྡུར་མང་ཙམ་ཡོང་གི་འདུག་དེ་ངས་བཟང་ཕྱོགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དྲི་བ་དང་པོ་དེ་ཆབ་སྲིད་དང་འབྲེལ་བ་དྲི་བ་ཅིག་རེད་ཤག་ཐུགས་རྗེ་ཆེ། ལན་ཞུ་ཡ་ལ་ངས་ད་ལྟ་ག་རེ་ཞུ་བསྡད་ཀྱི་ཡོད་ལབ་ན། ད་ད་ལྟ་འཛམ་བུ་གླིང་གི་འགྱུར་འགྲོས་འདི་བལྟས་བྱས་ནས་ང་རང་ཚོ་གི་ཆབ་སྲིད་ཀྱི་གོམ་པ་ཅིག་སྤོ་ཐུབ་དགོས་འདུག་དེ་ཡང་ད་ལྟ་ང་ཚོ་རྒྱ་མི་མཉམ་དུ་ལ་ཡིན་ནའི་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡིན་ནའི་ད་ལྟ་གྲོས་མོལ་མེད་པའི་གི་དུས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་འབྲེལ་མཐུད་ཡོད་མ་རེད། ཁོར་ཡུག་སྲུང་དགོས་ཡ་ཅིག་ག་རེ་དགོས་ཀྱི་རེད་ཟེར་ན། གྲོས་མོལ་ཡོང་ཐུབ་ཡག་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད། འདིའི་ཐོག་ལ་གཅིག་དེ་ངས་ཨ་ནི་རྒྱ་གར་གཙོ་བོ་ཟིན་པའི་ཐོག་ནས་ཅིག་ཞུ་བསྡད་ཀྱི་ཡོད། ཡིན་ནའི་དེ་གཅིག་པོ་རེད་པས་ཟེར་ན་མ་རེད། དེ་ངས་དཔེ་མཚོན་བྱས་ནས་ཅིག་ཞུ་བསྡད་ཀྱི་ཡོད་རེད། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་ནའི་ང་ཚོས་ཀྱི་ཨ་ནི་ཞུ་གཏུག་བྱེད་ཡ་དང་ཕ་གི་ལ་ང་ཚོའི་གི་པི་རེ་སེན་སི་ཡོང་ཡ་དེ་ཤུགས་ཆེར་བཏང་དགོས་ཀྱི་འདུག་ཤུགས་ཆེར་བཏང་དགོས་ཀྱི་འདུག་ཕ་གིར་ཤུགས་ཆེར་བཏང་དགོས་ཀྱི་ཡོད་པ་ཡིན་ན་ཕ་གི་ལ་ཨ་ཧྥེ་རི་ཁ་གི་རྒྱལ་ཁབ་ཅིག་ཡིན་ནའི་རེད། རྒྱལ་ཁབ་གླིང་ཕྲན་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཝོ་ཊི་ཡོད་པའི་གྲངས་ཀ་དེ་གཅིག་པ་རེད། དེ་ནང་བཞིན་ཁྱེད་རང་གསུངས་སོང་། ཤུགས་ཆེན་པོ་ཞེ་པོ་ཅིག་གྲངས་ཀ་མང་པོ་ཞེ་པོ་ཅིག་རྒྱལ་ཁབ་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཡིན་མཁན་མང་པོ་ཞེ་པོ་ཅིག་ཨ་ཧྥེ་རི་ཁ་གི་གླིང་ཕྲན་དེའི་ནང་ལ་ཚུད་བསྡད་ཡོད་རེད། དེ་སྔས་དེ་ནས་ཕར་ཡིན་ན་རྒྱ་གར་དེ་ནས་ཕར་ཤུགས་ཆེན་པོ་ཞེ་དྲག་རེད། ད་བར་སྐབས་ཅིག་ནས་རྒྱ་ནག་ཤུགས་ཆེར་ཞེ་དྲག་འགྲོ་གི་ཡོད་རེད། ཡིན་ན་ཡང་ན་ཁྱེད་ཀྱིས་གཟིགས་པ་ཡིན་ན་འདས་པའི་གི་ལོ་གཉིས་དང་ཕྱེད་ཀ་གསུམ་ནང་ལ་འགྱུར་འགྲོས་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཆགས་ཀྱི་འདུག་བསམ་གྱི་འདུག་ལ། དེ་ཡིན་ཙང་ངས་ཀྱི་start from the base and then go to the rest ནང་ལ་རྒྱ་གར་གཙོ་བོར་ཟིན་པའི་ཐོག་ནས་ང་ཚོ་ཨ་ཧྥེ་རི་ཁ་བརྒྱུད་ལ་ཕར་འགྲོ་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་གི་གོམ་པ་སྤོ་སྟངས་འདྲ་བོ་གི་འཆར་གཞི་ཅིག་དེ་འདི་འདྲ་དྲན་བསྡད་ཀྱི་ཡོད་རེད། ཡིན་ནའི་ཡེས། ཨ་ཧྥེ་རི་ཁ་གི་རྒྱལ་ཁབ་འདི་གས་དེ་ཧ་ལས་པ་གལ་ཆེན་པོ་བརྩི་གི་ཡོད་ལ། ང་རང་ད་ལྟ་སྤྱི་འཐུས་ཡིན་པའི་སྐབས་ཅིག་ལ་ཡིན་ནའི་ཨ་ཧྥེ་རི་ཁ་ལ་ཕ་གི་སའུ་ཐི་ཨ་ཧྥེ་རི་ཁ་འགྲོ་ཡ་གོ་སྐབས་ཅིག་བྱུང་སོང་། ངས་པོ་ཊེན་ཤལ་ཞེ་དྲག་མཐོང་གི་འདུག་ང་ཚོ་གི་ནུས་པ་ཆེ་ཅིག་ང་རང་ཚོའི་ལོ་བི་ཆེ་ཅིག་ཕ་གི་ཏན་ཏན་རང་དགོས་ཀྱི་འདུག་བསམ་གྱི་འདུག་ལ། ལགས་འོང་ལ། ངོས་འཛིན་བྱེད་ཀྱི་ཡོད་ལ། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ངོ་བཀའ་ཟུར་མཆོག་དེ་ནས་རྒན་དབང་ཆེན་ལགས་སྐུ་ངོ་མཆོག་ལ་དྲི་བ་བཏང་གནང་རོགས་གནང་། སྐར་མ་2་ཀྱི་དུས་ཚོད་ཡོད། ཨ་ཡ། ད་བཀའ་ཟུར་མཆོག་ལ་དྲི་བ་བཏང་ཡ་དེ་ཁག་པོ་རེད་ཤག་ཡིན་ན་ཡང་ད་དྲི་བ་ཅིག་བཏང་དགོས་ཀྱི་ཡོད་དུས། རེད། སྤྱིར་བཏང་ད་མི་ང་ཚོ་ཡིན་པ་ཡིན་ནའི་ཡུ་རོབ་ཀྱི་སྤྱི་འཐུས་ནས་ལངས་ཀྱི་ཡོད་དུས་དངོས་གནས་བྱས་ན་ཡུ་རོབ་ཀྱི་གནས་སྟངས་ཀྱི་ཐོག་ནས་དྲི་བ་ཞིག་བཏང་དགོས་ཀྱི་འདུག་སྟེ། ད་ལྟ་ཚེ་རིང་པ་སངས་ལགས་ཀྱི་དྲི་བ་འདྲ་པོ་འདྲ་པོ་ཞིག་ཆགས་པ་རེད། དེ་ཡིན་དུས་ད་ལྟ་ང་ཚོ་དངོས་གནས་ཅིག་ཛ་དྲག་གི་གནས་ཚུལ་གནས་སྟངས་ཆགས་ཡོད་རེད་གསུང་གི་ཡོད་རེད་ཚང་མས། དེ་ཡིན་དུས་ང་ཚོ་དངོས་གནས་བོད་དོན་བདེན་མཐའ་གསལ་བ་ལ་གཙོ་བོ་གཙོ་བོ་དེ་ང་རང་ཚོ་བོད་པ་ཚང་མས་ཀྱི་དཀའ་ལས་རྒྱབ་དགོས་ཡ་ཅིག་དང་འཐབ་རྩོད་ལ་ཨ་ནི་ཕྱོགས་བྱས་ཨ་ནི་ང་ཚོ་དངོས་གནས་ཅིག་གི་སེམས་ཤུགས་མ་ཆག་པ་ཅིག་བྱེད་དགོས་ཡ་ཅིག་གནད་འགག་ཅིག་བྱས། དེ་སྒང་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་འདི་ལ་རག་ལས་ཀྱི་འདུག་གསུང་གི་ཡོད་རེད། དེ་ཡིན་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ང་ཚོ་ད་ཅིག་གི་དེ་ཤུགས་ཆུང་རུ་འགྲོ་གི་འདུག་ཟེར་མཁན་མང་པོ་ཡོད་རེད། ད་ཡིན་ན་ཡང་ཁོ་ཅིག་རྒན་གོག་ད་སྔ་མོ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ད་རྒན་གོག་ཆགས་བྱས་གནང་ཐུབ་ཀྱི་ཡོད་མ་རེད། ད་གཞོན་སྐྱེས་མང་པོ་ཅིག་གིས་དེ་གི་ད་མཐུད་ཐུབ་ཀྱི་ཡོད་མ་མི་འདུག་བ། དེ་འདྲ་ཡིན་དུས་ཀ་ནས་ང་ཚོ་མཚམས་མཚམས་ཅིག་བོད་དོན་རྒྱབ་སྐྱོར་དེ་ཉུང་རུ་ཕྱིན་པའི་བཟོ་འདྲ་པོ་ཞིག་རེད་དེ། བསམ་བློ་ཞིག་བཏང་པ་ཡིན་ན་དངོས་གནས་བོད་དོན་ལ་ཞེ་པོ་ཅིག་སེམས་ཤུགས་ཆེན་པོ་དང་རྒྱབ་སྐྱོར་གནང་མཁན་མང་པོ་འདུག་རེད་བ། ད་ཡིན་མང་པོ་ཡོད་པའི་ནང་ནས་ད་ལྟ་ཚེ་རིང་པ་སངས་ལགས་ཀྱིས་ཨ་ཧྥེ་རི་ཁའི་སྐོར་དེ་གསུངས་པ་རེད། དེ་ནང་བཞིན་ད་སའུ་ཐི་ཨ་མེ་རི་ཀ་ དང་Central America་ཟེར་དུས་ག་ནས་ལྷོ་ཨ་མི་རི་ཀའི་ཕྱོགས་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ། རྒྱལ་ཁབ་མང་པོ། ཨ་ནི་འདི་འདྲ་ཡིན་དུས་ག་ནས་ཁོང་ཚོ་ཐོག་ནས་ད་ཡང་གལ་སྲིད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སྲིད་སྐྱོང་ཕེབས་པ་ཡིན་ན། ཨ་ནི་ད་ལྷོ་ཨ་མི་རི་ཀའི་ཕྱོགས་ལ་ང་ཚོ་བོད་དོན་ཁྱབ་བསྒྲགས་དང་དྲིལ་བསྒྲགས་དང་དེ་འདྲའི་ཐོག་ནས་ཨ་ནི་ག་རེ་གནང་ཡག་གི་འཆར་གཞི་དང་དགོངས་པ་འཁོར་ཡོད་ན་ཟེར་དེ་དྲི་བ་ཞིག་བཏང་ན་བསམ་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ད་ཅིག་དངོས་གནས་མཇལ་བ་ཚང་མ་ལོ་མཇལ་བ་དགའ་བོ་བྱུང་ལ། ཨ་ནི་སྐུ་ངོ་མཇལ་བ་ཞེ་དྲག་དགའ་བོ་བྱུང་། ཞེ་དྲག་དགའ་བོ་བྱུང་། ད་ལྟ་རྣམ་པ་ལྷན་རྒྱས་གཉིས་ཀ་གིས་ད་དྲི་བ་གནང་རྒྱུ་དེ་དགའ་རོགས་འདྲ་བོ་འདྲ་བོ་ཅིག་རེད་དེ། ངས་ད་དེ་འདྲ་ཞིག་ཞུ་ན་ག་འདྲ་ཡོད་འགྲོ་བསམ་གྱི་འདུག་སྤྱིར་བཏང་ང་ཚོ་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་སྟངས་ལ། དེ་མི་ཨ་ཧྥེ་རི་ཀ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་གྱི་South America་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་དང་དེ་མཚུངས་པའི་གི་ཨེ་ཤེ་ཡ་རང་ནང་ལ་ཡིན་པ་ཡིན་ནའི་གི་ཨ་ནི་རྒྱལ་ཁབ་ཆེ་ཆུང་མང་པོ་ཅིག་ཡོད་རེད། ངས་བར་སྐབས་ཅིག་ནས་ཉམས་ཞིབ་བཟོ་འདྲ་བྱས་ནས་མི་འདུག་སློབ་སྦྱོང་འདྲ་བོ་ཅིག་ག་རེ་བྱས་བྱས་དོ་སྣང་རེ་བལྟས་དེ་ཟེར་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་བོད་དོན་ཐོག་ལ་ཐེངས་གསུམ་གྲོས་ཆོད་བཞག་གནང་ཐུབ་རེད་བ་ལ། མཉམ་འབྲེལ་རྒྱལ་ཚོགས་ནང་ལ། ཨ་ནི་འདི་གས་དེ་སྐབས་དེ་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་སུ་སུ་སུ་རེད་འདུག་བྱས་བྱས་རེད་བ། དཔེར་ན་ང་ཚོ་ད་མི་གྲོས་འཆར་བཏོན་མཁན་ནང་ལ་El Salvador་ཟེར་ད་ལ་རྒྱལ་ཁབ་དང་པོ་ཅིག་དང་ཁ་ཤས་མིང་མ་གོ་རྒྱུ་དེ་འདྲ་རེད། ད་ཡིན་ན་ཡང་ནུས་པ་ལྡན་པ་ཚོགས་སྡེ་ཅིག་ཡིན་པའི་གི་ཨ་ནི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ངས་ད་ལྟ་short list་བྱས་གཅིག་དེ་ང་ཚོ་དེའི་སྔར་ང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་སུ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 ་རེད་ཤག་ཟེར་གཅིག་དང་། དེ་ནང་བཞིན་གྱི་དེ་སྐབས་ཀྱི་བགྲོ་གླེང་དེ་གས་དེ་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་གཟིགས་དགོས་ཀྱི་འདུག་གཟིགས་བྱས་ནས་བགྲོ་གླེང་དེ་གས་དེའི་ནང་ལ་རྒྱལ་ཁབ་སོ་སོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་པའི་སྐབས་ལ་ག་རེ་གསུངས་ཤག་དེའི་སྐབས་ཀྱི་སྐུ་ཚབ་དེ་གས་དེ་ག་རེ་གསུངས་འདུག་ཞེས་བྱས་ནས། དེ་ཡིན་ཙང་ད་གང་ཅི་ད་ལྟ་དེ་ཡིན། ངས་ད་ལྟ་ཞུ་བསྡད་ཀྱི་ཡོད། སྔོན་མ་ད་ལྟ་ད་རྒན་དབང་ཆེན་ལགས་མཁྱེན་གྱི་རེད་ལ། UN Tibet Initiative་ཞེས་བྱས་ནས་དེ་འདྲའི་གི་ཀ་མི་ཊི་ཅིག་འདུག་དེའི་ནང་ལ་སྔོན་མ་ངའི་དྲན་ཚོད་ལ་ངའི་ཇོ་ལགས་བཀའ་ཟུར་རྒྱ་རི་རིན་པོ་ཆེ་དེ་གི་ཆེར་མེན་གནང་བྱས་ཀྱི་ཁོང་ཚོ་UN Initiative་གི་ཕྱག་ལས་གནང་པ་དེ་འདྲ་ངས་དྲན་གྱི་འདུག་ལ། གང་ཅི་ངས་དེའི་ཀ་མི་ཊི་དེ་འདྲའི་ཅིག་འདི་དང་འདི་ལྟ་བུ་གི་ཀ་མི་ཊི་ཅིག་གསར་པ་ཅིག་བཙུགས་ཐུབ་ན་བསམ་གྱི་འདུག་ཀ་མི་ཊི་དེའི་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཡོངས་ནང་ལ་ང་རང་ཚོ་གི་ཨ་ནི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཨ་ནི་ལོ་བི་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་འདུག་ག་ཚོད་ཐུབ་ཐུབ་ཅིག་ལ་ཕར་སྙེག་ཐུབ་པ་བྱེད་དགོས་ཡ་དང་། ཨ་ནི་ལྷག་པར་དུ་ང་རང་ཚོ་ལ་བོད་དོན་ཐོག་ལ་ཁྱད་བཀའ་གནང་གནང་རེད་ལ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་བྱས་ནི་གང་ཅི་ཨ་ནི་རྒྱ་ནག་གི་བྱེད་སྟངས་དེ་གི་གཙོ་བོ་ཟིན་པའི་ཐོག་ནས་goodwill་ཤུགས་ཆེན་པོ་ཞེ་དྲག་ཡོད་རེད། འདི་ཡོད་རྒྱུ་དེ་ང་ཚོས་ཀྱི་ད་ཚུར་ཊེབ་མ་སོང་ན་ག་འདྲས་བྱེད་ག་འདི་ང་ཚོ་ཡར་ཚུར་ལེན་ཐུབ་པ་ད་དུང་ནུས་པ་ཆེར་ག་འདྲས་བཏང་ཡ་འདུག་ཅེས་དེ་བརྒྱ་ཆ་100་གལ་ཆེན་པོ་བརྩི་གི་ཡོད་ཞུ་ཡ་ཡིན། དེ་ཡིན་ཙང་South America་ཡིན་དང་ཡིན་འདི་ག་དེ་ཚང་མ་གལ་ཆེན་པོ་འདུག་དེ་ནང་བཞིན་གྱི་ཡུ་རོབ་ནང་ལ་ཡིན་པ་ཡིན་ན་ག་ཡུ་རོབ་གྲོས་ཚོགས་རང་ནང་ལ་སྔོན་མ་ཡིན་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གྲོས་ཚོགས་རང་གི་ངོ་བོ་ཐོག་ནས་ཨ་ནི་ཚོགས་ཆུང་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟའི་ཆ་ལ་མེད་པ་རེད། དེ་གས་དེ་ཡིན་ནའི་སླར་གསོ་བྱེད་ཐབས་ག་འདྲས་འདུག་ཟེར་ནས་ཨ་ནི་ཕྱག་ལས་གནང་ཡ་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ག་རང་ཡིན་ལགས། ཐུགས་རྗེ་གནང་། དགོངས་ཐུགས་རྗེ་ཆེ་དགོངས། དེ་ནས་རྒྱལ་རོང་ཐུབ་བསྟན་རྒྱ་མཚོ་ལགས་སྐུ་ངོ་མཆོག་ལ་དྲི་བ་བཏང་གནང་རོགས་གནང་། སྐར་མ་2་ནང་ལ། གསན་གནང་གི་འདུག་ལོ། གོ་གི་འདུག་གོ་གི་འདུག་ལགས། སྐུ་ངོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཡོད། ད་མ་མཇལ་ཡུན་རིང་། ཨ་ནི་ད་ངའི་དྲི་བ་ཟེར་ན་ད་དེ་དོན་ཚན་གཉིས་སུ་ཆགས་ཀྱི་འདུག་ད་རྩ་བའི་གོང་དུ་རྣམ་པ་ཚོས་གི་དེ་དང་དེ་ཚོ་འབྲེལ་བ་འདུག་ང་རང་ཚོ་ད་རྩ་བའི་སྲིད་སྐྱོང་གསར་པ་བཞེངས་མཁན་ཚོ་ངོས་ནས་བྱེད་སྒོ་གི་ལས་འཆར་ནང་ནས་ད་དོན་ཚན་མང་པོ་ཞིག་ཡོད་རེད། རང་ཉིད་ང་རང་ཚོ་སྒྲིག་འཛུགས་སྲ་ཐག་ཐག་ཡོང་། མི་མང་གཞིས་ཆགས་སྲ་བརྟན་ཡོང་ཡ། དེ་ནས་བོད་དོན་རྒྱབ་སྐྱོར་ཡོང་ཡ། ད་ཅིག་འཕྲོད་བསྟེན་དང་ཤེས་ཡོན་མང་པོ་ཞིག་ཡོད་རེད་དེ། ང་རང་གི་ད་ལྟ་རིག་པ་སྒྲིམ་ས་དེ་སྐུ་ངོ་མཆོག་ནས་ད་ལྟའི་གལ་སྲིད་སྲིད་སྐྱོང་བདམས་ཐོན་བྱུང་བ་ཡིན་ན་སྲིད་བྱུས་གཏན་འབེབས་སྐབས་སུ་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་རྒྱ་གར་དང་ཨ་མི་རི་ཀ་ཡོ་རོབ་གཙོ་བོར་བྱས་པའི་ད་ཨ་ཧྥེ་རི་ཀ་རེད། ལ་ཊིན་རྒྱལ་ཁབ་རེད། ལྷོ་ཤར་ཨེ་ཤ་ཡ་རྒྱལ་ཁབ་ཡོངས་ནས་ང་ཚོ་ད་ཅིག་རིམ་པ་རིམ་པ་བཞིན་དུ་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ ཁྲིམས་མཐུན་གྱི་legal and legitimate authority government ཡིན་པ་དེ་formal recognition ཡོང་ཡ་ཐོག་ལ་སྐུ་ངོ་ངོས་ནས་ལས་འགུལ་སྤེལ་ཡག་འཆར་གཞི་ཡོད་དམ་མེད། གཅིག་དེ་ཡིན། དེ་ནས་གོང་ན་དྲི་བ་དང་དགོངས་ཚུལ་གསུངས་གནང་སོང་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་UN Tibet Initiative སྔ་མ་ཅིག་བྱུང་བ་དང་སྐུ་ངོ་རྒྱ་རི་རིན་པོ་ཆེ་གིས་དེ་འགན་བཞེས་ཡོད་པ་དང་། གལ་སྲིད་ང་ད་ལྟ་ང་ཚོ་ཊར་གེཊ་འདྲ་བོ་དང་དམིགས་ཚད་འདྲ་བོ་དེ་མ་འོངས་མཉམ་འབྲེལ་རྒྱལ་ཚོགས་ནང་བོད་པ་ཚོ་གི་སྒོ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མ་ལག་ཁག་གི་སྒོ་འགྲམ་ན་ཕྱིན་ནས་ནམ་རྒྱུན་མི་མང་གི་ངོ་རྒོལ་བྱེད་ཡ་དེ་གཅིག་བྱས་ནས་ཡང་ལོ་པིང་གི་ནང་ལོགས་ལ་འགྲོ་དང་འགྲོ་གི་ཡོད་རེད་དེ། མ་འོངས་པ་ང་རང་ཚོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་དེ་ཚོ་དེ་ཁྲིམས་སྒྲིག་དེ་ཚོ་ཡག་པོ་ཞིག་མཁྱེན་པའི་ཐོག་ནས་ཨ་ནི་ཨ་མི་རི་ཀ་དང་རྒྱལ་ཁབ་ནང་ལ་ཚོགས་མི་རྒྱལ་ཁབ་ཚོ་རོགས་སྐྱོར་བྱས་ཤིང་ང་ཚོ་བོད་པ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་Member of Observation ཟེར་ཡ་ཞིག་འདུག་བ། ད་ལྟ་ང་ཚོ་ཚོགས་མི་རྒྱལ་ཁབ་ད་ལམ་སང་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ནང་ལོགས་ལ་ཉན་ཞིབ་བྱེད་ཡ་དང་ཚོགས་འདུ་ལ་མཉམ་ཞུགས་བྱེད་ཡ་གི་ཐོབ་ཐང་ཡོད་ཆོག་གི་དེ་འདྲའི་གི་གོ་སྐབས་ཤིག་དང་ཞབས་ཕྱག་ཅིག་རག་པ་ཡིན་ན་ནི་ང་ཚོ་ད་ལྟ་གོང་དུ་གསུངས་མཁན་ཚོ་ནི་ཚོགས་མི་རྒྱལ་ཁབ་འཛམ་བུ་གླིང་ནང་ཡོད་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་ཚབ་རེད་སྐུ་ཚབ་ཁག་ལ་ང་ཚོ་ལས་འགུལ་སྤེལ་ཡ་དང་ནི་ཅིག་རྒྱབ་སྐྱོར་བཙལ་ཡ་ལ་སྟབས་བདེ་ཡོང་གི་རེད་བསམ་གྱི་འདུག་དེ་སྐུ་ངོ་ངོས་ནས་དེ་ལ་དགོངས་པ་ག་རེ་བཞེས་ཀྱི་ཡོད་ན་བསམ་གྱི་འདུག་ལགས་སོ་ཁོང་། ཡ་ཁྱེད་མཇལ་བ་དགའ་བོ་བྱུང་། ཁྱེད་མཇལ་བ་དང་ང་རང་ཚོ་གཙང་མའི་གི་གྲོགས་པོ་རྒྱལ་རོང་སྐུ་ངོ་ཟླ་བ་ཚེ་རིང་ལགས་ཞེ་དྲག་དྲན་གསོ་བྱུང་། མཇལ་བ་དགའ་བོ་བྱུང་། དངོས་གནས་དྲང་གནས་དགའ་བོ་བྱུང་། བྱས་རྗེས་ད་ལྟ་དྲི་བ་གནང་བ་ནང་བཞིན་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་རང་ཚོ་ནུས་པ་བཏོན་དགོས་ཀྱི་འདུག་རྒྱལ་ཁབ་སོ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 ་ནང་ལ་ང་ཚོ་ནུས་པ་བཏོན་དགོས་འདུག་གང་ཅི་ང་རང་ཚོ་ནུས་པ་ག་འདྲས་ཅིག་སྤུངས་དགོས་ཀྱི་འདུག་ནའི། རིག་པ་སྒྲིམ་བྱས་ནས་སྤུངས་དགོས་ཡག་གི་དུས་དེ་བབས་བསྡད་ཤག་དེ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་དང་ཡིན་ཕྱི་ལོགས་ལ་ལངས་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ་ཡོང་སྲིད་ཀྱི་རེད་ལ། དེ་ལས་གལ་ཆེ་ཡ་གཅིག་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམ་པ་ཚོ་ལ་འབྲེལ་གཏུག་གི་དངོས་ཡོད་གནས་སྟངས་དེ་གའི་དེ་གི་གཞི་བཞག་པའི་ཐོག་ནས་རྒྱབ་སྐྱོར་འཚོལ་ཡག་གི་འབད་བརྩོན་བྱེད་ཡག་རྒྱལ་ཁབ་དང་རྒྱལ་ཁབ་བརྒྱུད་ནས་འབྲེལ་བ་བྱེད་ཐུབ་ཡག་བྱེད་ཡག་དེ་ངའི་གཞུང་གི་ལས་འགན་གཙོ་བོ་གཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ནས་སྙན་སེང་ཞུ་ཡག་ཡིན། ཁྱེད་ཀྱིས་ད་ལྟ་གསུངས་གནང་སོང་Observer Status དང་འབྲེལ་བའི་ཐོག་ནས་ཏན་ཏན་རེད། དེ་འདྲའི་གཅིག་གི་གནས་སྟངས་བྱུང་བ་ཡིན་ན་ཕན་ཡོན་ཆེན་པོ་ཡོང་གི་རེད། ཡིན་ནའི་ང་ཚོས་དང་པོ་ཤུགས་རྒྱབ་ཡ་གཅིག་དེ་བོད་དེ་བོད་དང་རྒྱ་ཐ་དད་ཡིན་པ་དང་། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ། འདི་ཡང་ད་ལྟ་རྒྱ་ནག་གི་བཙན་བཟུང་འོག་ལ་occupied ཡིན་པ། འདི་ང་ཚོ་ཤུགས་རྒྱག་ཡ་གཙོ་བོ་གཅིག་གཉིས་པ་དེ་ལ་བཙན་བྱོལ་ནང་ལ་ཡོད་པའི་གི་ང་རང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་འདི་བོད་གཞུང་ཟེར་ནས་ངོས་འཛིན་བྱེད་ཡ་དེའི་སྒང་ལ་ཤུགས་བརྒྱབ་པ་ལས་དང་པོ་ཤུགས་བརྒྱབ་ས་དེ་Central Tibetan Administration བོད་མིའི་སྒྲིག་འཛུགས་ཟེར་བ་དེ་བོད་མི་ས་ཡ་དྲུག་གི་ངོ་ཚབ་ཡིན་པ་དང་། དེ་ཡང་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་སྒྲིག་འཛུགས་གཞུང་དེ་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་གིས་མང་གཙོའི་ལམ་སུ་འགྱུར་བ་གནང་བྱས་བསྐྱར་བཅོས་གནང་བྱས་ནི་ཨ་ནི་ཡིན་པའི་གི་གནས་བབ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ནེ་རེ་ཊིབ་ཐོག་ནས་དངོས་འབྲེལ་དེ་ཕར་ར་སྤྲོད་བྱེད་ཐུབ་པ་ཅིག་དང་སྤུངས་ཐུབ་པ་ཡིན་ན་ཨ་ནི་ལམ་ཁ་གཞན་དག་ཐོན་ཡོང་གི་རེད་བསམ་བྱས་ནི་དྲན་གྱི་འདུག་དེ་ཡིན་ཙང་ད་ལྟ་ཁྱེད་གསུངས་པ་ནང་བཞིན་Observer Status དེ་ཚོ་གལ་ཆེན་པོ་རེད། ཡིན་ད་ཚོ་རིམ་བཞིན་ང་ཚོ་ཨ་ནི་འཆར་གཞི་སྒྲིག་བྱས་ནི་ཨ་ནི་ཡོང་ཐུབ་པ་གི་གནས་སྟངས་ཅིག་སྒང་ནས་ནི་གོམ་པ་སྤོ་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ་སྐུ་ངོ་བཀའ་ཟུར་མཆོག་དེ་ནས་བསྟན་འཛིན་བློ་བཟང་ཁང་གསར་ལགས་དྲི་བ་བཏང་གནང་རོགས་གནང་། སྐུ་ངོ་མཆོག་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ཨ་ནི་སྐད་ཡིག་དང་ངོ་བོ་དེ་སྒང་ལ་ཡིན། ཨ་ནི་ད་ལྟ་སོ་སོ་དེ་ཨོ་སི་ཀྲོ་ལི་ཡ་སླེབས་བྱས་ལོ་13ཞིག་འགྲོ་གི་འདུག་དེ་འདི་ནང་ལོགས་ལ་ཅིག་ང་ཚོའི་གི་མི་འབོར་དེ་ད་ཞེ་དྲག་གི་མང་རུ་འགྲོ་སོང་། ཨ་ནི་སོ་སོ་དང་པོ་སླེབས་དུས་ད་ང་ཚོ་མེལ་བོན་འདྲ་བོ་ཆ་བཞག་པ་ན་མི་100ལས་ཉུང་བ་འདུག་སྟེ་ད་ད་ལྟ་700ཟིན་ཆ་འདུག་ལྡབ་བདུན་གྱི་མང་བ་འགྲོ་འདུག་བ། དེ་དེ་བཞིན་གྱི་ཨ་ནི་ཅིག་ད་ཨོ་སི་ཀྲོ་ལི་ཡའི་ཁྱོན་ཡོངས་རེད། ཨ་ནི་ད་ནིའུ་ཛི་ལན་ད་ཨ་ནི་ས་གནས་ཆ་ཚང་ད་བོད་པ་ཅིག་འཕེལ་རྒྱས་འགྲོ་ཡ་དེ་ཧ་ལས་པའི་མང་པོ་རེད་ཤག་ཨ་ནི་ཉེ་བའི་ཆར་ལ་ད་སོ་སོ་ནིའུ་ཛི་ལན་ད་ཐའེ་ཝན་རེད། ཨ་ནི་ཉི་ཧོང་རེད། འདི་གས་ཀྱི་ཨ་ནི་ཅིག་ད་ཕ་གིའི་བཞུགས་མཁན་འདི་གས་ལ་སྐད་ཆ་དྲིས་ཡོང་དུས་ད་ཁོ་རང་ཚོས་ཀྱི་ཅིག་སེམས་ཁྲལ་བྱེད་དེ་ཨ་ནི་ཅིག་སྐད་ཡིག་དེ་ཆགས་བསྡད་ཤག་ད་ང་ཚོ་དམིགས་བསལ་གྱི་ད་ཅིག་མི་ཉུང་ས་དེ་གས་ལ་ཨ་ནི་ཕ་མ་དེ་ཨ་ནི་ཡང་ཅིག་མི་རིགས་གཞན་པ་མཉམ་དུ་ཆང་ས་རྒྱག་བསྡད་པ་དེ་འདྲ་རེད། ཡང་ན་ཅིག་ང་རང་ཚོ་བོད་པ་ཏོག་ཙམ་ཉུང་ས་ཡོད་པ་དེ་གས་ལ་ཅིག་གཟའ་མཇུག་སློབ་གྲྭ་དེ་འདྲ་མེད་པ་དང་། ཨ་ནི་ཡང་ཅིག་ཕ་མ་སྐད་རྒྱག་གི་མེད་པ་དང་། དེ་སོང་ཙང་ང་རང་ཚོ་ད་ཅིག་དེའི་ལུང་པ་དེ་གས་ནང་སྐྱེས་བསྡད་པའི་གི་ཨ་ནི་ང་རང་ཚོ་བོད་རིགས་དེ་གས་ཨ་ནི་བྱིས་པ་དེ་གས་ཨ་ནི་ཅིག་ལུང་པ་འདི་གི་སྐད་རྒྱག་ཡ་མ་གཏོགས་ང་རང་ཚོ་བོད་སྐད་རྒྱག་ཡ་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་ཞིག་དེ་འདྲས་ཅིག་ཆགས་འདུག་ད་མ་འོངས་པ་སོན་རྩ་འདི་མ་འོངས་པ་སོན་རྩ་འདི་ཨ་ནི་ཁོང་ཚོ་ཆགས་འགྲོ་གི་ཡོད་དུས། ཨ་ནི་ཁོང་ཚོ་ལ་ང་རང་ཚོ་བོད་སྐད་འདི་ཨ་ནི་ཧྲག་ཐག་ཐག་ཅིག་རྒྱག་ཡ་མེད་པ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་ཅིག་མ་འོངས་པའི་གི་ཨ་ནི་ཅིག་སེམས་ལ་འཇིགས་སྣང་ཅིག་དང་དངངས་འཚབ་ཅིག་རང་བཞིན་གྱིས་ཡོང་གི་འདུག་སོང་ཙང་ཨ་ནི་ཁོང་ལ་ད་རྗེས་མ་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་འདིའི་ཁུལ་གྱི་ནང་ཡོད་པའི་ད་ཨོ་སི་ཀྲོ་ལི་ཡ་དང་ཨ་ནི་འདིའི་ཁུལ་ནང་ཡོད་པའི་ཨ་ནི་ང་རང་ཚོ་བྱིས་པ་འདི་གས་ལ་ཨ་ནི་སྐད་ཡིག་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཡ་དང་། ཨ་ནི་འདི་གས་བྱིས་པ་འདི་གས་ལ་ཨ་ནི་ང་རང་ཚོ་ཉུང་མཐའ་ལ་ཨ་ནི་ཕ་སྐད་འདི་ཨ་ནི་རྒྱག་ཐུབ་ཡ་ཡོད་པ་དེ་འདྲས་ཅིག་ཨ་ནི་བཟོ་ཐུབ་ཡ་ལ་ཨ་ནི་ཁོང་ལགས་ཀྱིས་ཨ་ནི་ཅིག་མ་འོངས་པ་ལས་འཆར་ནང་ག་འདྲས་ཅིག་གནང་ཡ་ཡོད་པས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ལགས། བསྟན་འཛིན་བློ་བཟང་ཁང་གསར་ལགས། ཨ་ནི་དང་པོ་དེ་ཁྱེད་དངོས་གནས་དྲང་གནས་ལ་དྭགས་ནས་རེད་བ། ལ་དྭགས་ནས་ཨོ་སི་ཁྲེ་ལི་ཡ། དེ་ཡང་སོ་སོས་ཀྱི་ཐབས་ཤེས་བྱས་ནས་རྒྱལ་སྤྱིའི་སློབ་ཕྲུག་ཅིག་གི་ངོ་བོར་ཕེབས་ཐུབ་པ་དེ་ངས་དངོས་གནས་དྲང་གནས་ཀྱི་ཁྱེད་བསྔགས་བརྗོད་ཞུ་གི་ཡོད་ལ། དེ་ནང་བཞིན་གྱི་དངོས་གནས་ང་ཚོ་ལོ་གཞོན་པ་སློབ་ཕྲུག་ཡིན་མཁན་མང་པོ་སླེབས་ནས་ད་ལན་བརྒྱུད་ལམ་འདི་གི་ཐོག་ནས་ཁྱེད་རང་གནས་སྟངས་གོ་བ་ཡིན་ནའི་ཨ་ནི་དེ་འདྲའི་གི་ལམ་ཡོད་པ་ཅིག་སྒང་ལ་ལམ་ག་ལབ་རེད། སེམས་ཤུགས་མ་བཟུང་ན་སྐྱེ་གི་རེད་བསམ་བསམ་འདྲ་བོ་ཞིག་བྱུང་། འདི་དགའ་བོ་བྱུང་། ཨ་ནི་དེ་ཡང་ཁྱེད་རང་གི་ད་ལྟ་སྐད་ཡིག་དང་འབྲེལ་བའི་གི་གནད་དོན་ཅིག་སྒང་ལ་བཀའ་གནང་གི་ཡོད་རེད། ད་ག་རེད་ཤག་ད་ལྟ་ང་ཚོ་མི་སུ་འདྲ་ཅིག་གི་སྐད་ཆ་བཤད་པ་ཡིན་ནའི་གི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ད་ལྟ་ང་ཚོ་ད་རྒྱ་བལ་འབྲུག་གསུམ་ཕུད་པའི་གི་རྒྱལ་ཁབ་མང་པོ་ཅིག་ནང་ལ་ང་ཚོ་བོད་མི་མང་མང་སླེབས་ཀྱི་ཡོད་སྟངས་ལ་རང་བཞིན་གྱིས་ཚང་མས་ཀྱི་དོ་སྣང་ཆེན་པོ་ཞིག་དེ་ག་སླེབས་ཀྱི་འདུག་ད་ངས་དུས་ཚོད་ཐོག་ནས་ཡང་བསམ་བློ་ཞིག་བཏང་དགོས་ཀྱི་འདུག་སྙིང་བསྡུས་བྱས་ནས་ཞུས་པ་ཡིན་ན། ད་ལྟ་ས་གནས་ཁག་ཁ་ཤས་ལ་ད་ཅིག་མི་འབོར་ཉུང་ཙམ་ཡོད་ས། དེ་ཡང་ད་གཟའ་མཇུག་སློབ་གྲྭ་ལྟ་བུ་འགོ་བཙུགས་ཐུབ་ཡག་གི་དཀའ་ངལ་ཡོད་ས་དེ་འདྲ་ལ་ཡིན་པ་ཡིན་ན། ཨ་ནི་ང་ཚོས་འདི་དྲན་གྱི་ཡོད། མང་ཆེ་ས་གནས་ག་པར་ཅིག་ལ་ཡིན་ནའི་རེད། ཅིག་ང་ཚོ་ནང་པའི་གི་ཆོས་ཚོགས་མེད་ས་འདྲ་ཅིག་མི་འདུག་དེ་ཡིན་ཙང་ང་ཚོས་བཀའ་ཤག་གི་ཐོག་ནས་ཨ་ནི་ཅིག་སྤྱི་ཡོངས་ཚང་མའི་མཉམ་དུ་ལ་འབྲེལ་ལམ་ཆེར་བཏང་དགོས་ཀྱི་འདུག་ད་ལྷག་པར་དུ་ང་རང་ཚོ་ནང་པའི་གི་ཨ་ནི་ཆོས་ཚོགས་དེ་འདྲའི་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་མཉམ་དུ་ལ་འབྲེལ་ལམ་ཆེ་བྱས། ཨ་ནི་ཕར་མཉམ་རུབ་ཞུས་ནས་ཨ་ནི་ང་ཚོ་སྤྱིའི་ལས་དོན་ཐོག་ནས་ཁོ་རང་ཚོ་གི་ནས་མཐུན་འགྱུར་དེ་གས་དེ་ང་ཚོ་ཅིག་རེ་བ་བྱེད་བྱས་ནས་འདི་འདྲའི་གི་ཐོག་ནས་ཅིག་འགྲིག་ཡ་མེད་འགྲོ་བསམ་བསམ་འདྲ་ཞིག་དྲན་གྱི་ཡོད་ཞུ་ཡ་ཡིན། ལགས། ལགས་སོ། སྐུ་ངོ་བཀའ་ཟུར་མཆོག་བཀའ་ལན་གནང་བ་ཐུགས་རྗེ་ཆེ། དེ་ནས་བཀྲ་ཤིས་བདེ་ལེགས་ལགས་སྐུ་ངོ་མཆོག་ལ་བཀའ་འདྲི་གནང་རོགས་གནང་། ལགས་སོ། སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱེད། ད་ང་དྲི་བ་མང་པོ་ཡོད། ད་གཅིག་དེ་བདམས་ནས་ཏག་ཏག་བཟོ་ཤག་ས། ཨ་ལ། སྤྱིར་བཏང་ང་རང་གི་བསམ་ཚུལ་ལ་དེ་ཞིག་ཡོད་རེད། ད་ང་ཚོ་གི་ཆབ་སྲིད་ཀྱི་ཐོག་ནས་དྲི་བ་ཅིག་བཏང་ན་བསམ་སོང་། ལྷག་པར་དུ་བོད་གཞུང་གི་ད་ཆབ་སྲིད་ལངས་ཕྱོགས་དང་འབྲེལ་བའི་ཐོག་ནས་ད་འདི་གི་ད་ང་ཚོ་ནམ་རྒྱུན་དེ་ལབ་དགོས་རེད། ང་ཚོ་དབུ་མའི་ལམ་ལ་ཕྱིན་པ་རེད་ཟེར། བོད་རང་བཙན་ཟེར་དེ་ཨ་ནི་རྒྱབ་སྐྱོར་རག་ཡོད་མ་རེད་ཟེར། དེ་ང་ཚོ་འགྲུབ་ཡ་མེད་པ་ཅིག་རེད་ཟེར་དེ་ནི་བཤད་བསྡད་དགོས་རེད། ད་ང་རང་གི་བསམ་ཚུལ་འདྲ་ཞིག་ཡིན་ན། 1965ཡར་མར་ནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་རང་བཙན་འཐབ་རྩོད་བྱེད་ཡ་དེ་ད་ཕལ་ཆེར་ཅིག་ཡོང་གི་མེད་པ་དགོངས་ཚུལ་སོང་དགོངས་ཚུལ་ཅིག་ཤོང་ཤག་དེ་ནས་70་དོན་གྲངས་ནས་བོད་རང་བཙན་འཐབ་རྩོད་བྱེད་ཡ་དཔེ་མཚམས་བཞག་པ་རེད། དེ་ནས་དེ་དངོས་གནས་བཤད་ན་བོད་རང་བཙན་འཐབ་རྩོད་བྱེད་ཡ་དེ་1964་62་ལོ་བཞི་ལྔ་ཞིག་གི་ནང་ལོགས་རེད། ད་དེའི་ནང་ལོགས་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་གཞིས་ཆགས་བཙུགས་ཡ་ཟེར་ཡ་མེད། ལས་ཀ་མང་པོ་བོད་རང་བཙན་འཐབ་རྩོད་ཟེར་ཡ་དེ་རྒྱལ་སྤྱིའི་སྒང་ལ་རྩ་བ་ཉིད་ནས་འགྲོ་མེད་པ་ཅིག་ངོས་འཛིན་བྱས་ཡོད། ང་རང་ག་རེ་བསམ་དགོས་ཟེར་ན་བོད་རང་བཙན་འཐབ་རྩོད་མ་བྱས་ནས་ང་ཚོ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་མ་རག་པ་རེད་པས། ཨ་ནི། ཨོ་ད་དེ་འདྲའི་གི་བསམ་ཚུལ་ཅིག་ཡོད་རེད་སྤྱིར་བཏང་ནས། ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟའི་གནས་སྐབས་ལ་ད་ཁ་སང་ཉེ་ཆར་ད་ཨ་མི་རི་ཀ་གི་ང་ཚོའི་སྲིད་སྐྱོང་དེ་ལ་ཨ་ནི་མཇལ་འཕྲད་གནང་སྟངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་གྱི་གནས་སྟངས་ཅིག་ཡོད་རེད། ཨ་ནི་རྒྱ་ནག་དང་རྒྱ་གར་གྱི་བར་ལ་རྩོད་རྙོག་བྱུང་ནས་གནས་སྐབས་ལ་ད་ཁ་སང་ཨ་རུ་ན་ཅལ་གྱི་མངའ་སྡེ་བློན་ཆེན་དེ་ཚོས་ཀྱིས་ཨ་ནི་རྒྱ་དཀར་ནག་གི་ས་མཚམས་ཟེར་ཡ་ཅིག་མེད་ཟེར། བོད་དང་རྒྱ་གར་གྱི་ས་མཚམས་ཡིན་ཟེར། དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཏོག་ཙམ་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདིའི་སྒང་ལ་ཨ་ནི་དཔེར་ན་ཨ་མི་རི་ཀ་དང་རྒྱ་གར་ལྟ་བུ་དཔེ་ཆ་བཞག་ན་དེ་ཚོ་གི་ལྟ་སྟངས་དེ་ལ་ང་རང་གིས་ན་འགྱུར་བ་ཆེན་པོ་ཅིག་ འགྲོ་བསྡད་པ་མཐོང་བསྡད་ཀྱི་འདུག་གནས་སྟངས་འདི་འདྲའི་གི་ཐོག་ནས་མ་འོངས་པ་ག་རེ་ཟེར་དགོས་རེད་གོ། ཅིག་གནས་སྟངས་དེ་མུ་མཐུད་ནས་ཨ་ནི་ག་འདྲས་ཅིག་འགྲོ་ཐུབ་ཀྱི་རེད་ཟེར། འདིའི་གནས་སྟངས་ཀྱི་འོག་ནས་ང་ཚོ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་འགྱུར་བ་འགྲོ་ཡའི་གནས་སྟངས་ཡོང་སྲིད་ཀྱི་རེད་པས། དཔེར་ན་དམིགས་བསལ་ཚོགས་ཆེན་སྐབས། དམིགས་བསལ་ཚོགས་ཆེན་དང་པོ་གི་སྐབས་སུ་ཡིན་ན། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱས་ནས། གྲུབ་འབྲས་མ་བྱུང་བ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ལམ་ཁ་གཞན་པ་ལ་གདམ་དགོས་སྟབས། དཔེར་ན་རང་བཙན་དང་རང་ཐག་རང་གཅོད་ལྟ་བུ་འདི་གི་གནས་སྟངས་ལ་ཕར་བསམ་བློ་གཏང་དགོས་ཀྱི་རེད་ཟེར་དེ་འདྲའི་གི་སྙན་ཐོ་དེ་འདྲ་ཐོན་ཡོད་རེད་བ། དེ་འདྲ་ཡིན་དུས། གནས་སྟངས་དེ་ལ་ཨ་ནི་སྐུ་ངོ་གིས་ག་རེ་དགོངས་ཀྱི་ཡོད་ན། མ་འོངས་པ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་གཏང་དགོས་ཡ་གནས་སྟངས་ཅིག་གཟིགས་ཀྱི་ཡོད་ན། ལྷག་པར་དུ་སྐུ་ངོ་སྲིད་སྐྱོང་ལ་ག་ཚོད་སླེབས་པ་ཡིན་ན། སྐུ་ངོ་ཁོ་རང་ལ་ཨ་ནི་དེ་འདྲའི་གནས་སྟངས་ཅིག་མཐོང་གི་ཡོད་ན། དེ་ནས་གལ་སྲིད་ང་ཚོས་ཀྱི་སྔོན་མ་ཐོག་དང་པོ་ནས་བོད་རང་བཙན་ དགོངས་དག་དུས་ཚོད་ཚང་སོང་། ལྟ་བུ་རྩོད་པ་ཡིན་ན། ད་ལྟའི་གི་རྒྱལ་སྤྱིའི་གནས་སྟངས་ང་ཚོ་འཕོ་འགྱུར་དེ་གཟིགས་སྟངས་དེ་ག་འདྲས་ཆགས་ཀྱི་ཡོད་ན་ཟེར་བ་དེའི་སྒང་ལ། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ཁྱེད་ཀྱི་དྲི་བ་དང་ཁྱེད་ཀྱི་ཚོར་བ། ལྷག་པར་དུ་ཚོར་བ་ཟེར་ཡ་དེ་ཡང་ངས་ཁྱེད་ཀྱི་བཀའ་མོལ་གནང་རྒྱུ་དེ་ལ་ཆུང་ཆུང་བཟོས་པ་མེད། ང་རང་ཚོ་བོད་སུ་ཡིན་པ་ཡིན་ནའི་རེད། ཁྱེད་རང་གིས་ད་ལྟ་བཀའ་གནང་རྒྱུ། ལྷག་པར་དུ་ཁྱེད་རང་ཨ་ནི་གསེར་རྟ་སྒར་ནས་ཡིན་མཁན་ཅིག་དང་། དེའི་གི་གནས་སྟངས་ཆ་ཚང་བོད་ཀྱི་གནས་སྟངས་ཤེས་མཁན་ཅིག་གི་ཐོག་ནས་དྲི་བ་གནང་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་ངས་ཁྱེད་རང་དྲི་བ་གནང་ཡ་དེ་ལ་ལན་བརྒྱབ་པ་ཡིན་ན་ཞེ་དྲག་ཞིབ་ཚགས་པོ་འགྲོ་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་ནའི་དུས་ཚོད་དང་གང་ཅིའི་ཐོག་ནས་ངས་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། རང་བཙན་སྒྲུབ་ཡ་མེད་པ་རེད་ཟེར་ནས་ངས་ག་དུས་བསམ་མ་མྱོང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཅིག་དེ་འཚེ་མེད་ཞི་བའི་ཐོག་ནས་ཐབས་ལམ་ཅིག་འཚོལ་བ་དང་། དེ་ཡང་གྲོས་མོལ་བརྒྱུད་ནས་གཉིས་སྨན་གྱི་ཐོག་ནས་དོན་ཅིག་སྒྲུབ་དགོས་ཡ་དང་། ལྷག་པར་དུ་དེ་གས་དེ་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་བོད་ནང་གི་ཨ་ནི་ཛ་དྲག་གི་གནས་སྟངས་ནས་ཨ་ནི་ཅིག་གྲོལ་ཐུབ་ཡ། དེ་ནང་ནས་ཐོན་ཐུབ་ཡ་གི་འབད་བརྩོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དྲི་བ་གཉིས་པ་དེ་ལ། ངེད་ཀྱི་སྲིད་སྐྱོང་གལ་ཏེ་བྱུང་བ་ཡིན་ན། ངེད་ཀྱི་ལས་ཡུན་འདིའི་སྐབས་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་འགྱུར་བ་ཅིག་གཏང་གི་རེད་དམ་མ་རེད་ཟེར་ནས་བཀའ་གནང་བ་རེད། སྤྱིར་བཏང་ངས་བསམ་གྱི་ཡོད། འཛམ་བུ་གླིང་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་གི་ཆབ་སྲིད་ཀྱི་གོམ་པ་སྤོ་ཡ་དེ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་དང་། ཨ་ནི་རང་གི་རྒྱལ་ཁབ་ཀྱི་གོ་སྐབས་ག་འདྲ་ཅིག་ཐོན་ཡོད་མེད་ལ་ཏན་ཏན་རང་སུ་ཡིན་ནའི་ལྟ་གི་ཡོད་རེད་ཟེར་ནས་འདི་ངས་ཞུ་འདོད་བྱུང་། ཡིན་ནའི་ང་ཚོའི་ཐོག་ནས་ད་ལྟ་ལོ་5་ནང་ལ་གལ་ཏེ་ང་དེ་རིང་སྲིད་སྐྱོང་བྱུང་བ་ཡིན་ན། ལོ་5་ནང་ལ་ངས་འདི་འགྱུར་བ་བཏང་བ་ལས་གལ་ཆེ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་རང་ཚོ་གི་དངོས་གནས་དྲང་གནས་དབུ་མའི་ལམ་གྱི་ཐོག་ནས་ཐབས་ལམ་འཚོལ་བ་ཡིན་ནའི་རེད། རང་བཙན་རྩོད་ལེན་བྱས་པ་ཡིན་ནའི་རེད། ང་ཚོའི་མ་རྩ་གཙོ་བོ་ཆེ་ཤོས་དེ་ག་རེ་རེད་ལབ་ན། བོད་དང་རྒྱ་ཐ་དད་ཡིན་པ་ད་གིན་གོང་དུ་ཞུས་པ་ནང་བཞིན། དང་པོ་དེ་གས་དེ་ང་ཚོ་ཨ་ནི་ག་པར་ག་རེ་སྒྲུབ་དགོས་ཐུག་ནས་ག་རེ་རྩོད་དགོས་འདུག་ནས་མ་རྩ་དེ་དང་པོ་ཏག་ཏག་བཟོ་དགོས་ཡག་གི་དུས་ཅིག་ལ་ངེས་པར་དུ་བབས་ཤག་བསམ་བསམ་འདྲ་བོ་ཅིག་ངས་ལོ་5་དེའི་ནང་ལ་མ་རྩ་དེ་ཏག་ཏག་ཅིག་ང་ཚོ་བཞག་ཐུབ་ཡག་ཅིག་དང་། རྒྱབ་སྐྱོར་གང་མང་ཡོང་ཐུབ་ཡག་ཅིག་དང་། དེའི་ནང་བཞིན་གྱི་ཨ་ནི་གོམ་པ་ཅིག་ག་པར་སྤོ་བ་ཡིན་ནའི་གའི་འུ་ཐུག་ནས་སྤོ་དགོས་བྱུང་བ་ཡིན་ནའི་སྤོ་ཐུབ་ཡག་གི་གནས་སྟངས་ཅིག་བྱུང་ན་བསམ་གྱི་ཡོད་རེད། ཡིན་ནའི་དེ་རིང་འདི་ངས་དགོངས་དག་ད་དྲི་ལ་ང་སྐར་མ་1་གནང་རོགས་གནང་། ལོ། ཡིན་ན་ཡང་འདི་བཤད་ཚར་བའི་གི་རྗེས་ལ་ངས་ལམ་སང་རྗེས་ལ་དབུ་མའི་ལམ་ལ་བསྐྱར་ཞིབ་དགོས་ཀྱི་རེད་ཟེར་ནས་ངས་དེ་རིང་འདི་བཤད་ཀྱི་མེད། ཡིན་ནའི་ངས་ག་རེ་ཞུ་གི་ཡོད་ཟེར་ན། ཆབ་སྲིད་ཀྱི་ཐོག་ནས་ཐག་གཅོད་ག་འདྲ་ཞིག་གནང་དགོས་ཀྱི་འདུག་ནས་གི་དུས་དང་ཆབ་སྲིད་སྤྱི་ཡོངས་ལྟ་ཅིག་གོམ་པ་སྤོ་དགོས་ཡ་དེ་རང་བཞིན་རེད་བསམ་པ་ཅིག་ངས་དུས་རྒྱུན་དུ་ནས་བསམ་བློ་བཏང་སྟངས་དེ་ཡིན་ཞུ་ཡ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་ཆེ། སྐུ་ངོ་སྐར་མ་3་རང་མི་ཤེས་འདི་ལས་ལྷག་འགོར་མ་སོང་སྐུ་ངོ། ལགས་ཐུགས་རྗེ་གནང་། དེ་ནས་བློ་ལྡན་རྣམ་གླིང་ལགས་སྐར་མ་2་ཀྱི་དུས་ཡུན་ནང་ལ་སྐུ་ངོ་བཀའ་ཟུར་མཆོག་ལ་བཀའ་འདྲི་ཞིག་གནང་རོགས་གནང་། འདི་ག་དུས་ནས་ཅིག་ཐོན་ཡོང་འདུག་དགོངས་དག་ཨ་ནི་སྒྲོལ་མ་རྒྱལ་ལགས་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡིན་སྒྲོལ་མ་ལགས། ཨ་ནི་ད་ངས་ག་རེ་ཞུ་ཡ་ཟེར་ན། ད་སྤྱིར་བཏང་གི་ད་ལྟ་ད་ང་ད་ལྟ་ཧོབ་ཏེ་ལ་འཛུལ་ད་ག་ཡིན། གང་ཡིན་ཟེར་ན་ད་ལྟ་ལ་ཡ་ང་རེ་པོ་གྲམ་བྱོས་པ་བྱས་ཙང་ད་ལྟ་ཏིས་ཕྱི་དྲགས་ངས་བྱས་ཙང་འདིའི་སྔོན་ལ་བཀའ་མོལ་ག་རེ་བྱུང་མེད་ངས་ཧ་གོ་མ་སོང་། ད་ཡིན་ནའི་ཁྱད་པར་མི་འདུག་ད་ལྟ་ངས་ད་དྲི་བ་འདི་སྔོན་ལ་ཞུས་བཞག་ཡིན། ད་ངའི་དྲི་བ་ཟེར་ནས་འདི་རེད། ད་གང་ལྟར་ང་ད་སུད་སི་ལ་བསྡད་ཀྱི་ཡོད་རེད། ང་ད་ལུང་པ་འདྲ་མ་འདྲ་ལ་ང་གཞས་བཏང་ག་འགྲོ་གི་ཡོད་རེད། སྒྱུ་རྩལ་གྱི་ཐོག་ནས། ད་ངའི་དོ་སྣང་ག་རེ་བྱུང་ཟེར་ན། འདས་པའི་གི་ལོ་ད་15་20འི་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ཕྱི་རྒྱལ་ལོ་15ཞེ་པོ་ཅིག་ཉུང་རུ་ཕྱིན་ཏེ་ང་ཚོའི་བོད་དོན་འཐབ་རྩོད་ཐོག་ལ་ཡ། སྤྱིར་བཏང་བོད་དོན་འཐབ་རྩོད་ཐོག་ལ་ཡ་དོ་སྣང་བྱེད་མཁན་ཡིན་ནའི་རེད། གང་ཅིའི་ཐོག་ལ་འདི་ཉུང་རུ་ཕྱིན་ཡོད་དུས་ག་ནས་ད་འདི་ང་ཚོ་ཡིན་གཅིག་མིན་གཅིག་ག་ཞུ་རེད་ད། ད་དེ་གི་ད་ལྟ་དབང་ཆེན་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ནང་མང་པོ་ཞེ་པོ་ཅིག་ད་རྒན་འཁོགས་རེད་པ། ད་ལོ་ཡར་སྔོན་མ་ད་བོད་དོན་ཤ་ཞེན་ཞེ་པོ་ཡོད་ནའི་ད་ག་ད་རྒན་འཁོགས་རྐྱང་རེད། ལོ་15འི་ནང་ལ་དཔེར་ན་སུད་སི་ལན་ཡིན་ནའི་ག་པར་ཡིན་ནའི་རེད། ཅིག་ལོ་15འི་གི་ད་ངས་ཕྱི་རྒྱལ་ཚོ་ཟེར་གྱི་ཡོད། ད་ང་ཚོ་བོད་པ་མ་ཡིན་པ་ཞེ་པོ་ཅིག་གི་ཉུང་ཤས་ཕྱིན་ནས་མང་པོ་ཅིག་གིས་ང་ལ་ག་དུས་ནས་ཟེར་གྱི་འདུག་ཨོ་བོད་ཀྱི་ཨ་ནི་འཐབ་རྩོད་འདི་ད་ག་ས་ཁྱེད་རང་ཚོ་འགྲིག་ཚར་བ་རེད་པས་ཟེར་མཁན་ང་ལ་མང་པོ་སྐད་ཆ་དྲིས་མྱོང་། ད་ང་ཡང་དེ་རིང་ངས་ད་ག་ས་གི་འདི་ཞུ་མ་རེད། ད་ཕར་ཚུར་མང་པོ་ཞེ་པོ་ཅིག་འགྲོ་བསྡད་དུས་ག་ནས་ད་ངས་ག་དུས་ཡིན་ནའི་གཞས་བཏང་དུས་ག་ནས་ངས་འདི་སྐོར་ལ་སྐད་ཆ་བཤད་བསྡད་དུས་ག་ནས་མང་པོ་ཅིག་གིས་ཁྱོན་ནས་ཧ་གོ་གི་མི་འདུག་བྱས་ཙང་ང་ཚོས་ད་ལྟ་འདིའི་སྐོར་ལ་ཡ་ང་ཚོ་ཏན་ཏན་ང་ཚོ་ད་ཅིག་ཕྱི་རྒྱལ་ལོ་15ཚོ་གི་རིག་གཞུང་ཟེར་དགོས་རེད། གོམས་གཤིས་འདི་ཨ་ནི་ག་ཞུ་དགོས་རེད། ང་ཚོས་ད་འདི་པོ་ཊེན་ཤལ་འདི་ང་ཚོས་ཚུར་ལོ་15འི་འདི་ལེན་མ་ཐུབ་ན་ད་ལྟ་ག་ལེ་ག་ལེ་ག་ལེ་ང་ཚོ་ཅིག་ང་རང་ཚོ་ཅིག་བ་བལ་འདྲ་བོ་བོ་ཅིག་ནང་ལ་བསྡད་ནས་ཅིག་ཡོད་རེད་པ་ལ་ཅིག་བསམ་བློ་འདི་འདྲ་ཅིག་འཁོར་བྱས་དངོས་གནས་ཁ་ཡོད་ལག་ཡོད་དཔེར་ན་ཅིག་མི་ཁོ་རང་ཚོས་ད་ལོ་15ཚོ་ནང་སྤྱི་ཚོགས་ནང་ལྟ་དུས་ག་ནས་ང་ཚོ་ཞེ་པོ་ཅིག་གི་འདི་བོད་དོན་འདི་ད་ག་ལེ་ག་ལེ་ཅིག་ག་ཞུ་དགོས་རེད། དོ་སྣང་ཉུང་རུ་འགྲོ་ཡ་ཟེར་དེ་གཅིག་འདུག་པ། དེ་ནས་ངས་བྱས་ཙང་འདིའི་ཐོག་ལ་ག་རེ་གནང་གི་ཡིན་པའི་ཞུ་ཡ་ཅིག་ད་དེ་ནས་ད་ལྟ་འདིའི་གོང་དུ་ད་ལྟ་འདི་CTA དང་Tibetan Government in Exile ཟེར་ཡ་འདིའི་སྐོར་ལ་ང་ཞེ་དྲག་གི་ད་ནམ་རྒྱུན་ད་ཅིག་བློ་འཚབ་ཡོད། གང་ཟེར་ན། བློ་ལྡན་ལགས། བློ་ལྡན་ལགས། ཁོ་ཅིག་དགོངས་དག་འདི་སེ་ཀེན་10ནང་ལ་མཇུག་སྒྲིལ་རོགས་གནང་དང་། ཨོ་ཁེ། ད་གང་ལྟར་CTA ཟེར་ཡ་འདི་ད་གང་ལྟར་ཁྱོན་ནས་གང་ཚོད་ད་གང་ལྟར་འདི་ང་ལ་ངས་འགྲེལ་བཤད་ཞུ་གི་མེད། འདི་ཚང་མས་མཁྱེན་གྱི་རེད། ཡིན་གཅིག་མིན་གཅིག་Tibetan Government in Exile ཟེར་ཡ་འདི་གང་ལྟར་ཁྱེད་རང་ད་ལྟ་སྒྲོལ་མ་རྒྱ་རི་ལགས་ཁ་ཤོ་རེད། ད་རྒྱ་གར་གྱི་ད་ལྟ་པོ་ལི་ཊི་ཤན་དང་ཞེ་པོ་ཅིག་འབྲེལ་བ་ཡོད་ཟེར་ཚང་མ་ལོག་གི་ད་མཁྱེན་གྱི་ཡོད་རེད། འདི་ཡིན་དུས་ག་ནས་ཁྱེད་རང་གི་འདི་ཐོག་ལ་ཡིན་གཅིག་མིན་གཅིག་ང་ཚོའི་ད་ལྟ་པོ་ལི་ཊི་ཀལ་བབ་ཚུགས་འདི་རྒྱ་གར་ཡིན་དུས་ག་ནས་Tibetan Government in Exile ཟེར་ཡ་འདི་ང་ཚོ་བརྟན་པོ་ཅིག་བཟོ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་རེ་ཀོག་ནའིཛ་ཟེར་ཡ་ཅིག་པོ་ལི་ཊི་ཀ་ལི་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་ལྟ་ང་ཚོ་སྐུ་མགྲོན་ཙམ་མ་ཡིན་པ་དངོས་གནས་དྲང་གནས་འདི་རྟེན་གཞི་ཅིག་རྨང་གཞི་ཅིག་ཁྱེད་ཀྱིས་ད་ལྟ་ཕྱི་རྒྱ་གར་གྱི་ད་པོ་ལི་ཊི་ཤན་དང་རྒྱ་གར་མི་མང་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། འདི་ང་ཚོས་ཀྱི་ད་ཚང་མས་མཁྱེན་གྱི་མ་རེད། འདི་ནན་པོ་ཅིག་བཟོས་མ་གནང་ན་ང་ཚོ་མ་འོངས་པ་ང་ཚོའི་འཐབ་རྩོད་ཀྱི་གཞི་རྩ་གཞུང་གི་ད་མི་མང་གི་ད་རྒྱ་གར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ད་ཁ་ཤོར་བེ་སི་ཆགས་ཡོང་དུས་ག་ནས་འདི་དཔེ་གལ་ཆེན་པོ་ད་ག་ཡིན། འོ་ལགས་ད་ག་ཡིན། Okay, བློ་ལྡན་ལགས། Good to see you. བཀྲ་ཤིས་བདེ་ལེགས་བློ་ལྡན་ལགས། ཨ་ནི་བློ་ལྡན་ལགས་ད་ལྟ་དྲི་བ་གནང་བཞག་རྒྱུ་དེའི་ནང་ལ་ངས་ད་སྙིང་བསྡུས་བྱས་ནས་ཞུས་པ་ཡིན་ན། ད་ལྟ་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ད་ལྟ་ཡིན་ནའི་རེད། ང་ཚོ་རྒྱབ་སྐྱོར་ཞེ་དྲག་ཡག་པོ་རེད་ལ། ད་དུང་རྒྱབ་སྐྱོར་ཡོད་སྐྱོར་དེ་གས་དེ་ང་ཚོ་ཤུགས་ཆེར་བཏང་དགོས་ཀྱི་ཡོད་པ་དེ་ངས་100%ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་རྒྱལ་ཁབ་སོ་སོ་ནང་ལ་ཡིན་ནའི་གི་ཆབ་སྲིད་ཀྱི་ཐག་གཅོད་གནང་མཁན་ཐག་གཅོད་གནང་ཐུབ་མཁན་གྱི་མི་སྣ་ནང་ལ་ང་ཚོ་གི་ཤུགས་ཆེར་བཏང་དགོས་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱལ་ཁབ་སོ་སོ་ནང་ལ་ཡོད་རྒྱུ། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཟེར་ནའི་རེད། རང་དབང་སླར་གསོ་གི་ཐོབ་ཐང་དེ་ཚོའི་ཐོག་ལ་རྩོད་ལེན་བྱེད་མཁན་གྱི་ཡིན་ནའི་རེད། དེ་འདྲའི་དང་རིམ་པ་མང་པོ་ཅིག་གི་ནང་ལ་ང་རང་ཚོ་ད་ནུས་པ་ཆེར་བཏང་དགོས་ཀྱི་ཡོད་པ་དེ་རང་བཞིན་ཆགས་བསྡད་ཀྱི་འདུག་ལ། དེ་ཚོ་གལ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་བོད་བཙན་བྱོལ་གཞུང་ཟེར་ཡ་དང་འབྲེལ་བའི་ཐོག་ནས་ངས་དེ་རིང་དེ་ཅིག་ཞུ་ན་བསམ་སོང་ཁྱེད་རང་ལ། ཕལ་ཆེར་ཁྱེད་དྲན་གནང་གི་རེད་ལ། ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་གནང་དགོས་པའི་གི་དུས་དེ་འདྲའི་ཅིག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཟེར་ནས་མཚན་གནང་པའི་སྐབས་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གི་གྲོས་ཚོགས་ནང་ལ་གི་དོན་གནད་ཁ་ཤས་ཅིག་གི་རྒྱུ་མཚན་གསུངས་གནང་ཡོད་རེད། དེའི་ནང་ནས་རྒྱུ་མཚན་གཅིག་དེ་ཨ་ནི་རྒྱ་གར་གྱི་ཁྲིམས་ཁང་ནང་ལ་ཡང་ཨ་ནི་རྒྱ་གར་རྒྱལ་ཁབ་དེའི་ནང་ལ་ཨ་ནི་བཙན་བྱོལ་གྱི་གཞུང་ཅིག་གནས་ཆོག་གི་ཡོད་དང་ཡོད་མ་རེད་ཞེས་ཀྱི་དེ་འདྲའི་གི་ཨ་ནི་ཁྲིམས་རྩོད་ཀྱི་ངོ་བོ་ཐོག་ལ་ཀེས་ཅིག་བྱུང་བ་རེད། ང་བཀའ་བློན་བྱས་ནས་ནང་སྲིད་བཀའ་བློན་འགན་འཁྱེར་བའི་སྐབས་དེ་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ང་ལ་ལས་འགན་གཅིག་དེ་ཨ་ནི་ཁྲིམས་ཁང་ནང་ལ་ཡོད་པའི་གི་ཀེས་དེ་ཁྱེད་རང་གིས་ལྟ་དགོས་རེད་ཅེས་ནས་གསུངས་བྱུང་ལ། ཨ་ནི་དེ་ང་ཚོ་ཡག་ཐག་ཆོད་བྱུང་ཐུབ་པ་རེད་ཅེས་ནས་དེ་རིང་འདིར་ཁྱེད་རང་ལ་སྙན་སེང་ཅིག་ཞུ་ན་བསམ་བྱུང་། ཨ་ནི་དེ་རིང་ད་ལྟ་ཁྱེད་རང་བཀའ་གནང་རྒྱུ་དེ་གས་དེ་ཨ་ནི་སེམས་ནང་ལ་ བཞག་གི་ཡོད་ལ། ང་རང་ཚོ་བོད་མི་སུ་འདྲ་ཅིག་ཡིན་ནའི་ཨ་ནི་མཚན་རང་གི་ཐོག་ནས་ཨ་ནི་བོད་གཞུང་ཟེར་མཁན་ཅིག་དགོས་ཀྱི་ཡོད་པ་དེ་ང་རང་ཚོ་ཚང་མ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གནས་བབ་ཅིག་ཐོག་ནས་ད་ལྟ་དེ་ཡང་མ་འོངས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཀྱི་བསྐྱར་བཅོས་ཅིག་ཕྱིན་བསྡད་ཡོད་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་སྐུ་ངོ། དེ་ནས་ཀརྨ་ཆོས་སྐྱིད་ལགས་སྐུ་ངོ་མཆོག་ལ་དྲི་བ་བཏང་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ད་རེས་ད་གིན་སྔོན་ནས་ངས་ང་རང་མིང་དེ་ངོ་སྤྲོད་ཞུས་མ་སོང་། ཀརྨ་ཆོས་སྐྱིད་ཡིན། གོང་ནས་ཞུས་ཆོག་པ་ཅིག་ད་ད་ལྟ་དེ་བཀའ་ཟུར་སྒྲོལ་མ་ལགས་མཉམ་པོ་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་དེ་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བའི་གི་དམངས་གཙོའི་གི་ཨ་ནི་གཟི་བརྗིད་ཅིག་རེད། སྒང་ནས་མར་འདུག་སེ་བྱས་ནས་ང་ཚོ་ལ་གོ་སྐབས་གནང་བ་དེ་འདི་ངོས་འཛིན་ཞུ་གི་ཡོད། ད་འདི་སྔོན་ནས་ཅིག་སྤྱི་འཐུས་འོས་མི་བཞེངས་མཁན་མང་པོ་ཅིག་གིས་ཆབ་སྲིད་ཀྱི་ཐོག་ནས་དྲི་བ་མང་པོ་ཞིག་བཀོད་གནང་སོང་། སྐུ་ངོ་གི་བཀའ་ལན་ནང་ལོགས་ནས་ངེད་ཀྱི་དྲི་བ་དང་ང་རང་མ་འོངས་ལས་འཆར་དེ་འདྲ་མང་པོ་ཅིག་ཐོན་སོང་། ད་ངེད་ཀྱི་དྲི་བ་ག་རེ་ཞུ་འདོད་འདུག་ཞུས་པ་ཡིན་ན། ད་ལྟ་འདས་པའི་གི་ད་ང་ཚོ་དུས་ཚོད་འདིའི་ནང་ལོགས་ལ་ང་འདི་པ་བོད་མི་ག་འདྲ་ཅིག་ཐོག་ནས་ང་ཚོ་ཅིག་གྲོས་བསྡུར་ཞུ་དུས་ཙ་ནས། ཨ་རི་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ཚོ་དང་ཨ་རི་དེ་དཔེ་གལ་ཆེན་པོ་བརྩི་གི་འདུག་རྒྱ་གར་གལ་ཆེན་པོ་མ་རེད། ཡུ་རོབ་གལ་ཆེན་པོ་མ་རེད་གསུང་གི་འདུག་མང་པོ་ཅིག་གིས། ཨ་ནི་འདི་འདྲ་ལ་གསལ་བཤད་མང་པོ་ཞུ་བསྡད་ཀྱི་ད་ཡོད་དེ། ད་ད་རེས་གོ་སྐབས་དེ་ཟིན་བྱས་ནས་ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ནས་ཨ་ནི་ཡུ་རོབ་དེ་དམིགས་བསལ་གྱི་ཡུ་རོབ་སྤྱི་མཐུན་ཚོགས་པ་ད་གང་ཅི་ཡུ་རོབ་གང་ཟག་དེ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོའི་བོད་ཀྱི་རྩ་དོན་ལ་གལ་ཆེ་ག་འདྲས་ཡིན་པ་ཅིག་གསལ་བཤད་ཅིག་གནང་རོགས་གནང་། ཨ་ནི་འདི་སླར་གསོ་བྱུང་ཡ་ལ་སྔོན་མ་ནས་འབྲེལ་བ་མང་པོ་བྱུང་། དེ་སྔོན་ནས་བཀའ་བྱུང་སོང་། ང་རང་གི་མ་འོངས་ལས་འཆར་ནང་ལོགས་འབྲེལ་མཐུད་དེ་འགོ་ནས་ཞུ་ཡས་ཀྱི་ཅིག་བོད་རིགས་མིན་པའི་གི་མི་སྣ་ཡིན་ནའི་རེད། ཅིག་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ནའི་རེད། ཡང་ཡུ་རོ་པི་ཡན་པར་ལི་མེན་ཊེ་རི་ཡན་ཡིན་ནའི་རེད། དེ་འདྲའི་Group for Tibet ཟེར་ཡ་དེ་འདྲ་ཡོད་རེད། དེ་ཚོ་ཡོད་བཞིན་པ་རེད། དེ་ཕྱིས་སུ་ཏོག་ཙམ་ཉམས་ཆག་ཐེབས་རྒྱུ་དེ་སླར་གསོ་བྱེད་ཡ་དང་དེ་འདྲ་མང་པོ་ཅིག་མ་འོངས་ལས་འཆར་ལ་ཡོད། དེ་བྱེད་དུས་ཙམ་ན་བཀའ་ཤག་གི་ཐོག་ནས་ཨ་ནི་དེའི་ཐོག་ལ་ཨ་ནི་ཅིག་འཆར་གཞི་འདྲ་པོ་ཅིག་དང་དེ་འདྲ་ག་འདྲ་ཅིག་དགོངས་པ་བཞེས་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ཡང་ཀརྨ་ཆོས་སྐྱིད་ལགས་ཡི་རྗེས་ནས་དགའ་བོ་ཞུ་བྱུང་། ཀརྨ་ཆོས་སྐྱིད་ལགས་ང་གཉིས་ད་གཞོན་ནུ་དབུས་རྒྱུན་ལས་ནང་ལ་རྒྱུན་རིང་པོ་ཕྱག་ལས་དུས་ཡུན་གཉིས་ཀ་ང་གཉིས་མཉམ་དུ་བྱུང་བ་རེད་ལ། ཀརྨ་ཆོས་སྐྱིད་ལགས་ཁྱེད་དྲི་བ་གནང་ཡ་དེའི་ནང་ལ་ད་ངས་བསམ་ན་རྒྱལ་ཁབ་ཚང་མ་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱལ་ཁབ་ཆེ་ཆུང་མེད་པ་ག་འདྲ་ཅིག་ཐོག་ནས་ནས་ང་ཚོ་རྒྱབ་སྐྱོར་རག་ཐུབ་ཡ། རྒྱབ་སྐྱོར་འཚོལ་ཐུབ་ཡ། ལྷག་པར་དུ་ཨ་རི་ཟེར་བ་ཡིན་ནའི་གི་འཛམ་བུ་གླིང་ནང་ནས་ཨ་ནི་སྟོབས་ཆེན་རྒྱལ་ཁབ་ཅིག་དང་། ཨ་རི་གི་སྲིད་འཛིན་འདྲ་བོ་ཅིག་ན་འཛམ་བུ་གླིང་གི་ད་ནུས་པ་ལྡན་པའི་གི་ད་ནུས་པ་ཆེ་ཤོས་ཀྱི་མི་སྣ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཅིག་གི་ཐོག་ནས་རེད། ད་ང་རང་ཚོ་སོ་སོའི་བོད་དོན་ཐོག་ནས་བོད་པའི་གི་དོན་དག་སེལ་དགོས་ཀྱི་ཡོད་ན་ང་ཚོ་ལ་སུ་གལ་ཆེ་ཤོས་ཆགས་ཀྱི་འདུག་ཟེར་ཡ་དེ་ཅིག་མེད་འགྲོ་བསམ་བསམ་རེ་ཞིག་དྲན་གྱི་ཡོད། ང་སྔོན་མ་ཡིན་པ་ཡིན་ན་ངས་དབྱིན་ཇི་ལུང་པ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། 2008ལ་དབྱིན་ཇི་གི་ཐོག་ནས་ཨ་ནི་བོད་དང་རྒྱ་ནག་ད་རྒྱ་ནག་བོད་ལ་གཟིགས་ཕྱོགས་ཀྱི་སྲིད་བྱུས་དེ་ལ་འགྱུར་བ་ཞིག་བཏང་གནང་སོང་བ། སྔོན་མ་ཡིན་ན་ཁོང་ཚོ་སུ་ཛེ་རི་ནི་ཊི་སྐོར་བཤད་ཀྱི་ཡོད་རེད་བ། དེང་སང་ད་བོད་དེ་ཅིག་སོ་ཝ་རིན་རྒྱ་ནག་གི་སོ་ཝ་རེ་ནི་ཊི་གི་འོག་ལ་ཡོད་རྒྱུ་གི་ཐོག་ལ་ཁོང་ཚོ་2008ལ་འགྱུར་བ་བཏང་སོང་བ། རྒྱ་གར་གྱི་ཐོག་ནས་དེའི་དམིགས་བསལ་འགྱུར་བ་བཏང་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟའི་བར་དུ་ཡིན་ན་འདི་ང་ཚོ་རྟགས་སུ་ཆེ་ཤོས་ཅིག་མེད་འགྲོ། གཞི་ཅིག་མེད་འགྲོ་བསམ་བསམ་ཅིག་དང་། ལྷག་པར་དུ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། རྒྱ་གར་དེ་གཅིག་བལྟས་ནས་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་གནས་ཡོད་ས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཨ་ནི་བཞུགས་ས། དེ་ནང་བཞིན་གྱི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་རྒྱ་གར་དེ་ང་ཚོས་ཀྱི་ཨ་ནི་རང་བཙན་ཡིན་པའི་གི་དཔང་རྟགས་བྱེད་ཐུབ་ངེས་ཀྱི་རྒྱལ་ཁབ་ཅིག་དེ་ཡང་ནུས་པ་ཡོད་ངེས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྒྱུ་མཚན་མང་པོ་ཅིག་ཐོག་ནས་རྒྱ་གར་གཙོ་བོར་ང་ཚོ་གི་ཟིན་དགོས་ཡ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་མཐོང་གི་ཡོད། དེ་ནང་བཞིན་གྱི་ད་ལྟའི་གི་སྐབས་ཀྱི་རྒྱ་གར་གྱི་གནས་བབ། རྒྱལ་སྤྱི་དང་ཆབ་སྲིད་སྤྱི་ཡོངས་བལྟས་པ་ཡིན་ན་རྒྱ་གར་དང་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་འབྲེལ་ལམ་ཨ་རིར་བལྟས་པ་ཡིན་ན་ཡུ་རོབ་ནང་བལྟས་པ་ཡིན་ན་དེ་ཚོ་ཚང་མ་བལྟས་པ་ཡིན་ན་ད་ལྟ་དུས་ལ་བབ་སྐྱོ་དེ་ད་ང་ཚོ་དངོས་གནས་དྲང་གནས་རྒྱ་གར་དེ་ང་ཚོ་གཙོ་བོ་ཟིན་དགོས་ཡ་དེ་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་འདུག་ཟེར་ནས་ངས་ཞུ་བསྡད་ཀྱི་ཡོད། ད་ཡུ་རོབ་སོགས་ར་ཅིག་མིན་ན་ཡིན་ད་ཡིན། ལྷག་པར་དུ་ད་གིན་ཏིག་ད་གིན་བླངས་པ་ཡིན། ཡུ་རོབ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན། སྔར་ཡིན་པ་ཡིན་ན་ཡུ་རོབ་གྲོས་ཚོགས་ནང་ལ་གྲོས་ཚོགས་རང་གིས་གཏན་འབེབས་བྱས་པའི་གི་ཨ་ནི་ཅིག་ཚོགས་ཆུང་25་ཡོད་རེད་ཅེས་གོ་མྱོང་དང་། ཨ་ནི་མཐུན་སྒྲིལ་ཚོགས་ཆུང་25་དེའི་ནང་ནས་གཅིག་དེ་བོད་དང་འབྲེལ་བའི་ཐོག་ནས་Inter-Parliamentary Group for Tibet ཟེར་ནས་ཅིག་ཡོད་བསྡད་ཀྱི་ཡོད། ད་བར་སྐབས་ཅིག་ལ་ད་དེ་མེད་པ་ཆགས་བསྡད་ཡོད་རེད། འདི་རྣམ་པ་ཚོ་མ་འོངས་པ་སུ་འདྲ་ཅིག་ཡིན་ནའི་རེད། གཞུང་བཀའ་ཤག་སུ་ཕེབས་ནའི་སྤྱི་འཐུས་སུ་ཕེབས་ཡིན་ནའི་འདི་ཚོ་སླར་གསོ་གནང་ཐུབ་དགོས་ཡ་སྒང་ལ་འབད་བརྩོན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ནས་ངས་ངོས་འཛིན་ཞུ་གི་ཡོད། ད་ཁྱེད་ལན་དེ་འཕྲོད་ཡོད་པ་རེ་བ་ཡིན། ལགས་སོ། སྐུ་ངོ་བཀའ་ཟུར་མཆོག་ཐུགས་རྗེ་ཆེ། ཨ་ནི་དེ་ནས་དྲི་བ་དྲིས་ལན་གྱི་ལས་རིམ་སྡེ་ཚན་གཉིས་པ་ནང་ནས་དྲི་བ་མཐའ་མ་བཀོད་གནང་མཁན་དེ་བགྲོ་གླེང་བསྟན་འཛིན་ཕུན་ཚོགས་ལགས་ཆགས་ཀྱི་འདུག་ཕུན་ཚོགས་ལགས། སྐུ་ངོ་བཀའ་ཟུར་མཆོག་ལ་དྲི་བ་བཏང་གནང་རོགས་གནང་། ཨོ་སྐུ་ངོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བསྐྱར་དུ་ནས་ཨ་ནི་ད་ད་ལྟ་ང་དྲི་བ་མང་པོ་ཞེ་པོ་ཅིག་དེ་ཀླད་པའི་ནང་ལ་ཡ་འདུག་སྐོར་རྒྱབ་བྱས། ད་ང་སྔོན་ལ་བཏང་དང་ང་སྔོན་ལ་བཏང་དང་ཟེར་འཚང་ཁ་ཞེ་པོ་ཞིག་རྒྱབ་བྱས་བསྡད་ཤག་ད་ཁོ་དྲི་བ་མང་པོ་ཞེ་པོ་ཆགས་ཡོང་གི་རེད་པ། སྐུ་ངོ་སྲིད་སྐྱོང་འོས་མི་ཡ་བཞེངས་མཁན་ཡིན་པ་ཡིན་དུས། ད་འདིའི་ནང་ལོགས་ནས་དྲི་བ་གལ་ཆེ་ཤོས་དེ་ང་ད་ལྟ་འདི་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་ཐོག་ནས། ད་མང་ཆེ་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཏང་གནང་གི་འདུག་དེ་ཡིན་དུས་ཙམ་པ་དེ་གནད་འགག་ཆེན་པོ་འདྲ་པོ་ཅིག་མཐོང་སོང་། ད་ད་ལྟ་སྐུ་ངོ་བཀའ་ཟུར་མཆོག་ང་ཚོ་ཡོངས་གྲགས་ཧ་གོ་ཡ་འདྲ་པོ་ཅིག་ལ་ཡ། ད་རྒྱ་གར་ནང་ལོགས་ཀྱི་གྲོས་ཚོགས་འཐུས་མི་དང་ད་དཔོན་རིགས་རྣམ་པ་ཚོ་ལ་ཡ་དངོས་གནས་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་ཟད་You are very influential among the Indian politicians རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ད་སྐུ་ངོ་གི་ཕྱོགས་ནས་འདི་ཅིག་གནང་ཐུབ་ཀྱི་རེད་པས། ད་སྐུ་ངོ་གིས་ཅིག་འབད་བརྩོན་གནང་ཡ་གི་ནང་ལོགས་ནས་རེད་པ། ད་ལྟ་དཔེར་ན་ཆ་བཞག་ན་ཨ་རི་ལ་ཡ་སྔོན་མ་ཨ་རིའི་སྲིད་འཛིན་བིལ་ཀི་ལིན་ཏོན་གྱིས་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་མཇལ་བའི་སྐབས་ལ་ཡ། ཨ་ནི་སྤྱི་ཚོགས་ཀྱི་སྡིངས་ཆ་གཅིག་སྒང་ལ་ཁ་ཐུག་ཞུས་ཡོད་རེད། ཁྱེད་རང་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡོང་དུས་སྐད་ཆ་བཤད་དགོས་གལ་ཆེན་པོ་རེད་ཤག་ཁོ་རང་མི་ཡག་པོ་ཞིག་རེད་ཤག་ཅེས་ཁོ་རང་གིས་འདི་འདྲ་ཅིག་དཔེ་ཡོངས་གྲགས་ཁོ་ཐག་ཅིག་བཤད་ཡོད་རེད། དེ་འདྲའི་འདྲ་བོ་ཅིག་ད་ལྟ་བར་དུ་རྒྱ་གར་དཔོན་པོ་སུ་གཅིག་གིས་བཤད་ཡོད་མ་རེད། ད་ལོ་60་གི་ནང་ལོགས་ལ་ཡ་རྩ་བའི་རྒྱ་གར་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ལ་ད་ཅིག་ཆབ་སྲིད་ཀྱི་གནད་འགག་ད་དཔོན་པོ་ཟེར་མཁན་འདི་བྱེད་ཡས་ཀྱི་ལས་ཀ་ལས་བཤད་པའི་ཚིག་དང་སྐད་ཆ་དེ་ཚོ་གནོན་ཤུགས་ཆེན་པོ་རེད་བ། ནུས་པ་ཆེན་པོ་རེད་ཁོང་ཚོ། དེ་ཡིན་དུས་ཙམ་པ་དེ་འདྲས་ཅིག་ནང་ལོགས་ནས་ཨ་ནི་ཅིག་གི་རྒྱ་ནག་རྒྱ་གར་གྱི་དཔོན་པོ་ད་སྲིད་བློན་གཙོས་པའི་གི་གྲོས་ཚོགས་འཐུས་མི་ག་འདྲས་ཅིག་ཡིན་ནའི་ལས་སྡིངས་ཆ་ཅིག་སྒང་ནས་དེ་འདྲས་ཅིག་བཤད་ཡ་བཟོ་ཐུབ་ཀྱི་རེད་པས་ཟེར་བྱས་དེ་ཅིག་ཡིན། དེ་དང་མཉམ་དུ་ཡ་ཁོ་རང་ཚོའི་གྲོས་ཚོགས་འཐུས་མི་རྒྱ་གར་གྱི་དཔོན་རིགས་ཀྱིས་ཨ་ནི་བར་སྐབས་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་བྷ་ར་ཏ་རཏྣ་ཕུལ་ཡས་ཀྱི་ང་ཚོ་དེ་ཅིག་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ལ་ཡ་ཨ་ནི་བྷ་ར་ཏ་རཏྣ་ཕུལ་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་ཅིག་སྐུ་ངོ་མཆོག་ནས་རྒྱ་གར་དཔོན་རིགས་མཉམ་དུ་གནང་ཐུབ་ཀྱི་རེད་པས་ཟེར་བྱས་འདི་གི་དྲི་བ་ཅིག་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ་ཐུགས་རྗེ་ཆེ། ཡང་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡང་ཁྱེད་རང་ཡང་མཇལ་བ་ཞེ་དྲག་དགའ་བོ་བྱུང་། དེ་ཡང་བོད་ནས་སྐྱེས་བྱས་ནས་ཚུར་ཕེབས། ཅིག་སོ་སོའི་གི་ནང་མིའི་ཐོག་ནས་ནས་རེད། དངོས་གནས་ཁྱེད་རང་པཱ་ལགས་དམ་པ་དེ་ནས་ཆབ་སྲིད་བཙོན་ཟུར་ཅིག་ཡིན་པ། འདི་ཚོ་ཐོག་ནས་ཁྱེད་རང་ཚོ་ད་ཅིག་ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལ་ཐུགས་འགན་བཞེས་གནང་ཐུབ་པ་དེ་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་ཁྱེད་རང་ཚོ་དེ་སྤྱི་འཐུས་ནང་ལ་བཞེངས་ཀྱི་ཡིན་གསུང་མཁན་ཚང་མ་གཅིག་ལས་གཅིག་དངོས་གནས་ང་རང་འདྲ་བྱས་ན་ཁ་སང་ཅིག་མཐོང་བྱུང་ལ། དེ་རིང་དོ་སྣང་ཅིག་ག་རེ་བྱུང་ཟེར་ན། གདམ་ག་བྱེད་ཡ་ཁག་པོ་ཞིག་ཆགས་ས་རེད་མི་མང་ཚོ་ལ། དེ་ཡིན་ཙང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ད་ལྟ་ཁྱེད་རང་དྲི་བ་གནང་བ་ནང་བཞིན་ངའི་ཐོག་ནས་རེ་བ་བྱས་ད་ག་རང་ཡིན། རྒྱ་གར་གྱི་བྱུང་ན་རྒྱ་གར་སྲིད་བློན་མོ་དི་ཁོ་རང་དངོས་གནས་དྲང་གནས་དུས་ཚོད་རིང་པོ་ཅིག་གི་རྗེས་ལ་རྒྱ་གར་གྱི་འོས་བསྡུ་བྱས་ནས་ཨ་ནི་ཅིག་མི་མང་གི་རྒྱབ་སྐྱོར་ཚད་མཐོན་པོ་ཡོད་པའི་གི་སྲིད་བློན་ཅིག་ཕེབས་བསྡད་ཡོད་རེད། གལ་ཏེ་བོད་དོན་ཐོག་ལ་ཆབ་སྲིད་ཀྱི་འགྱུར་བ་ཅིག་བཏང་པ་ཡིན་ན་དུས་ད་ལྟ་རེད་ཤག་མ་གཏོགས། ཨ་ནི་ཡང་སྲིད་བློན་དང་གཞུང་ཁོ་རང་ལ་ནུས་པ་ཞེ་དྲག་མེད་ན་འགྱུར་བ་བཏང་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་གི་དབུ་ཁྲིད་མཉམ་དུ་ལ་ཡིན་ནའི་རེད། བོད་དོན་ཐོག་ལ་བཀའ་མོལ་གནང་ཐུབ་ཡ་ཅིག་དང་བཀའ་མོལ་གནང་དགོས་ཡ་ཡིན་པའི་ཅིག་གི་གནས་སྟངས་ང་ཚོས་བསྐྲུན་ཐུབ་ཡ་ཅིག་ཐོག་ལ་འབད་བརྩོན་100%་བྱེད་ཡ་ཡིན་ལ། སེམས་ཤུགས་ད་ག་རང་འཁྱེར་བའི་ཐོག་ནས་ད་ལན་ལངས་ཡ་ནང་ལ་ཡིན་ནའི་ང་རང་དེ་འདྲའི་ཅིག་གི་རེ་བ་ཆེན་པོ་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་བྷ་རད་རཏྣ་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་བ་ཡིན་ན། རྒྱ་གར་བོད་དོན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ད་ལྟ་ལས་འགུལ་སྤེལ་གནང་བསྡད་ཀྱི་འདུག་དེ་ནང་བཞིན་རྒྱ་གར་མི་མང་ནང་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ལ་ཆེ་མཐོང་ཞུ་གི་ཡོད་ཙང་། ཨ་ནི་བྷ་རད་རཏྣ་དེ་རྒྱལ་བ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་རེད་ཟེར་ཡ་དེ་བསམ་ཚུལ་ཤུགས་ཆེན་པོ་ཞིག་རེད། ངའི་ཐོག་ནས་དམིགས་བསལ་འབད་བརྩོན་བྱེད་ཀྱི་མེད། གང་ཡིན་ཟེར་ན། དེ་ཕུལ་ཡ་དེ་ངས་བསམ་ན་དངོས་གནས་དྲང་གནས་རྒྱ་གར་ཁོ་རང་ཚོ་གི་གཟི་བརྗིད་ཆགས་ཀྱི་རེད། དེ་ལ་ཆབ་སྲིད་མ་སྦྱར་བྱས་ནས་དངོས་སུ་དངོས་གནས་བྷ་རད་རཏྣ་དེ་བྷ་རད་རཏྣ་ཡིན་པ་ཅིག་བཟོས་གནང་བ་ཡིན་ན། ཏན་ཏན་རང་རྒྱལ་བ་རིན་པོ་ཆེ་ལ་བཞེས་རོགས་གནང་ཟེར་ནས་ཕུལ་དགོས་ཡ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ཨ་ནི་རྒྱ་གར་གྲོགས་པོ་དེ་གས་དེ་གི་སྐད་ཆ་དྲིས་སྟངས་ལ་ཡིན་དང་ཡིན་ཁྱེད་རང་ཚོ་འབད་བརྩོན་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་འདི་བྱུང་མེད་ན་ཡག་པོ་རེད་ཞུ་གི་ཡོད། ཡིན་ནའི་གཞུང་འབྲེལ་གྱི་ཐོག་ནས་ཡིན་གཅིག་མིན་གཅིག་ང་ཚོས་གནང་དགོས་ཀྱི་འདུག་དང་མི་འདུག་ད་ལྟའི་བཀའ་ཤག་ག་རེ་གནང་མདོག་ངས་ཞེ་དྲག་དོ་སྣང་མ་བྱུང་། འདི་གས་དེ་བྱུང་ནས་གཅིག་པ་བཟོ་བ་ཅིག་གནང་དགོས་རེད་བསམ་གྱི་འདུག་ད་ག་ཡིན། ཐུགས་རྗེ་ཆེ་སྐུ་ངོ་བཀའ་ཟུར་མཆོག་ཨ་ནི་ང་ཚོ་ད་རིང་བསམ་ཚུལ་བརྗེ་ལེན་གྱི་ལས་རིམ་འདི་གི་སྡེ་ཚན་གཉིས་པ་འདི་ཚགས་ཚུད་པོའི་ངང་ནས་འདུག་ང་ཚོ་མཚམས་བཞག་ཡ་ཡིན། ད་སྡེ་ཚན་མཐའ་མ་འདི་ལ་ངས་གོང་དུ་འགྲེལ་བཤད་ཞུས་པ་ནང་བཞིན་རེད། སྐུ་ངོ་བཀའ་ཟུར་མཆོག་གིས་དྲི་བ་ཁག་གཉིས་ཕུལ་གནང་གི་རེད། རྣམ་པ་ཚོ་ངས་མཚན་གཞུང་བོད་ཀྱི་དྲི་བ་གཅིག་ལ་བཀའ་ལན་གནང་གི་ཡོད་ནི་རེད། གཉིས་པ་ལ་བཀའ་ལན་གནང་གི་ཡོད་ནི་རེད། གཉིས་ཆ་ལ་གནང་གི་ཡོད་པ་དེ་རྣམ་པ་ཚོ་རང་གི་ཐུགས་འགན་བཞེས་རེད། དེ་ཡིན་པ་ཡིན་ནའི་ཆ་རྐྱེན་གལ་ཆེ་ཤོས་དེ་རྣམ་པ་ཚོ་ཚང་མས་ཀྱི་དུས་ཡུན་སྐར་མ་3་ལས་མ་མང་བ་ཅིག་བཞེས་རོགས་གནང་། སོང་ཙང་སྐུ་ངོ་བཀའ་ཟུར་མཆོག་དྲི་བ་གཉིས་དེ་ཕུལ་གནང་རོགས་གནང་། ལགས་ལགས། ངས་དྲི་བ་དེ་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་སུ་ཡིན་པ་ཡིན་ནའི་གལ་ཏེ་ད་སྤྱི་འཐུས་སུ་འོས་ཐོན་བྱུང་བ་ཡིན་ན། ཨ་ནི་རང་ངོས་ནས་བོད་ཀྱི་ཅིག་བདེན་མཐའ་གསལ་ཡག་གི་དོན་དག་ལ་ཆབ་སྲིད་ཀྱི་གོམ་པ་ཆེན་པོ་འདི་འདྲ་ཅིག་ཐབས་ཤེས་འདི་འདྲ་ཅིག་གནང་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་སོ་སོའི་ཐོག་ནས་འདི་འདྲས་ཅིག་ཐག་གཅོད་ཅིག་སྒང་ལ་ཡོང་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་བསམ་བསམ་འདི་འདྲས་ཅིག་ག་རེ་འདུག་ཞེས་ནས་ཞུ་ཡ་དེ་དྲི་བ་དང་པོ་ཡིན། གཉིས་པ་དེ། སྤྱི་འཐུས་ཟེར་མཁན་དེ་གཙོ་བོ་གཅིག་ཐོག་ནས་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དེའི་ནང་ལ་ཨ་ནི་ཚོགས་མི་ཅིག་བྱུང་བ་ཡིན་ན། ད་ལྟ་ང་རང་ཚོ་གི་ཅིག་འགྲོ་བཞིན་པའི་གི་སྒྲོམ་གཞི་རེད། ལྷག་པར་དུ་ཨ་ནི་ཅིག་ཁྱེད་རང་སོ་སོའི་ཐོག་ནས་རེད་བ། རྣམ་པ་ཚོ་སོ་སོའི་ཐོག་ནས་ཨ་ནི་ངའི་ཐོག་ནས་གྲོས་འཆར་འདི་འདྲ་ཅིག་འཁྱེར་བྱས་འདི་འདྲ་ཅིག་གཏན་འབེབས་ཡོང་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་བསམ་དང་། ཨ་ནི་ངས་གྲོས་ཚོགས་ནང་ལ་ལས་ཡུན་འདིའི་སྐབས་ལ་ཨ་ནི་ཁྲིམས་བཟོ་གི་ངོ་བོ་ཐོག་ནས་ལས་ཀ་འདི་འདྲ་ཅིག་སྒྲུབ་ཀྱི་ཡིན་བསམ་དགོས་ཡ་འདྲ་བོ་ཅིག་ག་རེ་འདུག་ནས་འདི་འདྲ་ཅིག་བཀའ་འདྲི་ཞུ་ན་བསམ་བསམ་དྲན་བྱུང་། ཐུགས་རྗེ་གནང་། ལགས་སོ་སྐུ་ངོ་མཆོག་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་དྲི་བ་གཉིས་ཆ་གསལ་པོ་ཆགས་པའི་རེ་བ་ཡོད། གལ་སྲིད་དྲི་བ་བསྐྱར་དུ་བསྐྱར་ཟློས་གནང་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་ན་ད་ལྟ་གསུང་རོགས་གནང་། ཕལ་ཆེར་དྲི་བ་གསལ་པོ་ཆགས་ཤག་སོང་ཙང་ང་རྣམ་པ་ཚོ་ལ་བཀའ་ལན་གནང་རོགས་གནང་། གཉིས་པ་འདི་ཡང་བསྐྱར་ཅིག་གསུང་གནང་རོགས་གནང་། བློ་བཟང་ལགས་ག་འདི་དྲི་བ་ག་འདི། དྲི་བ་གཉིས་པ་འདི། ལགས་ལགས་ལགས། སྐུ་ངོ་བཀའ་ཟུར་མཆོག་དྲི་བ་གཉིས་པ་འདི་ཡང་བསྐྱར་དུ་ཅིག་གསུང་གནང་རོགས་གནང་། དྲི་བ་གཉིས་པ་འདི་ཁྲིམས་བཟོ་ལྷན་ཚོགས་ནང་ལ་འོས་ཐོན་བྱུང་བ་ཡིན་ན། ཨ་ནི་ཁྲིམས་བཟོ་གི་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཁྱེད་རང་ཐོག་ནས་ཨ་ནི་ཅིག་གྲོས་འཆར་དེ་འདྲས་ཅིག་བཏོན་དགོས་ཨ་བསམ་བསམ་དང་དེ་འདྲས་ཀྱི་འཆར་གཞི་དང་དེ་འདྲས་གལ་ཐུགས་ལ་ག་རེ་ཡོད་འགྲོ་ཟེར་ནས་དྲི་བ་དེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ། བཀའ་ལན་གནང་མཁན་དང་པོ་དེ་འབྲོག་རིགས་བསྟན་འཛིན་ཕུན་ཚོགས་ལགས་ཆགས་ཀྱི་འདུག་བསྟན་འཛིན་ཕུན་ཚོགས་ལགས་དབུ་ཚུགས་རོགས་གནང་། བསྟན་འཛིན་ཕུན་ཚོགས་ལགས་ཨན་མིའུཊ་གནང་རོགས་གནང་དང་། ཨན་མིའུཊ། སྐུ་ངོ། བཅར་འདྲི་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། སྐུ་ངོ་ཟླ་སྒྲོན་ལགས་ད་ལྟ་འདི་དྲི་བ་རེ་རེ་ལ་སྐར་མ་3་3་རེ། ལན་གཉིས་ཀ་ལ་སྐར་མ་3་རེ་ག་འདྲ་ཡིན་ན། གཉིས་ཀ་ལ་ག་འདྲ་སྐར་མ་3་ནང་ལ་དྲི་བ་གཉིས་ཆ་ལ་བཀའ་ལན་གནང་གི་ཡོད་དེ་རྣམ་པ་ཚོས་ཐུགས་ཐག་ཆོད་རེད། ལགས་སེ་ལགས་སེ་ལགས་སེ། ང་རྩ་བའི་དྲི་བ་གཉིས་ཀ་ལ་ལན་ཕུལ་ཡས་ཀྱི་ཐབས་འབད་བརྩོན་ཞུ་གི་ཡིན། ཡིན་ནའི་དང་པོ་དེ་ལ་ད་ལྟ་ཁྲིམས་བཟོ་ལྷན་ཚོགས་ཀྱི་ད་ཅིག་གི་སྤྱི་འཐུས་ཆགས་པ་ཡིན་ན་ཁྲིམས་འཆར་ག་རེ་བཏོན་ཡིན་པས་ཞེས་བཀའ་ལན་གནང་བ་རེད། དེ་ལ་ཡང་ངེད་ཀྱིས་མང་པོ་ཅིག་ཞུ་ཡས་ཡོད། ག་རེ་ཟེར་ན། དེ་ཉིན་ལ་ཁ་སང་མདང་དགོང་རང་ཡིན། ངེད་ཀྱི་ངོ་དེབ་ཅིག་ལའིབ་ཕྱིན་པའི་ཐོག་ནས་དེའི་ནང་ལོགས་ལ་ཡང་ལེགས་བཅོས་ཟེར་ཡས་ཅིག་ཡོད་རེད། ངའི་འབོད་ཚིག་གསུམ་པ་དེ། སྤྱི་འཐུས་ལངས་ཡག་གི་འབོད་ཚིག་གསུམ་ནས་ལེགས་བཅོས་དེའི་ནང་ལ་ད་དེ་ཆ་ཚང་ཚུད་བསྡད་ཡོད་རེད། ཨ་ནི་བསྐྱར་དུ་ནས་དེ་ཅིག་ཞུ་ཡས་ལ་ད། ངེད་ཀྱིས་གྲོས་འཆར་མང་པོ་ཞིག་བཏོན་ཡིན། ད་ཚང་མ་འགྲུབ་ཡོད་མེད་མི་ཤེས། དང་པོ་དེ་ལ་ཡ་ཁ་སང་སྔོན་མ་ངས་གསལ་པོ་ཅིག་ཞུ་ཡས་ལ་གྲོས་ཚོགས་ནང་ལོགས་ལ་སྒྲོམ་གཞི་དེ་འགྱུར་བ་འགྲོ་དགོས་ཀྱི་འདུག་ཟེར་བྱས་སྐད་ཤུགས་ཆེན་པོ་བརྒྱབ་བསྡད་མཁན་ཞིག་ཡིན། དེ་ཡིན་དུས་ཙམ་པ་དཔེར་ན་ད་ལྟ་ཡུ་རོབ་དང་བྱང་ཨ་མི་རི་ཀ་ནང་ལོགས་ལ་སྤྱི་འཐུས་གཉིས་མ་ཞིག་ཡོད་མ་རེད། ད་མི་འབོར་ནི་ག་ལ་གང་འཚམ་ཆེན་པོ་ཕ་གིར་སླེབས་ཚར་བ་རེད། ད་འདི་ཚོ་ནས་སྤྱི་འཐུས་ལྔ་དྲུག་དགོས་ཀྱི་འདུག་ཟེར་མཁན་ཅིག་དེའི་ནང་ལོགས་ནས་སྤྱི་འཐུས་གཅིག་རྒྱུན་ལས་བསྡད་དགོས་ཀྱི་འདུག་ཟེར་ཅིག་ནི་ལྷོ་ཤར་ཨེ་ཤི་ཡ་དང་ད་ལྟ་ཨོ་སི་ཀྲི་ལི་ཡ་ང་བསྡད་ས་འདྲ་བ་ལ་ཡིན་ན་སྤྱི་འཐུས་གཅིག་ཐོལ་པ་དགོས་ཀྱི་འདུག་དེ་འདྲས་ཀྱི་ཁྲིམས་འཆར་ཅིག་བཏོན་ཡ། ད་གང་ལྟར་སྒྲོམ་གཞི་འགྱུར་བ་བཏང་ཡ་བྱས་སྤྱི་འཐུས་45་ནས་ཡར་མང་བཏང་མ་དགོས་པ་བྱས། ཨ་ནི་45་རང་འཇགས་བཞག་པའི་ཐོག་ནས་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཚུར་སྤྱི་འཐུས་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་ཏོག་ཙམ་མར་ཉུང་བཏང་དགོས་ཀྱི་འདུག་ངས་གཅིག་ཡིན། ད་དེ་རྒྱུ་མཚན་མང་པོ་ཡོད་རེད། ད་དེ་རྒྱུ་མཚན་དེ་འདི་ནང་ཞུས་བསྡད་ཡ་གི་དུས་ཚོད་ཟེར་མཁན་ཡོད་མ་རེད་བསམ་གྱི་འདུག་ དེ་ནས་སྲིད་སྐྱོང་འོས་མི་གི་འོས་ཆོས་ཚང་མ་ཚང་དོན་ཚན་ཁག་13་ཡོད་རེད། དེའི་ནང་ལོགས་ནས་གཅིག་དེ་ག་ཡོད་རེད་ཟེར་ན། སྲིད་སྐྱོང་གཅིག་མཐུད་མ་ལ་ལོ་གཉིས་ཐེངས་གཉིས་བྱས་པ་ཡིན་ན། སྐབས་གཉིས་བྱས་པ་ཡིན་ན་སྲིད་སྐྱོང་ལངས་ཆོག་མེད་པ་དེ་ད་གའི་དཀའ་ངལ་མི་འདུག་བཀའ་བློན་གཅིག་ཐེངས་གཉིས་མཐུད་མ་ལ་བྱས་པ་ཡིན་ན་སྲིད་སྐྱོང་ལངས་ཆོག་མ་རེད་ཟེར་དེ་སྒུག་མི་འདུག་ཡ་བཀའ་བློན་གཅིག་ཁོ་ཐེངས་མ་གཉིས་མ་གོ་10་15་ག་ཚད་བྱས་པ་ཡིན་ན་དེ་མི་དེ་སྲིད་སྐྱོང་ལངས་ཡ་གི་ཨ་ནི་ཉམས་མྱོང་དང་དེ་གང་ཅིའི་གི་ཐད་ནས་ཁོ་ཆ་རྐྱེན་ཡག་ག་ཚང་གི་རེད་མ་གཏོགས་སྐྱོ་གས་ཆགས་ཀྱི་མ་རེད། བཀའ་བློན་ཆགས་པ་དང་སྲིད་སྐྱོང་ཆགས་པ་གཉིས་འདྲ་གི་མ་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ང་ཚོ་ཡིན་ན་དེ་རི་པིལ་བྱེད་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད་པ། དེ་ཤུགས་ཆེན་པོ་ལབ་བསྡད་མཁན་གཅིག་ཡིན། ཨ་ནི་དེ་ནས་ད་ལྟ་བཀའ་བློན་བསྐོ་ཡ་སྒང་ལ་ཡ་ཡང་ཁོ་བགྲང་བྱ་ཚང་ཡ་ཅིག་ཡོད་རེད། འདི་ཁ་སང་ཉི་མ་སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་ད་ལྟ་བཀའ་བློན་ཚེ་རིང་སྟོབས་རྒྱས་ལགས་རེད། ད་སྟོབས་རྒྱས་ལགས་ཀྱིས་བཀའ་བློན་བསྐོ་ཡ་དང་འབྲེལ་བའི་ད་གནད་དོན་དཀའ་ངལ་འཕྲད་པ་རེད། འདི་སྒང་ལ་སྒྲིག་གཞི་འགྱུར་བ་གཏང་དགོས་ཡ་གཅིག་ཏན་ཏན་དགོས་ཀྱི་འདུག་ཨ་ནི་སྤྱི་འཐུས་མང་པོ་ཅིག་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རེད་མང་ཆེ། དེ་ཕྱི་རྒྱལ་ལ་ཕྱིན་སོང་ན་ཡང་ཁོ་ཕྱི་རྒྱལ་ལ་གཏན་སྡོད་ཟེར་གོ་ད་ལས་ཀ་བྱེད་ག་མེད་པ་བྱས་གཏན་འཇགས་ཁོ་ད་ཕར་པར་མ་ནེན་ཊི་ཤིཕ་བྱེད་པའི་སྐབས་ལ་ཡང་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རང་འཇགས་བསྡད་བསྡད་ཡོད་རེད། འདི་མེད་པ་བཟོ་དགོས་ཀྱི་འདུག་ང་ཚོ་ཡིན་ན་རྒྱ་གར་ལ་ཨེན་ཊི་ཌི་ཕེག་ཤན་ལོ་ཟེར་ཡོད་རེད། འདི་འདྲ་བོ་འདྲ་བོ་བཟོས་བྱས་ལ་ཡ། ཁོ་ཕྱི་རྒྱལ་ག་པར་གཏན་སྡོད་ཕྱིན་པ་ཡིན་ན་འདི་ཕྱིན་པའི་ཉི་མ་འདི་ནས་ཁོ་ཕ་ནས་སྤྱི་འཐུས་འདི་དགོངས་པ་ཞུ་དགོས་ཀྱི་རེད་ཟེར་བྱས་ད་དེ་འདྲས་ཀྱི་ཐོག་ནས་མང་པོ་ཞུས་ཡོད། ཨ་ནི་གཉིས་པ་དེ་ད་ལྟ་བོད་ཀྱི་བདེན་མཐའ་གསལ་ཡ་དང་འབྲེལ་བའི་ཐོག་ནས་རེད། ད་གཙོ་བོ་བོད་ཀྱི་བདེན་མཐའ་གསལ་ཡ་འདིའི་ནང་ལོགས་ནས་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཟེར་དེ་སྐད་ཆ་རྒྱ་ཆེན་པོ་ཞིག་རེད། དེ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་ལ་རྩ་བའི་སྲིད་སྐྱོང་གཅིག་དང་སྤྱི་འཐུས་ཁ་ཤས་གཅིག་གིས་དོན་དག་སྒྲུབ་ཐུབ་ཡས་ཀྱི་གནས་ཚུལ་གཅིག་ཕལ་ཆེར་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་བོད་ཀྱི་བདེན་མཐའ་གསལ་ཡ་འདིའི་སྒང་ལ་ང་ཚོ་ག་དུས་ཡིན་ན་མང་ཚོགས་ལ་བཀའ་བསྡུར་བྱེད་དགོས་ཡ། དཔེར་ན་ད་ལྟ་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཡ་དེ་ད་ང་ཚོ་གོ་སྐབས་ཡག་པོ་ཞིག་རག་འདུག་ད་ང་ཚོ་རང་བཙན་ལ་ཕར་ཤུགས་ཆེ་ཙམ་བརྩོན་ན་ག་འདྲས་འདུག་ཟེར་མཁན་གྱི་བསམ་ཚུལ་གཅིག་འགྲོ་བསྡད་ཀྱི་ཡོད་རེད། ཡང་གཅིག་གིས་གོམ་པ་རྒྱ་ཆེ་ཙམ་ཞིག་སྤོས་ན་ག་འདྲས་འདུག་ཡང་དབུ་མའི་ལམ་ལ་བསྐྱར་བཅོས་བྱེད་ཀྱི་ཡིན་ན་ག་འདྲས་འདུག་དེ་སྤྱི་འཐུས་མང་པོ་གིས་ཤེས་ཀྱི་ཡོད་རེད། འདི་ད་ང་ཚོ་བཤད་ཆོག་གི་རེད། དེ་ང་ཚོ་ག་རེ་ཟེར་ན་རང་བཙན་སྒྲུབ་ཡས་ཀྱི་ཆ་རྐྱེན་སུ་ལ་ཡིན་ན་ཡོད་རེད་བ། དེ་ཡིན་དུས་ཙམ་པ་འདིའི་སྒང་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་མཉམ་ཞུགས་གང་ཐུབ་ཐུབ་ཅིག་ལེན་ཐུབ་པ་ཞིག་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དགོངས་མ་ཚོམ་དུས་ཚོད་ཞིག་ཟད་སོང་། ལགས་སོ། ཐུགས་རྗེ་ཆེ་ཕུན་ཚོགས་ལགས། སྐུ་ངོ་བཀའ་ཟུར་མཆོག་འདི་ལ་དམིགས་བསལ་གསུང་ཡས་མེད་པ་རང་བརྩི་གི་ཡོད། སྐུ་ངོ། དེ་ནས་ཀརྨ་ཆོས་སྐྱིད་ལགས། དུ་སྐུ་ངོ་གིས་བཀའ་འདྲི་གནང་བ་དེ་ལ་བཀའ་ལན་གནང་རོགས་གནང་། དུས་ཚོད་སྐར་མ་3་ཡོད། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། ད་ད་ལྟ་སྐུ་ངོ་གི་དྲི་བ་གཉིས་ནས་ང་དྲི་བ་གཅིག་ལ་ལན་ཞུ་འདོད་འདུག་དྲི་བ་འདི་དང་པོ་དེ་ཡིན། ད་ལྟ་བོད་ཀྱི་བདེན་མཐའ་གསལ་ཡ་ལ་གསུང་ཡ་ཡོད་རེད་པ། འདིའི་གལ་ཆེ་དེ། ད་ད་ལྟ་ང་རང་གཉིས་གཞོན་ནུའི་སྐབས་སུ་ཡོད་པའི་གི་དེ་འདྲའི་འདྲ་པོ་ཅིག་གི་དུས་ཚོད་ཅིག་ཡང་མགོ་ནས་སླེབས་པའི་གི་སྣང་བ་འདྲ་པོ་ཅིག་ཏོག་ཙམ་ཤར་གྱི་འདུག་ང་རང་ལ། ག་རེ་ཞུས་པ་ཡིན་ན། ད་ད་ལྟ་དཔེར་ན་བདེན་མཐའ་གསལ་ཟེར་ཡ་དེ། རྩ་དོན་ཁོ་རང་ནས་ཅིག་ཡང་ཡར་སླར་གསོ་བྱེད་བྱས་ན་ང་ཚོ་བོད་པའི་གི་མི་མང་དེ་གའི་དེ་ད་སྔོན་མ་ཡིན་ན་རྒྱ་གར་ནང་ལོགས་ལ་མང་ང་ཅིག་ཡོད་དུས་ཙ་ནས་ཚང་མ་མཉམ་རུབ་ར་ཅིག་བཞུགས་ཡོད་དུས་ཙ་ནས་ག་དུས་ཡིན་ནའི་ཅིག་ག་བ་ཡིན་ན་བཀའ་སློབ་གནང་མཁན་ཅིག་ཡོད་རེད། ག་བ་ཡིན་ན་ཅིག་ལྟ་ས་ཅིག་ཡོད་རེད། དེ་བྱེད་དུས་ཙ་ནས་ད་ད་ལྟ་45%་ཅིག་གསུང་གི་འདུག་ད་ཕྱི་གི་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་དུས་ཙ་ནས། ཨ་ནི་དེ་གཅིག་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དང་གཅིག་དང་དེའི་སྒང་ནས་གཅིག་གི་དཔྱ་དངུལ་བསྡུ་ཡ་ཡིན་ནའི་རེད། གཞོན་སྐྱེས་ཡར་སླར་གསོ་བྱེད་ཡ་ཡིན་རེད། བུད་མེད་ལ་གཅིག་གི་སེམས་ཤུགས་སྤར་ནས་སླར་གསོ་བྱེད་ཡ་ཡིན་ནའི་རེད། དེ་གའི་ཚང་མ་ལོ་ད་ང་རང་འདུག་ལྟ་དུས་ཚང་མ་ཀོ་རི་ལེ་ཊེཌ་རེད་ཤག་དེ་བྱེད་དུས་དེ་གའི་དེ་མའིན་སེཊ་ཅིག་བཟོ་དགོས་ཀྱི་འདུག་འདི་ད་ང་ཚོ་ལ་ད་ལྟ་དམངས་གཙོའི་གི་ལམ་ལུགས་ཐོག་ནས་མི་དེ་ག་རེ་ཟེར་ན་རྩ་དོན་གྱི་ལས་ཀ་དེ་ང་རང་ཚོ་གིས་བྱེད་དགོས་ཀྱི་རེད། ང་ཚོའི་ཕྱིའི་རྒྱལ་ཁབ་དང་ཕྱིའི་གི་ཆབ་སྲིད་པ་རྩ་ནས་རྒྱབ་སྐྱོར་འཚོལ་གྱི་རེད། ཡིན་ནའི་ལས་ཀ་དོན་དམ་པ་དེ་ང་རང་ཚོ་གིས་ཞུ་དགོས་ཀྱི་རེད། ང་རང་ཚོ་ཞུ་དགོས་ཡ་ལ་ང་རང་ཚོ་གི་དམངས་གཙོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་པའི་གི་དམངས་གཙོ་དེ་ཁྱེར་བྱས་ནས་དམངས་གཙོ་དེ་ལ་ཅིག་ཐོག་ནས་ཕར་ཚུར་གྲོས་མོལ་གནང་དུས་ཡིན་ནའི་རེད། གྲོས་བསྡུར་གནང་དུས་ཡིན་ནའི་བཀའ་མོལ་གནང་དུས་ཡིན་ནའི་རེད། ད་ལྟ་དཔེར་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡིན་ནའི་རེད། ཆོལ་ཁའི་དབྱེ་བ་དང་འཐེན་འཁྱེར་དང་ཆོས་ལུགས་ཀྱི་དབྱེ་བ་དང་དེ་འདྲ་མེད་པའི་གི་ཐོག་ནས་གནང་ཡ་དེ་རྩ་དོན་ལ་ཕན་ཡ་ཅིག་རེད་ཤག་ང་རང་ཚོ་གི་རྩ་དོན་ལ་ཕན་ཡ་དེ་ང་རང་ཚོ་མི་མང་གི་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙང་ནས། ཨ་ནི་དཔེར་ན་ཆ་བཞག་ན། བོད་སྐད་ཡིན་ནའི་ག་རེ། བོད་སྐད་འདི་སྔོན་མ་ཡིན་ན་ཕྱི་རྒྱལ་སྐད་བརྒྱབ་པ་ཡིན་ན་ཞེ་པོ་ཅིག་སློབ་སྦྱོང་ཡོད་རྒྱུ་དང་ཨེ་འདྲ་བརྩི་ཡ་ཅིག་རེད། བོད་སྐད་དེ་ལས་ག་ཅིག་ག་རེ་ཟེར་རེད། སེམས་ཤུགས་སྤར་བྱས་ནས་བོད་སྐད་བརྒྱབ་ཤེས་མཁན་བྱས་ན། ཨ་ནི་འདི་ད་ང་རང་ཚོ་གི་རྩ་དོན་ལ་ཕན་ཡ་དང་ང་རང་ཚོ་གི་རིག་གཞུང་ཉར་མཁན་དང་ང་རང་ཚོ་གི་བོད་མི་ཡིན་པའི་འདི་དགོས་ཀྱི་འདུག་དཔྱ་དངུལ་ལ་གནང་ཡ་ཡིན་ནའི་ག་འདི་གི་སྤོབས་པ་བྱེད་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་དཔྱ་དངུལ་ཕུལ་མཁན་ཡིན་ན་བོད་མི་གཅིག་གི་ངོ་བོ་གཅིག་པོ་མིན་པ། བོད་རིགས་གཅིག་གི་ཨ་ནི་ཤ་ཚ་ཡོད་པ་དང་ཞེན་ཁོག་ཡོད་པ་ལ་ངོས་འཛིན་བྱས། མ་འོངས་ལ་ཨ་ནི་གཅིག་སྲིད་སྤྱི་གཉིས་ལ་འོས་འཕེན་ཡག་གི་ཐོབ་ཐང་དེ་གཅིག་པོ་མིན་པ། མ་འོངས་ལ་སོ་སོ་གཅིག་སྤྱི་འཐུས་དང་སྲིད་སྐྱོང་གཅིག་ཆགས་ཡག་གི་འདོད་པ་བྱུང་དུས་ཙ་ནས་སོ་སོས་ལངས་ཆོག་ཡག་གི་དེ་ཐོབ་ཐང་ཡོད་པ་དང་། དེ་འདྲ་ཚང་མ་ལྟ་དུས་རྩ་དོན་འདི་ཕྱིའི་རྒྱལ་ཁབ་ནས་རོགས་རམ་མང་པོ་ཅིག་སྒྲུབ་དགོས་ཀྱི་འདུག་དེ་ཡིན་ནའི་མང་པོ་ཅིག་ང་རང་ཚོའི་མི་རིགས་ནང་ལོགས་ནས་ཡར་འཁྱེར་ཡོང་གི་འདུག་དེ་ཟེར་དུས་ང་ཚོའི་གི་མའིན་སེཊ་དེ་ཏོག་ཙམ་ཅིག་ག་འདྲ་བྱས་ནས་འགྱུར་བ་གཏང་དགོས་ཀྱི་འདུག་ བཀའ་མོལ་ཞུ་དུས་ཙ་ནས་བཀའ་མོལ་འདི་ཨི་ཤུ་འདི་སྒང་ལ་ང་རང་ཚོ་བཀའ་མོལ་མཐུན་གྱི་མེད་ནའི་བོད་པ་གཅིག་པ་ཅིག་ཡིན་དུས་ཙ་ནས་དང་པོ་ང་ཚོ་བོད་པ་གཅིག་པ་བྱས། ཨ་ནི་བཀའ་མོལ་འདི་ག་རྒྱ་ཕྱོགས་སྒང་ལ་བཞག་ནས་གནང་། ཨ་ནི་ཕར་ཚུར་ཁོ་དང་ང་ཟེར་ནས་འཁོན་འཛིན་དེ་མེད་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་ཡག་པོ་ཅིག་ཡོང་ས་རེད། ཨ་ནི་འདི་ང་རང་གིས་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་འདི་གའི་སྐད་ཡིག་དང་ཆ་ཚང་དང་མཉམ་དུ་མཐུན་གྱི་འདུག་བསམ་གྱི་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཀརྨ་ལགས། ཐུགས་རྗེ་ཆེ། དེ་ནས་བློ་ལྡན་རྣམ་གླིང་ལགས་སྐུ་ངོ་བཀའ་ཟུར་གྱི་དྲི་བ་གཉིས་ཡིན་ནའི་རེད། གང་རུང་གཅིག་ལ་སྐར་མ་3་ལས་མ་མང་བ་དུས་ཚོད་ཅིག་ནང་བཀའ་ལན་གནང་རོགས་གནང་། དགོངས་འགལ་མེད་པ་ཅིག་དྲི་བ་དང་པོ་དེ་ག་གི་རེད་ལོ། དྲི་བ་དང་པོ་དེ་ཐུགས་རྗེ་ཆེ་ཅིག་གསུང་རོགས་གནང་། འོ་ནི། དྲི་བ་དང་པོ་དེ་འདི་རེད་ཤག་བོད་དོན་བདེན་མཐའ་གསལ་ཡ་ཆེད་དུ་རང་ངོས་ནས་དམིགས་སུ་བཀར་ནས་ཅིག་གནང་ཡ་ག་རེ་འདུག་ལབ་ཡ་དེ་རེད། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ་གལ་སྲིད་སྤྱི་འཐུས་འོས་མི་འཁོད་པ་ཡིན། སྤྱི་འཐུས་ལ་འཁོད་པ་ཡིན་ན་ཁོ་ཁྲིམས་བཟོ་ལྷན་ཚོགས་ནང་ལ་ཁྲིམས་བཟོ་མཁན་ཅིག་ཆགས་ཀྱི་ཡོད་དུས། Private Member Bill དེ་འདྲ་ཡོད་རེད་བ། དེ་འདྲས་ག་རེ་གསོལ་ལྕོག་སྟེང་ལ་བསྣམས་ཕེབས་ཡ་གི་འཆར་གཞི་ཡོད་གསུང་ཡ་དེ་རེད། ལེ། དེ་གི་གཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ད་ལྟ་ཁོ་རང་གི་ད་ལྟ་རྡོ་རིང་ཁོ་རང་གིས་གསུངས་པ་ད་ལྟ་བཀའ་བློན་ད་ག་ཚོད་མང་ང་བྱས་པ་ཡིན་ནའི་ད་ལྟ་འདི་སྐོར་ལ་ཡ་བཀའ་མོལ་ཞུ་བ་འདི་ངས་ཁོ་རང་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད། འདི་ངས་འདི་གཅིག་བྱས། ཨ་ནི་ད་ག་ཞུ་བ་རེད། ད་དཔེར་ན་ང་རའི་ངོས་ནས་ཆ་བཞག་པ་ན་ད་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ད་ག་རེ་བྱེད་དགོས་འདུག་ད་སོ་སོའི་ངོས་ནས་རེད་བ་ལ། འདི་རེད་བ་ལ། དྲི་བ་འདི་འདི་ཡོད་དུས་ག་ནས། ལགས་རེད། བློ་ལྡན་ལགས་རེད། གསུང་རོགས་གནང་། ནོ། བྱས་ཙང་འདི་ཡོད་དུས་ག་ནས་ད་ལྟ་ངས་ད་ལྟ་ཤུགས་ཆེན་པོ་ཅིག་ད་གང་ལྟར་དྲི་བ་འདི་ད་ཏག་ཏག་བསྡད་ཀྱི་ཡོད་མེད་ནི་གང་ཞིག་དེ་ད་ངས་ནས་ད་ལྟ་ང་ཚོ་བོད་གཞུང་གི་ད་ལྟ་འཛིན་སྐྱོང་དང་འཐབ་རྩོད་པ་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་བར་དུ་ང་ཚོའི་གི་གཞུང་གི་ད་ཅིག་ཕ་གིའི་ཕྱག་ལས་གནང་དུས་ག་ནས་མང་པོ་ཅིག་འཛིན་སྐྱོང་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཤུགས་ཆེན་པོ་གནང་ནས། འཐབ་རྩོད་ཀྱི་ད་ཅིག་བརྒྱ་ཆ་དུ་མ་སོང་ནས་ད་30་དང་ད་70་ཡོད་པ་འདྲ་པོ་ཅིག་རེད་བ། ད་འཛིན་སྐྱོང་ལ་ཡ་བརྒྱ་ཆ་70་ཟེར་དེ་ད་ག་རོབ་ཚོད་རེད་པ་ཅིག་རེད། ད་དེའི་དུས་ག་ནས་འདི་འདྲའི་གི་ཐོག་ལ་ཡ་ད་ང་ཚོ་ད་ཅིག་འཐབ་རྩོད་ཀྱི་ངོ་ཕྱོགས་ལ་མང་ང་ང་ཚོ་གི་ད་ནས་བཟུང་ལྷག་པར་དུ་ད་ལྟ་ཏོག་དབྱིབས་ཀྱི་ན་ཚ་འདི་ད་འཛམ་བུ་གླིང་ཞེ་པོ་ཅིག་འགྱུར་བ་ཕྱིན་ཡོད་དུས་ག་ནས་ད་མ་འོངས་པ་སྐད་ཆ་མ་ཡིན་པ་ཅིག་ད་ནས་བཟུང་ནས་ང་ཚོ་དཔེར་ན་ཕ་གི་རྡ་རམ་ས་ལ་ཡོད་པའི་ང་ཚོའི་གཞུང་གི་ཕྱག་ལས་གནང་སྟངས་ཐོག་ལ་ཡིན་ནའི་འཛིན་སྐྱོང་སྒང་ལ་ཏོག་ཙམ་ཉུང་དུ་བཏང་ན་འཐབ་རྩོད་སྒང་ལ་ཤུགས་ཆེ་ཙམ་བཏང་ན་ཡ་ལ་སོགས་པ་འདི་འདྲའི་གི་ད་ང་རའི་གི་ད་འདི་ཡིན་ག་ཞུ་བ་རེད། ཁོ་རང་ལ་ཡ་ད་ཅིག་མ་འོངས་པ་ཁོ་རང་ཨ་ནི་སྲིད་སྐྱོང་ཆགས་གནང་བ་ཡིན་ན་དེའི་ཐོག་ལ་ཨ་ནི་དགོངས་བཞེས་དང་མ་སོང་ནས་ཐབས་ལམ་ག་རེ་རེ་ཞིག་གནང་གི་ཡོད་མེད། འཆར་གཞི་ག་རེ་བརྗོད་གནང་ཞུ་ཡ་ཡིན། བློ་ལྡན་ལགས། ད་ལྟ་ལས་རིམ་འདིའི་སྟེང་ལ་སྐུ་ངོ་གིས་ཕར་བཀའ་འདྲི་གནང་རེད། བློ་ལྡན་ལགས་ཀྱིས་སྐུ་ངོ་ལ་དྲི་བ་བཏང་ཡ་མ་རེད། སོང་ཙང་བློ་ལྡན་ལགས་ཀྱིས་ཅིག་འདི་འདྲའི་ཁྲིམས་འཆར་འདི་འདྲས་བསྣམས་ཕེབས་ཡ་ཡོད་ན་ག་རེ་བསྣམས་ཕེབས་ས་རེད། རེད་ཤག་བློ་ལྡན་ལགས། ད་ལྟ་ཁྱེད་རང་ལ་ཡང་བསྐྱར་སྐར་མ་1་དང་ཚེག་30་འདུག So you have90seconds. གསུང་རོགས་གནང་། One second. གང་ཟེར་ང་ཏོག་ཙམ་ཕྱི་དྲགས་སོང་། ཡིན་ནའི་ད་ཁྱད་པར་གང་ཡང་མི་འདུག་ད་གང་ལྟར་ཡིན་པའི་སྒྲོལ་མ་རྒྱལ་ལགས་ང་ཚོ་སྔོན་མ་ང་ཚོ་ཕྱག་ལས་མང་པོ་གནང་ཡོད་རེད། ལྷན་རྒྱས་དེའི་དུས་ག་ནས་ད་ག་རེ་མོ་ག་རེ་ཡིན་ནའི་ད་གང་ལྟར་བཀྲ་ཤིས་བདེ་ལེགས་ཞུ་ཡ་ཞིག་དང་། ད་ངའི་ངོས་ནས་འདི་ལྷག་ཞུ་ཡ་མེད། ངའི་རྒྱུ་མཚན་ད་ད་གའི་སྒང་ལ་ཡ་གཅིག་བྱས་ནི་ཞུ་ཡ་ད་མང་པོ་ཡོད་དེ། ད་ཡང་ཁོ་ཡང་ཞུ་དགོས་ཡང་སེ་ཀན་ཁ་ཤས་ཤིག་ལྷག་མི་འདུག་ག་ནས་ཡང་རྦད་དེ་འདི་པར་དེ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་ད་ཞུ་དགོས་ང་ཚོ་བཀའ་མོལ་ཞུ་གི་ཡིན། ལགས་སོ། བློ་ལྡན་ལགས་ཐུགས་རྗེ་ཆེ་གནང་། དེ་ནས་བཀྲ་ཤིས་བདེ་ལེགས་ལགས་སྐུ་ངོ་བཀའ་ཟུར་གྱིས་བཀའ་འདྲི་གནང་བ་དེ་ལ་བཀའ་ལན་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ངེད་ཀྱི་དྲ་རྒྱ་དེ་ཞེ་དྲག་ཡག་པོ་མི་འདུག་དེ་ནས་ཕར་སྐད་ག་ཚོད་ཅིག་འགྲོ་གི་མེད་ཧ་གོ་མ་སོང་། ད་ལྟ་དཔེ་ཡག་པོ་གོ་གི་འདུག་བཀྲ་ཤིས་བདེ་ལེགས་ལགས། ད་ལྟ་དེ་དང་པོ་དེ་རེད། དྲི་བ་དང་པོ་དེ་ཨ་ནི་རང་ངོས་ནས་བོད་འཐབ་རྩོད་ཀྱི་ཆེད་དུ་ག་རེ་བྱེད་ཡིན་ཟེར་དེ་རེད། ད་སྤྱིར་བཏང་ང་རང་སྤྱི་འཐུས་ལངས་དགོས་ཡ་ལ་རྒྱུ་མཚན་ཁ་ཤས་ཅིག་ཁ་སང་ད་མི་མང་དེ་ཚོ་སྐད་ཆ་བཤད་བསྡད་པའི་སྐབས་ལ་ངས་དེའི་ནང་ལོགས་ནས་གཅིག་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ད་ང་རང་བཙན་བྱོལ་ལ་སླེབས་ནས་ལོ་ངོ་20་གི་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་དེ་ཚོ་ཧ་ཅང་གི་ཅིག་ཉམས་ཆག་འདྲ་ཕྱིན་ཡོད་པ་ངས་མཐོང་གི་ཡོད། ཨ་ནི་མི་མང་མཉམ་ཞུགས་བྱེད་ཡ་དེ་ཚོ་ཚང་མ་ཐོག་ནས། དེ་ནས་དེ་ང་ཚོས་ག་རེ་བསམ་གི་འདུག་ཟེར་ན། ད་ལྟ་ང་ཚོ་གི་ཅིག་བོད་ཀྱི་རྩ་དོན་ཟེར་ཡ་དེ་ག་རེ་རེད། བོད་དཀའ་ངལ་ག་རེ་རེད་ཟེར་དེ། སྤུ་གུ་དང་མི་ཚང་མ་ལོག་གི་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་ཅིག་བཤད་བསྡད་དགོས་རེད། ཅིག་ཆོས་དད་རང་དབང་ཡོད་མ་རེད། བོད་ནང་ཅིག་འགྲོ་འདུག་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད། དེ་མ་གཏོགས་སྐད་བཤད་མེད། ངས་བོད་ཀྱི་རྩ་དོན་ཟེར་དེ་ངོས་འཛིན་བྱས་ཡོད་མ་རེད། 59་ལོ་སྐྱབས་མགོན་རིན་པོ་ཆེ་གཙོ་བྱས་པའི་བཙན་བྱོལ་ལ་ཡོང་དགོས་རྒྱུ་མཚན་ག་རེ་རེད། བོད་ལ་འགྲོ་བ་མིའི་ཐོབ་ཐང་ཡོད་མེད་སྐད་ཆ་མ་རེད་བ། དེ་སྐབས་སུ་ང་ཚོ་རྒྱལ་ཁབ་ཀྱི་བདག་དབང་དང་རང་བཙན་ཤོར་ནས་ཡོང་རེད་བ། དེའི་དཀའ་ངལ་དང་རྩ་དོན་ལ་འཛིན་དུས་ད་ལྟའི་གནས་སྐབས་ཀྱི་སྤུ་གུ་དེ་ཚོ་གཞོན་སྐྱེས་དེ་ཚོ་ལ་ངེས་པར་དུ་བོད་ཀྱི་དཀའ་ངལ་དངོས་གནས་དེ་ག་རེ་རེད། ང་ཚོ་གི་དཀའ་ངལ་དངོས་གནས་དེ་ག་རེ་རེད། རྒྱ་མིས་ང་ཚོ་ལ་སྡུག་པོ་ག་ཚོད་ཅིག་བཏང་པ་རེད། ལྷག་པར་དུ་དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་ནས་བོད་ལ་སྡུག་པོ་བཏང་ཡོད་པ་དེ་ཚོ་ངེས་པར་ལ་ངོ་སྤྲོད་བྱས་ནས། རྒྱ་མི་དེ་བོད་ཀྱི་དགྲ་བོ་ཡིན་པ་དེ་ངོ་ཤེས་པ་ཅིག་བྱེད་ཐུབ་ན། དེ་ཕན་ཐོགས་ཅིག་ཡོད་ས་རེད་མ་གཏོགས། ང་ཚོ་བོད་ཀྱི་རྩ་དོན་འདི་འགྲོ་བ་མིའི་ཐོབ་ཐང་གཅིག་པུ་ཅིག་ལ་བཤད་བསྡད་ན། འདི་ཏོག་ཙམ་ཅིག་ག་ཚོད་དགོས་རེད། མི་དེ་ཚོ་ལ་འཐབ་རྩོད་བྱེད་ཡག་གི་སེམས་ཤུགས་འཛིན་ན་འདྲ། ངར་ཤུགས་འཛིན་ན་འདྲ། ཅིག་དགྲར་འཛིན་གྱི་འདུ་ཤེས་འཛིན་ན། རྒྱལ་ཞེན་འཛིན་ན། ལ་རྒྱ་འཛིན་དེ་ཡོང་ཡ་ལ་ཏོག་ཙམ་དཀའ་ངལ་ཅིག་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་འདིའི་སྐོར་ལ་ཡིན་ན་ང་རང་གིས་ན་ད་ཅིག་མ་ཅིག་ངོ་སྤྲོད་བྱེད་ཡ་ནི་ལས་འགུལ་སྤེལ་ཡ་ནི་དེ་གི་བསམ་བློ་ཅིག་ཡོད་ལ། ད་ག་ནང་བཞིན་གྱི་ཅིག་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ན་འདིའི་སྐོར་ལ་ནི་ཅིག་ལམ་སྟོན་སློབ་གསོ་ཟེར་དེ་གསར་པ་སྤེལ་དགོས་ཡ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་རེ་བ་ཟེར་ན་འདྲ། གང་ལྟར་དེ་ང་དེ་ཅིག་ཡོད་ཟེར། ད་མདོར་བསྡུས་ཅིག་བྱས་ན་དེ་ཅིག་ད་གཉིས་པ་དེ་ད་གིན་དེ་གྲོས་འཆར་ག་རེ་འཁུར་གྱི་ཡིན་པ་ཟེར་ཡ་འདྲ་ཅིག་གོ་སོང་། ཨ་ནི་རྗེས་ལ་དེ་ལ་ཨ་ནི་ཁྲིམས་གཞི་གཏན་འབེབས་ཀྱི་གྲོས་འཆར་ག་རེ་ཡིན་ཟེར། ད་གི་དྲི་བ་གཉིས་པ་དེ་གསལ་བོ་དངོས་གནས་རོ་ཆགས་མ་སོང་། ཡིན་ན་ད་དེ་ཁྱད་པར་ཟེར་སྐད་མི་འདུག་ད་སྤྱིར་བཏང་གལ་སྲིད་ང་སྤྱི་འཐུས་ལ་སླེབས་པ་ཡིན་ན་གྲོས་གཞི་འཁུར་ཡ་ཡིན་པ་ཡིན་ན། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ད་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ད་བཅའ་ཁྲིམས་ཀྱི་དོན་ཚན་59་པའི་དགོངས་དོན་འོག་ནས་དམིགས་བསལ་ཚོགས་ཆེན་ཚོགས་པ་རེད། དམིགས་བསལ་ཚོགས་ཆེན་ཚོགས་པ་རེད། དམིགས་བསལ་ཚོགས་ཆེན་གྱི་སྐབས་ཀྱི་སྙན་ཐོ་ག་རེ་བཏོན་པ་དེ་ད་ག་ཚོད་སྙན་ཐོ་ཞིག་བཏོན་ནས་ང་ཚོ་ཅིག་ལས་བསྡོམས་འདྲ་བོ་ཅིག་བྱས་ནས་བཞག་བཞག་ཡོད་རེད་བ། དེ་ཚོའི་གི་རིགས་དེ་ངེས་པར་ལ་ཁྲིམས་ལུགས་ཀྱི་འོག་ནས་ངེས་པར་ནས་ལག་ལེན་བསྟར་དགོས། འཛིན་སྐྱོང་གི་ཐོག་ནས་དེ་འདྲས་ཀྱི་ཨ་ནི་ཅིག་སྒང་ལ་འབད་བརྩོན་བྱེད་དགོས་ཀྱི་རེད་བསམ་བསྡད་ཀྱི་ཡོད། དེ་མ་གཏོགས་ཨ་ནི་གནད་འགག་ཆེ་བའི་སྐབས་ལ་ཅིག་གལ་ཆེན་དོན་ཆེན་ཅིག་གི་ཐོག་ལ་མི་མང་གི་བསམ་ཚུལ་བསྡུས་བཞག་པ་དེ། དེ་ཡང་ཁྲིམས་ལུགས་ཀྱི་དགོངས་དོན་ཅིག་འོག་ནས། བཅའ་ཁྲིམས་ཀྱི་དགོངས་དོན་ཅིག་འོག་ནས་ཁྲིམས་ལུགས་བསྡུས་བཞག་པ་དེ་མཐའ་མ་དེ་ཁོ་སྙན་ཐོ་འདྲ་བོ་ཅིག་བྱས། ལས་བསྡོམས་འདྲ་བོ་ཅིག་བཞག་བཞག་པ་ཡིན་ན་དེ་གནས་སྟངས་ཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར། དེ་ཁྲིམས་ལུགས་ཀྱི་ཐོག་ནས་ལག་ལེན་བསྟར་དགོས་ཡ། འཛིན་སྐྱོང་གི་ཐོག་ནས་དེ་འདྲའི་གནས་སྟངས་ཅིག་ལ་འབད་བརྩོན་ཞུ་དགོས་བསམ་བསྡད་ཡ་དེ་ད་གཅིག་འདྲ་བོ་ཅིག་རེད། ད་ཕལ་ཆེར་ལན་དེ། དུས་ཚོད་རྫོགས་སོང་། བཀྲ་ཤིས་ལགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་བསྟན་འཛིན་བློ་བཟང་ཁང་གསར་ལགས་སྐུ་ངོ་བཀའ་འདྲི་གནང་བ་དེ་ལ་བཀའ་ལན་གནང་རོགས་གནང་། ལགས་སོ། ངེད་ཀྱི་ད་དྲི་བ་དང་པོ་དེ་ལན་འདི་ད་ལྟ་བོད་དོན་བདེན་མཐའ་གསལ་ཆེད་དུ་ཨ་ནི་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད་དེ་ལ་ཨ་ནི་ལན་དེ་ཨ་ནི་ད་དེ་སྔ་སོ་སོ་དེ་ཨོ་སི་ཀྲོ་ལི་ཡ་སླེབས་ནས་བཟུང་རེད། རྒྱ་གར་ཡོད་པའི་སྐབས་ལ་ཅིག་ག་དུས་ཡིན་ན་མཉམ་ཞུགས་བྱས། དེ་ངས་ད་ཚོགས་པའི་འགན་འཁྱེར། དེ་ངས་ཨ་ནི་གང་ཐུབ་ཐུབ་ཀྱིས་མི་མང་ཞབས་ཕྱི་ཞུས། ད་དེ་འདྲས་ཅིག་ཐོག་ནས་ཨ་ནི་ག་དུས་ན་བྱེད་དེ་ངས་ཅིག་རེད། ཨ་ནི་འདི་ནས་ད་ལྟ་ཉེ་བའི་ཆར་ལ་ང་ཚོ་བོད་དོན་ལྷན་ཁང་གི་ད་ད་ལོ་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ཆགས་སོང་། ཨ་ནི་ད་ལྟ་ཉེ་བའི་ཆར་ལ་ཁ་སང་གཟའ་མཇུག་དེ་ལ་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ལོ་གཅིག་གི་ཐབས་ཇུས་ཀྱི་ཨ་ནི་ཚོགས་འདུ་ཚོགས་རེད། དེ་དུས་ཨ་ནི་སོ་སོ་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡར་འདེམས་བསྐོས་བྱུང་སོང་། ཨ་ནི་ད་ཅིག་ག་རེ་བྱེད་ཐུབ་ཀྱི་ཡོད་ན་ཚང་མ་བྱེད། སོ་སོའི་ངོས་ནས་ཅིག་གང་ཐུབ་ཐུབ་ཀྱིས་བྱེད་ཡ་ག་དུས་ན་འབད་བརྩོན་ཞུ་ཐུབ་ཀྱི་ཡོད། ཨ་ནི་བོད་དོན་བདེན་མཐའ་གསལ་ཡའི་ཆེད་དུ་ད་ང་ཚོའི་གི་ཨ་ནི་འགོ་ཁྲིད་དེ་དངོས་གནས་ཚང་མ་མཉམ་ཁྲིད་བྱས་བྱས་ནས་ཁྲིད་ཐུབ་མཁན་ཨ་ནི་དེ་འདྲས་ཅིག་བྱུང་བ་ཡིན་ན། ད་ང་རང་ཚོ་དེ་ཨོ་སི་ཀྲོ་ལི་ཡ་དེ་དཔེ་མ་སྲིད་ཀྱི་ལུང་པ་གལ་ཆེན་པོ་ཆགས་འདུག་རྒྱ་ནག་མཉམ་དུ་ཚོང་འབྲེལ་གྱི་ཧ་ལས་པའི་ད་ལྟའི་གནས་སྐབས་ལ་ཨ་ནི་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁོར་ཡུག་རེད། ཨ་ནི་ཆབ་སྲིད་རྒྱལ་སྤྱིའི་གི་ཨ་ནི་དཔལ་འབྱོར་གྱི་ཁོར་ཡུག་རེད། དེ་གས་དཔེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་དེ་འདྲའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་བོད་དོན་འདི་དམིགས་བསལ་གྱི་ཨ་ནི་གོ་སྐབས་ལེན་ཡོད་པའི་དེ་འདྲས་ཀྱི་ཨ་ནི་ཅིག་སོ་སོ་མཐོང་གི་འདུག་དེ་ཡིན་དུས་ཨ་ནི་འགོ་ཁྲིད་ཅིག་སུ་སླེབས་པ་ཡིན་ན་ད་ཅིག་དེ་འདྲའི་ཉམས་མྱོང་ཡོད་རྒྱུ། ཨ་ནི་ཉམས་མྱོང་ཙམ་མ་ཟད་ཨ་ནི་ཅིག་གོ་སྐབས་འཇུ་ཐུབ་མཁན་དེ་འདྲས་ཅིག་སླེབས་པ་ཡིན་ན་ཏན་ཏན་ང་རང་ཚོ་ཨ་ནི་རྩ་དོན་ལ་ཕན་ཐོགས་ས་རེད་བསམ་གྱི་འདུག་བྱས་ཙང་སོ་སོའི་ངོས་ནས་ཏན་ཏན་ཙམ་མ་འོངས་པ་སྤྱི་འཐུས་བདམས་དགོས་བྱུང་བ་ཡིན་ན་འདི་སྒང་ལ་ཏན་ཏན་ཤུགས་རྒྱག་གི་ཡིན་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཁྲིམས་བཟོ་ལྷན་ཁང་ནང་ལོགས་ལ་ཨ་ནི་སོ་སོའི་ངོས་ནས་ཅིག་ད་དམིགས་བསལ་གྱི་ཨ་ནི་བསམ་འཆར་དེ་འདྲ་ག་རེ་ཡོད་པས་འདི་ཅིག་ཞུ་གི་འདུག་ཨ་ནི་འདི་གི་གོང་དུ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཨ་ནི་བསམ་འཆར་གཉིས་ཤིག་བཏོན་སོང་། འདི་གཉིས་ཀ་ལ་ཨ་ནི་རྒྱབ་སྐྱོར་ཞུ་བ་དང་། ཨ་ནི་སོ་སོའི་ངོས་ནས་ད་ལྟ་གཅིག་དེ་ཨ་ནི་འོས་བསྡུའི་སྒྲིག་གཞི་དེ་སྒང་ལ་ཨ་ནི་བོད་རིགས་ཚོགས་པ་ཁག་གིས་ཡང་ཅིག་ད་ལྟ་འོས་བསྡུ་དེ་སྒང་ལ་ཨ་ནི་ཅིག་ད་གོ་སྒྲིག་བྱེད་མ་ཆོག་པ་དེ་འདྲས་ཅིག་བཟོས་ཤག་འདི་ངས་ཅིག་ལེགས་བཅོས་བཏང་འགྱུར་བ་བཏང་དགོས་ཞེས་མཐོང་གི་འདུག་དངོས་གནས་ང་ཚོའི་གི་འོས་བསྡུའི་སྒྲིག་གཞི་དེ་ད་མི་མང་ལ་ཧ་གོ་དགོས་ཡ་དེ་རེད། འོས་མི་སུ་ལངས་དགོས་ཡོད་པ་ཧ་གོ་དགོས་ཡ་དེ་རེད། ཨ་ནི་འདི་བོད་རིགས་ཚོགས་པའི་གི་ད་འགན་ཡག་ཤོས་ཅིག་འཁྱེར་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་ནའི་ལས་འདི་ཨ་ནི་བོད་རིགས་ཚོགས་པའི་གི་འགན་འཁྱེར་ཆོག་གི་མི་འདུག་འདི་ཨ་ནི་ཏན་ཏན་འགྲིག་གི་མི་འདུག་ད་སྐྱིད་སྡུག་ཁག་དང་ཆོལ་ཁ་ཁག་གིས་འདི་བྱེད་མ་ཆོག་པ་ཡིན་ན་འགྲིག་གི་འདུག་སྟེ། ཡིན་ནའི་ལས་བོད་རིགས་ཚོགས་པའི་ཁག་གིས་ཨ་ནི་འདི་ངེས་པར་དུ་ཨ་ནི་འགན་འཁྱེར་དགོས་ཀྱི་འདུག་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་བློ་བཟང་ལགས། དེ་ནས་རྒྱལ་རོང་ཐུབ་བསྟན་རྒྱ་མཚོ་ལགས་བཀའ་ལན་གནང་རོགས་གནང་། ཨོ་ད་ལྟ་གོ་བ་ངོས་ནས་ད་ལྟ་རང་ངོས་ནས་ག་རེ་ཟེར་དགོས་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ཨ་ནི་ག་རེ་ཟེར་དགོས་ལས་འཆར་ག་རེ་བྱེད་དགོས་ཟེར། ངས་ད་ལྟ་བདེན་མཐའ་གསལ་ཡ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ་བདེན་མཐའ་གསལ་ཡ་ཐོག་ལ་ཕྱག་ལས་གནང་མཁན་དེ་ད་ང་རང་ཚོ་ཨེག་ཊར་གལ་ཆེ་ཤོས་དེ་དབུས་བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དང་བོད་མིའི་སྒྲིག་འཛུགས་དེ་གནད་འགག་ཆེ་ལུགས་ག་ཚོད་ཡིན་མིན་ང་རང་ཚོ་གི་སྤྱི་ཚོགས་ནང་ལ་མི་རབས་གསར་པ་ཚོ་བློ་ཐག་ཉེར་བཏང་ཡ་དེ་གལ་ཆེན་པོ་མཐོང་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་མི་རབས་དེ་མི་རབས་གོང་མ་ཅིག་ད་གང་ལ་གང་འཚམ་ཅིག་རྫོགས་འགྲོ་གི་ཡོད་རེད། དེ་ནས་ད་ང་ཚོའི་མི་རབས་དང་མི་རབས་རྗེས་མ་དེ་ག་དེ་བར་ལ་མཐུད་ཡག་པོ་ཅིག་རྒྱག་མ་ཐུབ་ཡིན་ན་ང་ཚོ་ཕྱི་རྒྱལ་གྱི་རྒྱབ་སྐྱོར་རག་ཡ་ཕར་བཞག་ཨ་ལེ་ང་རང་ཚོ་རང་གི་བདེན་མཐའ་མ་གསལ་གི་བདེན་པའི་གི་རྩ་དོན་གི་གོ་རྟོགས་དེ་དམའ་བོ་ཞེ་དྲག་ཆགས་ཡ་ད་རྒྱང་ཐག་རིང་ཡ་ད་སོ་སོ་འཚོ་བ་རང་མགོ་གང་ཐོན་བྱས་ནས་མ་འོངས་པ་ད་ཅིག་གི་དེ་ཁ་འཐོར་ཡ་གི་ནུས་པ་ཁ་འཐོར་ཡ་གི་ཉེན་ཁ་འདུག་དེ་འདྲ་སོང་ཙང་ཡུ་རོབ་སྤྱི་འཐུས་ལ་འཁོད་པ་ཡིན་ན་ཨ་ནི་Europe Tibetan Youth Forum ཟེར་མཁན་ཅིག་གི་ད་ང་ལས་ལུས་ཡིན་རང་ལ་ད་ཉི་མ་གསུམ་བཞི་ཅིག་གི་ཟབ་སྦྱོང་ཅིག་དེ་འདྲ་ཆབ་སྲིད་གོ་རྟོགས་གཞུང་གི་ལྷན་ཁང་གི་ངོ་སྤྲོད་བྱེད་ཡ། ཨ་ནི་རང་གི་ངོས་ནས་political implications་ཟེར་ན་རྩ་དོན་གྱི་འཐབ་རྩོད་ནང་ཞུགས་ཡ་གལ་ཆེན་པོ་ཡིན་པ། ཨ་ནི་དཔྱ་ཁྲལ་ལག་དེབ་དེ་མེད་པ་ཡིན་ན་བཟོ་ཡ། ཡོད་པ་ཡིན་ན་དཔྱ་ཁྲལ་ལག་དེབ་སྔར་ནས་སེམས་ཤུགས་ཕར་ཅིག་ཕུག་ཡ། ཨ་ནི་རྡ་རམ་ས་གི་དབུས་བོད་མིའི་སྒྲིག་འཛུགས་ཚོ་ང་རང་ཚོ་གི་སྤྱི་པའི་སྒྲིག་འཛུགས་ཡིན་པ། ང་རང་ཚོ་དེ་གི་ཆ་ཤས་ཡིན་པ། བོད་ཕྱི་ནང་གཉིས་ཀྱི་བོད་མི་ཡིན་དོ་ཅོག་གི་ད་ག་རེ་ཟེར་དགོས་རེད་བདག་པོ། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ཙང་འདི་ཧྲ་ཐག་ཐག་ཡོང་ཡ་ད་ང་ཚོ་ལས་འགན་ཡིན་པ་དེ་མི་རབས་གསར་པ་ཚོ་ལ་གོ་བརྡ་འཕྲོད་ཡ་ཐོག་ལ་ཡུ་རོབ་སྤྱི་འཐུས་བདམས་ཐོན་བྱུང་ན་དེ་ལ་ཤུགས་ཅིག་རྒྱབ་ཡ་དེ་བྱེད་ཐུབ་ཡ་གི་ལས་གཞི་ཅིག་རེད། ད་ཡང་ཞེ་པོ་འགའ་བྱེད་ཀྱི་ཡིན་ཟེར་ན་ད་གར་གང་འགྲོ་གི་ཡིན་ཟེར་བ་བཤད་པ་ཡིན་ན་ཁག་པོ་ཆེན་པོ་རེད་ཁོ། ཞེ་པོ་ཞེ་པོ་འགའ་བྱེད་ཀྱི་ཡིན་ཟེར་ན་ལམ་བུ་སྐྱེ་ཡོད་མ་རེད། དེ་ནས་ད་སྤྱི་འཐུས་ལ་བདམས་ཐོན་བྱུང་བས་ན་ད་ཁྲིམས་འཆར་ག་རེ་དེ་འཁྱེར་ཡོང་གི་ཡིན་པ་གསུང་ཡ་དེ་ལ། ད་ངས་བཀོད་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ད་ལྟའི་བཀའ་ཤག་གི་བཀའ་ཆོས་དོན་ཆེན་གྱི་ལས་གཞི་ཞིག་འགྲོ་བསྡད་ཀྱི་འདུག་ཡིན་ན་ད་མ་འོངས་པ་ང་རང་གྲོས་ཚོགས་ནས་བདམས་ཐོན་བྱུང་ན་དེའི་ཤེས་ཡོན་གྱི་སློབ་གསོ་སྒང་ལ་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་དེ་དང་འཆར་གཞི་ལྡན་པའི་ཐོག་ནས་སྲིད་བྱུས་ཡོད་པའི་ཐོག་ནས་ཅིག་ཟབ་སྦྱོང་གི་ཐོག་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ལ་སློབ་སྦྱོང་དང་གོ་རྟོགས་ཡག་པོ་བྱུང་བས་ན། འཛམ་བུ་གླིང་གི་དུང་ཕྱུར་70་གི་མི་ཅིག་ཡིན་པའི་ཆ་ནས་མི་བཟང་པོ་བྱུང་ཡ་དང་བོད་ཀྱི་དཔལ་ཡོན་ཟེར་ན་མི་འདུག་བོད་ཀྱི་ཆོས་དང་རིག་གཞུང་གི་ཡང་སྙིང་གི་ད་ཅིག་ཡ་རབས་སྤྱོད་བཟང་དེ་གི་བོད་པའི་གི་ཡ་རབས་སྤྱོད་བཟང་གི་ཐོག་གཤིས་ཀ་དེའི་ཐོག་ད་ནི་བོད་པ་ཚོ་ལ་ཅིག་ཡང་ཅིག་མཐོང་ཐང་ཡག་པོ་ཡོང་གི་ཡོད་རེད། སོ་སོ་མི་ཚེ་སྐྱིད་པོ་ཡོང་གི་ཡོད་རེད། གཉིས་པ་དེ་ང་རང་ཚོ་སོ་སོ་ཆོས་ལུགས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་སོ་སོ་ཆོས་ལ་དད་པ་བྱེད་ཡ་འགོ་ཚུགས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་རྣམ་གཞག་ཅན་དུ་བཀའ་ཕེབས་ཀྱི་ཡོད་རེད། དུས་རབས་21གི་ནང་པ་གཅིག་པུར་གསུང་གི་ཡོད་རེད། ནི་སོ་སོའི་ཆོས་ལ་གནས་ཚུལ་གནས་ལུགས་རྟོགས་པའི་ཐོག་ནས་དད་པ་བྱེད་ཡ། གཞན་གྱི་ཆོས་ལུགས་ལ་བཀུར་སྟི་བྱེད་ཡ་རེད་བ། འདི་religious tolerance དེ་གལ་ཆེན་པོ་མཐོང་གནང་གི། དེ་ནས་ང་རང་ཚོ་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཤུགས་ཆེན་པོ་རེད། ཆོས་དང་རིག་གཞུང་ཆབ་སྲིད་ད་དེ་གོང་དུ་ཞུས་དེ་ན་ཚུད་འདུག་གི་རེད། ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ང་རང་ཚོ་རྒྱ་གར་ང་ཚོ་མི་བོ་ད་ང་རང་ཚོ་གི་བོད་ཀྱི་དགེ་བའི་བཤེས་གཉེན་གྱི་རྒྱལ་ཁབ་ཆགས་བསྡད་རེད། གུ་རུ་གི་ལུང་པ་ཆགས་བསྡད་རེད། དེ་འདྲ་སོང་ཙང་དེ་གི་emotional དང་affection གི་ད་འབྲེལ་བ་བྱས་པ་ལོ་རྒྱུས་འདི་རྒྱ་གར་ཚོ་ལ་བློ་ཐག་ཉེ་བ་དེ་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལྟར་བསྐྱར་གསོ་བྱས་བྱས་ནས་མ་འོངས་པ་རྒྱ་གར་གྱི་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ལ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ཐོག་ལ་ད་ལྟ་གི་རྒྱ་གར་གྱི་བོད་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་འགྲོ་ཡ་ཐོག་ལ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། རྒྱལ་ཡོངས་ཐུབ་བསྟན་རྒྱ་མཚོ་ལགས། དེ་ནས་རྒན་དབང་ཆེན་ལགས་བཀའ་ལན་གནང་རོགས་གནང་། ཨོ་ཀེ། ལགས་སོ། ད་གོང་དུ་ད་ལྟ་སྤྱི་འཐུས་འོས་མི་རྣམ་པ་ཚོ་གི་བསམ་ཚུལ་དངོས་གནས་ཞེ་དྲག་ཡག་པོ་གསུངས་ཚར་སོང་། ད་དེ་སྒང་ལ་སོ་སོའི་དུས་ཅིག་ཞུས་པ་ཡིན་ན། ད་ལྟ་ད་ཅིག་བོད་དོན་བདེན་མཐའ་གསལ་ཡ་དེ་ང་རང་ཚོའི་གི་དམིགས་ཡུལ་ཟེར་ན་རེད། ཡ་བོད་གཞིས་བྱེས་གཉིས་ཀྱི་ང་ཚོ་གི་ད་འཐབ་རྩོད་བྱས་ཚང་མ་ལོ་ད་བདེན་མཐའ་གསལ་ཡ་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་སྤྱི་འཐུས་གཅིག་པོ་གི་ཕྱག་ལས་གནང་ནས་གནང་ཚང་མ་ཐུབ་ཀྱི་མ་རེད། བྱས་ཙང་ད་བཀའ་སྤྱི་གཉིས་ཀྱི་བཀའ་ཤག་ད་སྲིད་སྐྱོང་གཙོས་པའི་བཀའ་ཤག་དང་ད་ག་ནང་བཞིན་སྤྱི་འཐུས་གཉིས་ཧ་རུག་བ་རུག་བྱས་བྱས། འོ་གཅིག་ཕན་གཅིག་གྲོགས་རོབ་བྱས་བྱས་འདུག་སེ་ཕྱག་ལས་གནང་དགོས་རེད་ཤག་མ་གཏོགས་མཚམས་མཚམས་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་གནང་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་སྤྱི་འཐུས་ཀྱིས་འདུག་ལྟ་བསྡད་བྱས་ཨ་ནི་ལྟ་རྟོག་བྱས་པ་ཙམ་མ་གཏོགས་སྤྱི་འཐུས་ཀྱིས་ཞེ་དྲག་གནང་དགོས་ཀྱི་མེད་པ་དེ་འདྲའི་བསམ་བློ་འཁོར་མཁན་ཡོད་རེད་ལ། མཐོང་མཁན་དེ་འདྲ་འདུག་དེ་འདྲ་མ་རེད་བསམ་གྱི་ཡོད། བྱས་ཙང་ བཀའ་སྤྱི་གཉིས་ཀྱིས་འདུག་སེ་བྱས་ཨ་ནི་ཤུགས་རྒྱབ་བྱས་བོད་ཀྱི་བདེན་མཐའ་གསལ་ཡ་དེ། ད་འདི་ཡས་ག་རེ་ཟེར་ན། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དངོས་གནས་བོད་དེ་རྒྱ་ཁོངས་ཡིན་པ་ཅིག་ཨོ་རྒྱ་མི་རེད་ཟེར་རབ་ཅིག་ཁོ་ཚོ་ཚོར་བ་སླེབས་དུས་ག་རེ་ཟེར་ན་འདི་གཅིག་ཀོང་ཧྥུ་ཤུ་ཀོང་ཙི་ལྟ་གྲུབ་ཟེར་བྱས་ཀོང་ཧྥུ་ཤུ་ཨིན་སི་ཊི་ཊུ་ཊི་དེ་ཚོ་གི་ད་དཔེ་ཡུ་རོབ་ཁག་དང་ཨ་ཧྥི་རི་ཀ་དང་ད་ལྷོ་ཨ་མེ་རི་ཀ་ཚང་མ་ལོ་ལ་ཞེ་པོ་ཅིག་ཤུགས་རྒྱག་གི་འདུག་ཨ། བོད་རྒྱ་ནག་རྒྱ་ཁོངས་ཡིན་པ། ད་ག་ནང་བཞིན་གྱི་ད་སྔ་མོ་བོད་སྐྱོ་བོ་ཡིན་པ་དང་དེ་ཚང་མ་ཁོ་ཚོ་གི་རྫུན་གཏམ་བཤད་བྱས་དེ་རིགས་ཀྱི་མགོ་སྐོར་བཏང་གི་འདུག་ཨ། དེ་ཡིན་དུས་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་Tibet is not part of China དེབ་དེ་བཏོན་ཡོད་རེད། དེ་ང་ཚོ་ཁྱབ་བསྒྲགས་ག་ཚོད་བྱེད་ཐུབ་ཐུབ་ཅིག་བྱས་བྱས་བདེན་པ་བོད་ལ་བདེན་པ་ཡོད་པ་དེ་ཅིག་བཤད་གསལ་བཤད་བྱས་ཏེ་ང་ཚོའི་ལས་འགན་གཅིག་རེད་ཤག་དེ་ཡིན་དུས་ཀ་ནས་ད་འདི་དང་ད་ལྟ་རང་བཙན་སློབ་ཕྲུག་ཚོགས་པ་ཁོ་རང་ཚོ་གིས་ཞེ་དྲག་གནང་གི་འདུག་ལ། ད་ལྟ་ཅིག་གི་ཀོང་ཧྥུ་ཤུ་ཨིན་སི་ཊི་ཊུ་བཀག་སྡོམ་བཀག་སྟེ་ད་འདི་བཀག་དགོས་ཡ་དེ་དེ་ང་རང་ཚོ་ད་ཡུ་རོབ་སྤྱི་འཐུས་སུ་རབ་སླེབས་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་སྤྱི་འཐུས་ཡིན་ནའི་རེད། ཚང་མས་ཀྱི་ང་ཚོ་བཀའ་སྤྱི་གཉིས་ཀ་གི་ཐོག་ནས་འདི་ལ་ཤུགས་རྒྱབ་བྱས་ཁོ་ཚོའི་གི་རྫུན་གཏམ་བཤད་ཡ་དེ་བཀག་ཐུབ་ཡ་ཅིག་འདི་ཅིག་བྱེད་དགོས་ཀྱི་འདུག་ང་རང་ཚོ་བོད་པ་རང་གི་ཡིན་ན་ཡང་བོད་མི་ཚོ་ད་དང་བླངས་དཔྱ་དངུལ་དེ་སྤྲད་མཁན་ཉུང་ཉུང་ཞེ་པོ་ཅིག་ཡག་པོ་རེད་ཟེར་གྱི་ཡོད་རེད་དེ། ད་སྤྲད་མཁན་དཔེ་དེ་དམའ་བོ་རེད་ཤག་དེ་ང་རང་ཚོ་དངོས་གནས་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། དེ་དང་བླངས་དཔྱ་དངུལ་བྱས་ནས་ཆབ་སྲིད་ལ་ཕན་གྱི་རེད་པས་ཟེར་ན་སྤྱིར་བཏང་བསམ་བློ་ཞིག་བཏང་ན་ད་དངུལ་ཞེ་དྲག་གི་མ་རེད་དེ། ཡིན་ན་ཡང་དེ་དངོས་གནས་དེ་དང་མཉམ་ཞུགས་མ་བྱས་པ་ཡིན་ན། ཅིག་འགྲིག་གི་ཡོད་མ་ཅིག་ཚང་གི་ཡོད་མ་ཅིག་དང་མཉམ་ཞུགས་ག་ཚོད་ཐུབ་ཐུབ་གནང་བྱས་དང་བླངས་དཔྱ་དངུལ་དེ་སྤྲད་ཐུབ་ཡ་ཅིག་དང་། ད་100%སྤྲད་མ་ཐུབ་པ་ཡིན་ན་ཡང་དངོས་གནས་བརྒྱ་ཆ་70་80སྤྲད་ཐུབ་ཡ་ཅིག་ད་བཟོ་དགོས་རེད་བ། ད་ལྟ་ཕལ་ཆེར་བརྒྱ་ཆ་50་བ་སྤྲད་ཀྱི་ཨ་ཡོད་བསམ་བསམ་ཅིག་རེད། ཕྱི་རྒྱལ་ལ་ཡོད་མཁན་ཨ་རི་དང་ད་བྱང་ཨ་རི་དང་དེ་བ་ཁ་སང་ད་གྲངས་ཀ་དེ་ཚོ་སླེབས་ཡོང་དུས་ག་ནས་ཞེ་པོ་སྐྱོ་པོ་རེད། ད་བོད་པ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ཨ་ནི་དེའི་སྒང་ད་ཁྲིམས་བཟོ་ལྷན་ཚོགས་རེད། ད་ཁྲིམས་བཟོ་ལྷན་ཚོགས་དེ་གི་དེ་བ་ཞུ་ད་ག་རང་རེད། ལགས་སོ། 10་ནང་ལ་མཇུག་སྒྲིལ་རོགས་གནང་ད། ཨོ་ཀེ། ལགས་སོ་ལགས་སོ། ད་དེ་ནས་རེད། གྲོས་ཚོགས་ཀྱི་གྲངས་ཀ་དེ་ཨ་ནི་མང་རུ་བཏང་དགོས་ཟེར་ཏེ་ད་ལྟ་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་སླེབས་བསྡད་ཀྱི་འདུག་འདི་ཚོ་ལ་ད་ཐབས་ཤེས་བྱེད་རྒྱུ་རེད་བ། ཨ་ནི་གྲོས་ཚོགས་ནས་ཐག་གཅོད་གནང་གི་རེད་བ། ལགས་སོ། ཐུགས་རྗེ་ཆེ་རྒན་དབང་ཆེན་ལགས། དེ་ནས་མཐའ་མ་དེ་ལ་ཚེ་རིང་པ་སངས་ལགས་བཀའ་ལན་གནང་རོགས་གནང་། སྐར་མ་3་ཡོད། ལགས་སོ། ཐུགས་རྗེ་གནང་། ད་མཐའ་མ་དེ་ཡིན་དུས་ཙམ་ལ་ངས་མགྱོགས་པོ་མགྱོགས་པོ་ཞུ་གི་ཡིན། དྲི་བ་གཉིས་པ་དེ་ལན་དང་པོ་བརྒྱབ་པ་ཡིན་ན་མགྱོགས་པོ་མགྱོགས་པོ་བྱས་བྱས། དངོས་ཡོད་གནས་ཚུལ་ལ་གཞི་བཞག་བྱས་དེང་སང་ང་ཚོ་ག་ཟེར་རེད། རྒྱ་བལ་འབྲུག་གསུམ་ཕྱི་ལོགས་ལ་མི་འབོར་དེ་མང་དུ་འགྲོ་གི་ཡོད་དུས་ཙམ་ལ། ཨ་ནི་ག་ཟེར་རེད། དེ་འདྲ་སྤྱི་འཐུས་ཀྱི་ས་མིག་དེ་རང་བཞིན་གྱིས་མང་དུ་བཏང་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་འདི་ལ་ངས་རྒྱབ་སྐྱོར་དང་ག་ཟེར་རེད། གྲོས་འཆར་བཏོན་ཡས་ཀྱི་འཆར་གཞི་འདི་འདྲ་ཞིག་ཡོད། ད་དེ་འདྲ་སེལ་ཐབས་ཀྱི་ཆེད་དུ་ལ། ད་ལས་འགུལ་འདི་སྐར་མ་2-3་ནང་ལ་སྐད་ཆ་བཤད་ཐུབ་ཡས་ད་མ་རེད་ཤག་ད་ངས་གཅིག་ལ་ཞུས་པ་ན་ངས་2012་ལ་རྩོམ་ཞིག་བྲིས་རྒྱུ་བྱུང་། བོད་ཀྱི་རྩོད་རྙོག་སེལ་ཡས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་ཚོས་ཀྱི་མང་མོས་འོས་བསྡུ། Referendum in Tibet། དེ་ཡིན་ལུགས་ཚུལ་ལྡན་ངང་ནས་ལོ་པི་ལ་འོ་ར་ཞུ་གཏུག་ད་འཛམ་གླིང་རྒྱལ་སྤྱི་དང་མཐུན་པའི་ཐོག་ནས། ད་རྒྱ་མི་གིས་ལབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ལ་སྐྱིད་པོ་ཡོད། གནས་ཚུལ་གང་ཡང་མེད་ལབ་པ། ང་ཚོས་ཟེར་ན་གནས་ཚུལ་ཡོད་ལབ་པ། ད་ཡོད་ན་མེད་ན་བོད་པ་ནང་ལ་ཡོད་མཁན་ཚོ་ལ་ཁོ་ཚོ་ལ་ཐོབ་ཐང་སྤྲད་དང་ཟེར། ཡིན་ལུགས་ཚུལ་ལྡན་ངོས་ནས་ང་ཚོ་གཞན་དག་སྐད་ཆ་གང་ཡང་མ་བཤད་ནས་དེ་སྤྲད་ཐུབ་པ་ཡིན་ན་དེ་ནི་འདི་ག་རང་གི་གནས་ཚུལ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེའི་གི་ཐོག་ལ་ང་ཚོ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡོད་རེད་བསམ་གྱི་འདུག་འོ་འདི་ངས་ག་དེ་འདྲ་ཅིག་ཞུ་སྙིང་འདོད། ད་ད་ལྟ་གཞན་དག་དེ་ལ་དུས་ཚོད་ཡོད་པའི་རྐྱེན་རྒྱུ་མཚན་ལ་བལྟས་བྱས་སྤྱི་བཏང་ནས་ང་རང་གི་བསམ་བློ་བཏང་སྟངས་དེ་ང་ཚོས་ཀྱི་ད་ལྟ་བ་གི་ལངས་ཕྱོགས་ཐོག་ལ་ཤུགས་ག་ཚོད་རེད་ཅིག་དེ་དུས་ཚོད་མང་པོ་བཏང་བ་ལས་ད་ལྟའི་གི་གནས་སྟངས་དང་འཐབ་རྩོད་དེ་ལ་ང་ཚོས་ཀྱི་ཐོག་མཐའ་བར་གསུམ་ནས་ར་དངོས་ཤུགས་བརྒྱུད་གསུམ་ནས་མ་རྩ་བླུགས་བྱས་མི་ལ་མོ་བི་ལའི་ཛི་བྱས་བོད་པ་ནང་ལོགས་ཡིན་འདྲ་འདུག་ཕྱི་རྒྱལ་ཡིན་ན་འདྲ་འདུག་འདི་ལ་ང་ཚོ་ད་གང་ཅིའི་ཐོག་ནས་ངས་དུས་ཚོད་ད་མ་སོང་བཏང་དགོས་རེད། ཨིན་མ་རྩ་ལ་མ་སོང་བླུགས་དགོས་རེད་བསམ་གྱི་ཡོད། དཔེ་བཞག་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ཨ་ཧྥི་རི་ཀ་དང་ཡུ་རོབ་ནང་ལ་དེ་རྒྱལ་ཁབ་100་སྐད་ཆ་བཤད་ཀྱི་འདུག་བ། རབ་ཏུ་བྱུང་པ་ཡིན་ན་རྒྱལ་ཁབ་100་གི་གྲོས་ཚོགས་ཚང་མ་ནང་ལ་ང་ཚོ་ད་ཆབ་སྲིད་ཐོག་ནས་སྐད་ཆ་མ་བཤད་པ་བྱས་བོད་པའི་ལོ་གསར་ལ་ནས་རི་སེབ་ཤན་ཅིག་བཏང་ཐུབ་པ་ཡིན་ན་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ང་ཚོ་གི་བོད་ཀྱི་ཆབ་སྲིད་གནས་སྟངས་དེ་ངོ་སྤྲོད་བྱེད་ཀྱི་གོ་སྐབས་ཤིག་ཡོང་སྲིད་རེད་བསམ་གྱི་འདུག་དེ་འདྲའི་གི་ཅིག་བྱས་མེད་འགྲོ། ཨ་ནི་གཉིས་དེ་ལ་ང་རང་ཚོ་ཡུ་རོབ་ནང་ལ་བོད་པ་སྟོང་ཕྲག་30་ཡས་མས་སྐད་ཆ་བཤད་ཀྱི་ཡོད་རེད། དེ་ཚོ་ཚུར་རུག་རུག་ཅིག་དང་ཚ་ག་ཚོད་རེད། བོད་རིགས་ཚོགས་པ་ཚོ་ག་ཚོད་རེད། སྲ་བརྟན་ཡོང་ཡས་དང་དེ་འདྲས་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་ག་རེ་བླུག་ཡས་འདུག་ཡང་བོད་མིའི་སྒྲིག་འཛུགས་ངོ་ག་ཚོད་རེད། མི་ངོ་ཤེས་པའི་བརྒྱུད་ནས་ཁོང་ཚོ་ལ་ཡང་མ་རྩ་ག་རེ་བླུག་ཡས་འདུག་འདི་ གནས་སྐབས་རིང་ལ་མ་རྩ་ཏོག་ཙམ་བླུགས་པ་ཡིན་ན་ཕུགས་རྒྱང་རིང་པོ་གི་ཐོག་ནས་རི་ཊརན་ཟེར་དགོས་ལ་ཚུར་ཡོང་ཡས་དེ་ཆེན་པོ་ཞིག་ཡོང་གི་རེད་བསམ་ངས་གདེང་ཚོད་ཆེན་པོ་ཐོག་ནས་ངས་ཞུ་ཐུབ་ཀྱི་འདུག་འདི་མ་འོངས་པ་ལ་སྐུ་ངོ་སྲིད་སྐྱོང་སུ་ཕེབས་པ་ཡིན་ན་ང་འདི་མཉམ་དུ་ལ་ག་སོ་རེད། བསམ་འཆར་དེ་ལ་ཨོ་རིང་པོ་རེ་བཤད་ཡས་ཡོད། ག་ཚོད་འཆར་གཞི་དེ་ཚོ་འགྲེལ་བཤད་བརྒྱབ་བྱས་གང་ལྟར་ངེད་ཀྱི་ཡུ་རོབ་ནང་ཡོད་མཁན་བོད་རིགས་ཚོགས་པ་དམིགས་བསལ་གྱི་ཚོགས་པ་ཆེན་པོ་གསུམ་འདྲ་བོ་ཞིག་ལ་ཧྥ་རན་སི་ཡིན་ན་འདྲ་འདུག་སྦེལ་ཇམ་ཡིན་ན་འདྲ་འདུག་ག་རེ་ཟེར་སུའི་ཙེར་ལན་འདྲ་བོ་དེ་འདྲ་ལ་ཅིག་ལས་འཆར་གྱི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ངེས། ད་ལྟ་མང་པོ་ལབ་ན་ཨ་ནི་ག་སོ་རེད། འོས་བསྡུ་གི་འདི་དྲིལ་བསྒྲགས་འདྲ་བོ་ཆགས་འགྲོ་གི་ད་སོང་ཙང་དེ་འདྲའི་གི་བསམ་བློ་འདྲ་བོ་ཞིག་འཁྱེར་བསྡད་ཡོད། བྱས་ཙང་མ་འོངས་པ་ལ་སྐུ་ངོ་སྲིད་སྐྱོང་སུ་ཕེབས་པ་ཡིན་ན། དེ་མཉམ་དུ་ལ་ག་སོ་རེད། སྲ་བརྟན་བོད་རིགས་ཚོགས་པ་སྲ་བརྟན་ཡོང་ཡག་གི་ཆེད་དུ་ལས་གཞི་རྩ་མེད་ཀྱི་ག་སོ་རེད། དེ་འདྲའི་འདྲ་བོ་ཅིག་བང་བསྒྲིགས་ཡོད། ད་གཞན་དག་ཅིག་ལ་མ་འདྲ་བ་ཅིག་ཁག་10་ནང་མཇུག་སྒྲིལ་རོགས་གནང་། ལགས་སོ། གཞན་དག་ཅིག་ག་རེ་ཡོད་ཟེར་ན། ད་ལྟ་ཡུ་རོ་བི་ཞན་སི་ཊལ་དེ་ལ་ང་ཚོ་གི་ད་ཕེ་སི་ཊི་ཝལ་ལ་དུས་ཆེན་ཆེན་པོ་ཅིག་བཙུགས་བྱས་ད་འདི་ནང་ལ་ཆབ་སྲིད་གོ་རྟོགས་སྤེལ་ཞུ་གཏུག་འདི་བྱས་རེད། རིག་གཞུང་ཅན་ཅིག་བྱས་མི་མང་མཉམ་དུ་ལ་ག་སོ་རེད། འབྲེལ་བ་ཤུགས་ཆེ་རུ་བཏང་། དེ་འདྲའི་གི་ཡང་གོ་རྟོགས་སྤེལ་གྱི་ལས་གཞི་དེ་འདྲ་ཞིག་བརྩམ་དགོས་བསམ་གྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཚེ་རིང་པ་སངས་ལགས། འདི་དང་སྦྲགས་ད་ང་ཚོ་འདུག་ལས་རིམ་འདི་རྒྱལ་ཁའི་ངང་ནས་མཇུག་སྒྲིལ་ཐུབ་ཀྱི་འདུག་མཇུག་མ་སྒྲིལ་གོང་ལ་སྐུ་ངོ་བཀའ་ཟུར་མཆོག་ནས་སྐར་མ་2་ནང་ལ་སྐུ་ངོ་མཇུག་སྡོམ་གསུང་བཤད་ཅིག་དམིགས་བསལ་ཞིག་གནང་རོགས། ལགས་སོ། ཐུགས་རྗེ་གནང་། ང་ད་ཞེ་དྲག་ཞུ་ཡ་མི་འདུག་ཞུས་པ་ཡིན་ན་ནི་རྣམ་པ་ལྷན་རྒྱས་ཚང་མས་བཀའ་མོལ་ཉན་པའི་སྐབས་དེ་ལ་དངོས་གནས་བྱས་ན་བགྲོ་གླེང་རང་བྱས་ནས་རྦད་དེ་དུས་ཚོད་སྟངས་འཛིན་མེད་ནས་ཨ་ནི་གནད་དོན་གལ་ཆེན་པོ་ཅིག་སྒང་ལ་ཡིན་དུས་ལ་ང་ཚོ་དེ་འདྲས་ཀྱི་ཅིག་ད་གོ་སྐབས་བྱུང་ན་ཨ་བསམ་བསམ་འདྲ་པོ་ཅིག་དྲན་བྱུང་། ད་ཡིན་ནའི་དེ་རིང་ང་རང་ཚོ་ད་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་འོས་ཤིང་འཚམས་པ་ཅིག་གོ་སྒྲིག་གནང་མཁན་ཚོ་གིས་གནང་བྱས་ནས་ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་སྐུ་ངོ་སྤྱི་ཟུར་རེད། སྐུ་ངོ་ཟླ་སྒྲོན་ལགས་ཀྱི་ཐོག་ནས་དངོས་གནས་དྲང་གནས་སྟངས་འཛིན་ཚད་ལྡན་ཅིག་གནང་བྱས་ང་རང་ཚོ་ཚང་མ་ལ་ཡག་པོ་ཞེ་དྲག་བྱུང་སོང་། ངས་སྙིང་ཐག་པ་ནས་སྐུ་ངོ་ཟླ་སྒྲོན་ལགས་དང་ཟླ་སྒྲོན་ལགས་མཉམ་དུ་ལ་ཕྱག་རོགས་གནང་མཁན་དེ་གས་དེ་ཆ་ཚང་ལ་ངས་སྙིང་ཐག་པ་ནས་སླར་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། སྡིངས་ཆ་འདིའི་ནང་བཞིན་དེ་འདྲའི་མ་འོངས་པ་ལ་ད་ཅིག་སྤྱི་འཐུས་ནང་ལ་ལངས་མཁན་ཡིན་པ་ཡིན་ནའི་རེད། དེ་མིན་གྱི་ཐོག་ནས་ནས་ང་ཚོ་ད་བོད་པ་དེ་གས་དེ་འཛམ་བུ་གླིང་གི་ས་གནས་ས་མཐོ་མང་པོ་ཅིག་ལ་ང་ཚོ་འཐོར་བསྡད་ཡོད་རེད། དེ་ཡིན་ཙང་དེ་འདྲའི་གི་བརྒྱུད་ལམ་ཐོག་ནས་བཀའ་བསྡུར་བྱས་ནས་བགྲོ་གླེང་ཡོང་ཡག་གི་མ་འོངས་པ་ལ་ཡིན་ནའི་ངས་བསམ་ན་དེ་ང་ཚོ་གོམ་པ་གསར་པ་ཅིག་དང་ཨ་ནི་ཡང་དེ་འདྲའི་ཤུགས་ཆེར་བཏང་ཡག་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་རྙེད་བྱུང་། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ངས་སླར་ཡང་ད་ག་རང་ཞུ་ཡག་ཡིན། ཁ་སང་དེ་ང་ཨ་ནི་དེའི་ཕྱོགས་ནས་ད་ཅིག་སྤྱི་འཐུས་ནང་ལ་མ་འོངས་བཞེངས་ཀྱི་ཡིན་གསུངས་བྱས་ནས་གསུང་ཡས་ཀྱི་ད་བྱེ་བྲག་པ་དངོས་གནས་དྲང་གནས་རིགས་ཅིག་མཇལ་གནང་སོང་། ད་ཧང་སང་ཡ་གཅིག་ལས་གཅིག་ཡག་དེ་རིང་རྣམ་པ་ཚོ་མཇལ་སྟངས་ལ་ཡིན་ནའི་རེད། སོ་སོ་བོད་མི་ཅིག་ཡིན་པའི་ངོས་ནས་སྤོབས་པ་སྐྱེ་གི་འདུག་ལ། སྤོབས་པ་སྐྱེ་གི་འདུག་འདི་ཡིན་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ངས་སྙིང་ཐག་པ་ནས་འཚམས་འདྲི་དང་། ཨ་ནི་ང་ཚོ་གནས་སྟངས་གནས་བབ་ག་འདྲ་ཅིག་གི་ཐོག་ལ་ཡིན་ནའི་གལ་ཆེ་ཤོས་འདི་ག་རེ་རེད་ཟེར་ན། དེ་གི་ཤུགས་གསུང་ཡས་བྱུང་སོང་ལ། བོད་མི་གི་འཐབ་རྩོད་འདི་བོད་པ་རང་གི་འགན་འཁྱེར་དགོས་ཀྱི་ཡོད་རེད་ལ། གནས་བབ་རྐུབ་བཀྱག་ཅིག་ལ་ཡོད་དང་མེད་འདི་གལ་ཆེན་པོ་མ་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ང་ཚོ་ཚང་མ་བོད་དོན་ཐོག་ལ་མཉམ་རུབ་ཀྱི་ནུས་པ་སྤུངས་ཡག་གི་གོ་སྐབས་ཡོང་བའི་གི་སྨོན་ལམ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ངོ་མཆོག་གིས་ལམ་སྟོན་བཟང་པོ་གནང་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་བསྐྱར་དུ་དེ་རིང་ང་ཚོ་རྒྱལ་ཁབ་ཁག་མ་འདྲ་དྲུག་ནས་སྐུ་ངོ་མཉམ་ཞུགས་གནང་མཁན་འདུག་ཁོ་རང་ཚོ་ཚང་མ་རྒྱལ་ཁབ་ཙམ་མ་རེད། གླེང་སྟེགས་མ་འདྲ་མ་འདྲ་དེ་འདྲའི་ནང་ལ་ཡོད་དུས་དུས་ཚོད་ཐོག་ནས་ཁྱད་པར་འགའ་རེ་འགྲོ་ཤག་དཔེར་ན་ང་ཚོ་ད་ལྟ་སྐུ་ངོ་ང་གཉིས་ཡོད་ས་ཤར་ཀོ་སི་ཊི་ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་ཆུ་ཚོད་4་པ་རེད། ཡིན་ནའི་ད་ལྟ་ཚེ་རིང་པ་སངས་ལགས་ཡོད་ས་ལོན་ཌོན་ལ་ཡིན་པ་ཡིན་ན་ཆུ་ཚོད་ད་ལྟའི་ཆ་ལ་9་པ་རེད་བ། ཚེ་རིང་པ་སངས་ལགས། ད་འདི་ནང་བཞིན་ད་ལྟ་ཧྥ་རན་སི་བྱས་སྦེལ་ཇམ་བྱས་སུའི་ཙར་ལན་ཡིན་པ་ན་ཆུ་ཚོད་10་པ་རེད་ཤག་མཚན། བྱས་ཨ་ནི་སྐུ་ཞབས་དབང་ཆེན་ལགས་ཡོད་ས་ལ་ཆུ་ཚོད་10་པ་ཡིན་པ་འདྲ། རེད་བ། དེ་ནས་ད་བློ་བཟང་ཁང་གསར་ལགས་དང་ཚེ་རིང་ཕུན་ཚོགས་ཌོ་རིང་ལགས་ཡིན་པ་ཡིན་ན་སྐུ་ངོ་སྔ་དྲོ་ཆུ་ཚོད་6་པ་ལ་དྲ་ཐོག་ཐོག་ལ་ཕེབས་ཀྱི་གནས་སྟངས་ཅིག་ཆགས་སོང་། ད་ད་ལྟའི་ཆ་ལ་སྔ་དྲོ་ཆུ་ཚོད་8་པ་རེད་ཤག་ད་རིང་ཨོ་སི་ཀྲེ་ལི་ཡ་ལ་ཡིན་ན་ད་ཟླ་བ་10་པའི་གི་དགོང་དག་ཟླ་བ་12་ཀྱི་ཚེས་10་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ལམ་མཛད་ནས་ལོ་31་གི་ དེ་རིང་གང་ཚ་དུས་ཆེན་ཅིག་ཆགས་བསྡད་ཡོད་རེད། ཁོ་རང་གཉིས་ཆ་སྤྱི་པ་ནང་འགན་འཁྱེར་གྱི་ཡོད་དུས་ཏན་ཏན་མཛད་སྒོ་ནང་ལ་གོ་སྒྲིག་གནང་མཁན་གྱི་མི་སྣ་ཁ་ཤས་ཅིག་ཆ་ཤས་ལེན་མཁན་ཅིག་ཆགས་བསྡད་ཡོད་རེད། སོང་ཙང་གང་ལྟར་ད་དེ་རིང་ང་གཙོ་སྐྱོང་བྱེད་མཁན་ཡིན་པ་ཡིན་ནའི་རེད། དེ་རིང་སྐུ་ངོ་གི་འོས་བསྡུའི་ལས་རིམ་དང་འབྲེལ་བའི་གོ་སྒྲིག་བྱེད་མཁན་ཚོགས་ཆུང་གི་ཚབ་ཞུས་ནས་ཨ་ནི་དེ་རིང་བགྲོ་གླེང་འདི་ཧང་སང་ཡག་གི་ཚད་མཐོ་པོ། གང་ལྟར་སྐུ་ངོ་གསུངས་པ་ནང་བཞིན་རེད། རྣམ་པ་ཚོ་ཚང་མས་ཀྱི་སྤྱི་སེམས་བརྟན་པོ་ཡོད་པ་དང་གང་ལྟར་སྤྱི་པ་དབུ་ལ་བཞག་པའི་ཐོག་ནས་དགོངས་པ་ག་རེ་བཞེས་ཀྱི་ཡོད་ནའི་རེད། གོམ་པ་ག་རེ་རྒྱག་གི་ཡོད་ནའི་རེད། རྩ་དོན་རང་ལ་སྨིན་པ་ཅིག་གནང་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཆགས་སོང་། སོང་ཙང་ང་རང་བོད་མི་ཅིག་ཡིན་པའི་ཆ་ནས་དངོས་གནས་དགའ་སྤོབས་ལྡན་པ་ཅིག་ཆགས་ཡ་ཅིག་རེད་ཤག་ཏན་ཏན་ད་ལྟ་བར་དུ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ནའི་རེད། ད་ལྟ་ཅིག་ཕྱི་རྒྱལ་ཁབ་ལ་ཌི་ཨེ་སི་པོ་ར་ཞུ་གི་རེད་པ། ང་ཚོ་འཚོ་ཐུབ་པ་ཙམ་མ་རེད། ང་ཚོ་དར་བསྡད་ཡོད་རེད། ད་ལྟ་ང་ག་རེ་བློ་བདེ་བོ་བྱུང་ཟེར་ལབ་པ་ཡིན་ན་རྣམ་པ་ཚོ་གི་ཐུགས་འགན་བཞེས་སྟངས་འདི་ལ་ཅིག་ལྟ་ཡོང་དུས་མ་འོངས་པ་ང་ཚོ་བློ་བདེ་བོ་འདུག་ལབ་ཡ་དེ་བྱུང་སོང་། བྱས་ཙང་ངས་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་རེ་བ་སྨོན་ལམ་ཐོག་ནས་ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་ཚང་མ་ལ་རྒྱལ་ཁ་ཐོབ་པའི་གི་ངའི་རེ་བ་དང་སྨོན་ལམ་ཞུ་གི་ཡོད། བོད་རྒྱལ་ལོ། ཐུགས་རྗེ་ཆེ།